ད། ནས་ཅིག་ད་ང་རང་ཚོ་ད་ལབ་པར་ད་ང་ཚོ་གཏམ་བཟང་གི་ད་གནས་ཚུལ་འདྲ་བོ་ཅིག་རེད་ཤག་དེ་ཡང་སྤྱི་ཟླ་11གི་ཏ་རིག་20། དེ་ནས་ཨ་རི་གི་ནང་ལ་ད་གང་ཅི་དེ་ཨ་རི་གི་དཔེར་ན་ཅིག་ཆོས་དད་དཔེར་ན་ཅིག་རང་དབང་རྒྱལ་སྤྱི་ཚོགས་པ་ལབ་མཁན་གྱི་ཚོགས་པ་ཅིག་རེད། ད་དེ་ཁོང་རྣམ་པའི་ད་འགན་འདྲ་བོ་ཅིག་ག་རེ་ལབ་དུས། བྱས་ཙང་ད་རྒྱ་མི་འདྲ་བོ་ཡིན་ན་རེད། དེ་ནས་རྒྱལ་ཁབ་གཞན་དག་ཡིན་ན་ཅིག་ཆོས་དད་རང་དབང་ལ་དཔེར་ན་ཅིག་དོ་ཕོག་སྟེར་མཁན་དང་ཆོས་དད་རང་དབང་འཕྲོག་མཁན། དེ་ནས་དེ་མ་ཡིན་པ་ད་ང་རང་ཚོ་སྤྱི་བཏང་ཅིག་ད་བོད་ཀྱི་དབང་དུ་བྱས་པ་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཀྱི་ཐོག་ལ་དེ་ནས་རྒྱ་མི་གིས་དཔེར་ན་ཅིག་ཐེ་བྱུས་བྱེད་ཡ་རེད། རེད་བ། ཇུས་གཏོགས་བྱེད་ཡ་རེད། ད་དེ་ཚོ་ལ་སྤྱི་བཏང་ཅིག་བཀག་སྡོམ་བྱེད་མཁན། དེ་མ་ཡིན་པ་ད་སྔོན་མ་ཡིན་ན་རྒྱ་ནག་ནང་ལ་ཕ་ལུང་གུང་ལབ་མཁན་ཅིག་ད་སྒོམ་རྒྱབ་ནས་ཡང་ཁོ་རང་ཚོས་འདི་འདྲ་བྱས་ནས་ད་ཆོས་ཀྱི་དཔེར་ན་ཅིག་ཉམས་ལེན་འདྲ་བོ་ཅིག་སྔོན་མ་ཡོད་རེད་བ། ད་དེ་དཔེར་ན་རྒྱ་ནག་གིས་དཔེར་ན་བཀག་འགོག་བྱས། ཨོ་ད་དེ་ཚོ་དཔེར་ན་ཅིག་དེ་ཚོ་ལ་ད་ཅིག་ག་ལབ་དུས་རྒྱ་ནག་ནང་དུ་ཡོད་པའི་དེ་ནས་ཡང་ཚོགས་པ་ཆུང་ཆུང་ཁག་དང་དེ་མ་ཡིན་པ་དེ་ནས་རྒྱ་ནག་གཞུང་གི་ཕྱོགས་ནས་དེ་ནས་ཆོས་དམག་ལབ་དུས་ད་ཅིག་ཆོས་དད་དཔེར་ན་རང་མོས་དེ་ཚོ་དཔེར་ན་དེ་ཅིག་ལ་འཕྲོག་ཡ་དང་། ཨོ་ད་དེ་འདྲ་བྱས་ཡོད་དེ་ཨ་རི་གི་ངོས་ནས་ཧ་ལས་ཀྱི་ད་ཅིག་རྩ་བ་ཉིད་ནས་ཁོ་ར་ད་བཟོད་ཐབས་མེད་པའི་ཨ་ནི་ཅིག་ནག་ཉེས་པ་ཆེན་པོ་ཅིག་ཡིན་པ་ལ་ཨ་རི་གི་ངོས་འཛིན་བྱས་ནས་དེའི་སྐོར་ལ་ད་ཅིག་མར་དཔེར་ན་ཅིག་དེའི་ཕྱོགས་ལ་མར་གསུང་བཤད་གནང་ཡ་རེད། ད་དེའི་ཕྱོགས་ལ་ཅིག་ད་རྒྱ་མི་ལ་དཔེར་ན་ད་ཅིག་བརྡ་ལན་ག་རེ་སྤྲད་དགོས་ཡོད་མེད་དེའི་སྐོར་ལ་ད། ཁ་སང་དཔེར་ན་སྤྱི་ཟླ་11གི་ད་ཏ་རིག་20ཉིན་མོ་རེད་ཤག་དེ། ཨ་རིའི་གྲོས་ཚོགས་གོང་མའི་གི་དཔེར་ན་ཚོགས་ཁང་Dirksen Senate Office Building ལབ་འདུག་བ། དེའི་ནང་ལ་ཚོགས་འདུ་ཚོགས་བྱས་ནས་ཧ་ལས་ཀྱི་ངོས་ནས་ད་དེ་ང་རང་ཚོ་ངོས་ནས་ཅིག་དབུ་མའི་ལམ་གྱི་དཔེར་ན་ཅིག་དབང་དུ་བྱས་པ་ཡིན་ན་ད་དེ་ལ་དངོས་གནས་ཅིག་མགྱོགས་པོ་ཅིག་གི་དཔེར་ན་ད་རྒྱ་ནག་ཕྱོགས་ནས་བརྡ་ལན་མ་སྤྲད་པ་ཡིན་ན་དེ་ནས་བོད་དེ་ཡང་རང་བཙན་གཙང་མ་ཡིན་པ་ལ་དེ་ནས་ཨ་རིའི་ཕྱོགས་ནས་རྒྱབ་སྐྱོར་སྤྲད་ཀྱི་ཡིན་ལབ་ཡ་ཅིག་ར། དེ་དངོས་གནས་ཀྱི་གཏམ་བཟང་གི་གནས་ཚུལ་རེད། ད་སྐྱབས་མགོན་རིན་པོ་ཆེ་ཡི་ངོས་ནས་ཁོ་རང་ད་བཟོད་སྒོམ་གནང་བྱས་ནས་བཟོད་པ་སྒོམ་བྱས་ནས་ད་ཅིག་དབུ་མའི་ལམ་ལབ་དུས་ད་བོད་ནང་ལ་ད་རང་སྐྱོང་ལྗོངས་ལབ་དུས་རེད་བ། རང་སྐྱོང་ལྗོངས་ད་ཅིག་ཐོག་ལ་ད་ཅིག་ཞི་བའི་ད་རྒྱ་མི་དང་མཉམ་པོ་ད་ནི་ཞི་བའི་ཐོག་ནས་ད་བཀའ་མོལ་གསུང་ཡག་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡ་ད་ཧ་ལས་ཀྱི་དཔེར་ན་ཐབས་ཇུས་གནང་བ་རེད་བ། ད་ཡིན་ན་རྒྱ་ནག་གཞུང་ནས་རྩ་བ་ཉིད་ནས་ཁོ་རང་བརྡ་ལན་སྤྲད་ཀྱི་ཡོད་མ་རེད་བ། ད་བརྡ་ལན་དེ་མ་སྤྲད་པའི་སྐབས་སུ་ག་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་དབུ་མའི་ལམ་དེ་སྲོལ་བཏོད་པ་དེ་ལ་དམིགས་བསལ་ད་གྲུབ་འབྲས་འདྲ་བོ་ཅིག་ག་ལ་ད་སྐྱབས་མགོན་རིན་པོ་ཆེ་ལ་ཧ་ལས་ཀྱི་དཔེར་ན་ད་སྐུ་ངལ་ཆེན་པོ་བསྐྱོན་ཡོད་རེད། དེ་བྱེད་དགོས་དེ། ད་ཕར་ཕྱོགས་རྒྱ་མི་གིས་ཚུར་ལ་དཔེར་ན་ཅིག་ལན་ཁྱོན་ནས་མ་སྤྲད་པ་ཡིན་ན་ཨ་ནི་གྲུབ་འབྲས་ཐོན་ས་གང་ཡང་ཡོད་མ་རེད་བ། ད་དེ་སོང་ཙང་ད་དེ་དངོས་གནས་ཁོ་རང་དེའི་ཐོག་ལ་ཧ་ལས་ཀྱི་དངོས་གནས་ཡག་པོ་ཞེ་པོ་ཅིག་སུས་གསུངས་འདུག་ལབ་དུས། ད་ལྟ་ཨ་རིའི་ནང་དུ་ཡོད་པའི་དཔེར་ན་ཆོས་དད་རང་དབང་གི་ཅིག་སྐུ་ཚབ་ཟུར་པ། ཆོས་དད་རང་དབང་གི་དཔེར་ན་སྐུ་ཚབ་ཟུར་པ་ཁོང་གིས་དཔེར་ན་སམ་བྷེ་རན་བྷག་ལབ་དོ། སམ་བྷེ་རན་བྷག་ལབ་མཁན་དེ་གིས་ཧ་ལས་ཀྱི་ངོས་ནས་བཀའ་མོལ་ཡག་པོ་གསུངས་ཤག་ད་ཅི་སྐྱབས་མགོན་རིན་པོ་ཆེ་དཔེར་ན་ད་མཆོག་ནས་དེ་ནས་དབུ་མའི་ལམ་གྱི་ཐོག་ནས་དེ་ནས་བོད་ནང་ལ་ད་ཅི་ག་ལབ་ད་རང་སྐྱོང་ལྗོངས་ཀྱི་ཅི་རང་སྐྱོང་ལྗོངས་ཀྱི་ད་ཅི་རག་ཐབས་འདྲ་བོ་བྱས་ནས་དེ་ནས་རྒྱ་མི་རྣམས་ལ་ཞི་བའི་སྒོ་ནས་ད་གྲོས་ཆོད་བྱེད་ཡག་གི་དཔེར་ན་ད་ཐབས་ལམ་དཔེར་ན་ཐབས་བརྒྱ་ཇུས་སྟོང་གནང་ཡོད་རེད་ཟེར་བ། ཡིན་ན་ད་དེ་ལས་རྒྱ་མི་གི་རྩ་བ་ཉིད་ནས་ཚུར་ལ་ད་ཅི་ལན་འདྲ་བོ་ཅིག་ཁྱོན་ནས་མ་སྤྲད་པའི་སྐབས་སུ་ན་ཅི་སྐྱབས་མགོན་རིན་པོ་ཆེ་གིས་སྲོལ་བཏོད་པའི་དཔེར་ན་དབུ་མའི་ལམ་དེ་ལ་དམིགས་བསལ་དཔེར་ན་ད་ཅི་སྐྱབས་མགོན་རིན་པོ་ཆེ་མཆོག་ནས་ད་ཧ་ལས་ཀྱི་དཔེར་ན་ད་སྐུ་ངལ་ཆེན་པོ་བསྐྱོན་དང་སྐྱོན་བཞིན་པ་ངོ་མ་བསྐྱོན་པ་རེད། ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་ན་རོ། ཡིན་ན་ཅི་རྒྱ་ནག་གི་ཕྱོགས་ནས་བརྡ་ལན་ཁྱོན་ནས་མ་སྤྲད་པས་ན་དེ་ལ་དམིགས་བསལ་ང་ཚོ་ད་ཅི་གྲུབ་འབྲས་ཐོན་ས་གང་ཡང་མེད་རོ། དེ་སོང་ཙང་དེའི་རྒྱུ་མཚན་གྱིས་ད་ཨ་རིའི་ནང་དུ་ཡོད་པའི་ང་རང་ཚོ་ད་ཅི་ཆོས་དད་རང་དབང་གི་དཔེར་ན་ཚོགས་ཆུང་ལབ་མཁན་ཅིག་ཆོས་དད་རང་དབང་གི་ཚོགས་ཆུང་ལབ་དགོས་རྒྱུ་མཚན་ག་ལ། ཨ་རིའི་ནང་དུ་ཡོད་པའི་དེ་ནས་ཚོགས་པ་དེ་གིས་ད་ཅི་ལས་འགུལ་འདྲ་བོ་ཅིག་ག་རེ་སྤེལ་གྱི་ཡོད་ལབ་དུས། དཔེར་ན་ད་འདྲ་བོ་ང་རང་འདྲ་བོ་ད་ཅི་ང་རང་ཚོ་དཔེར་ན་ད་བོད་འདྲ་བོ་ཅིག་ཆ་བཞག་པ་ན་དེ་ནི་བོད་ཀྱི་དཔེར་ན་ད་ཆོས་དད་རང་དབང་ལབ་ན་རེད། ཆོས་དད་རང་མོས་ལབ་ན་རེད། ད་ང་རང་ཚོ་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དཔེར་ན་ཅིག་ངོས་འཛིན་བྱས་ལ་ད་ང་རང་ཚོ་ཡང་ན་ནང་པ་སངས་རྒྱས་དེ་ང་རང་ཚོ་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་རེད། དེ་ནི་སྐྱབས་མགོན་རིན་པོ་ཆེ་ཡི་སྔོན་མ་ཞལ་དྲོན་མོ་ནས་གསུངས་ཚར་ཡོད་རེད། ཁོང་གི་ངོས་ནས་ཅིག་དད་པའི་རྗེས་འབྲང་ཁོང་གི་སློབ་མ་ནང་པ་དེ་མ་ཡིན་དེ་ནི་ང་ཚོ་བོད་རིགས་སྤུན་ཟླ་མ་གཏོགས་ད་རྒྱ་མི་ལ་རྩ་བ་ཉིད་ནས་ཁོ་རང་ད་ཅིག་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་ རྩ་བ་ཉིད་ནས་ཐོབ་ཐང་མེད་པ་དེ་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་མར་གསུངས་ཚར་ཡོད་རེད་བ། ད་དེའི་ཐོག་ལ་དེ་ནས་རྒྱ་ནག་གིས་དཔེར་ན་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ཐོག་ལ་དཔེར་ན་ཐེ་བྱུས་བྱེད་ཕྱོགས་ལ། དེ་ནས་ཨ་རི་གིས་དེ་ཧ་ལས་ཀྱི་དཔེར་ན་ཅིག་ཚབས་ཆེན་པོ་ཡིན་པ། དེ་དཔེར་ན་ཁྲིམས་འགལ་ཆེན་པོ་ཡིན་པ། དེ་ཅིག་ད་ཆོས་དད་རང་དབང་ལ་ཉེ་དང་ཅིག་འཕྲོག་ཡ་དང་རེད་བ། ཅིག་ད་ཆོས་ཀྱི་ཐོག་ལ་དཔེར་ན་ཇུས་གཏོགས་ཁྱོན་ནས་མེད་ས། འོ་དེ་ལ་ཇུས་གཏོགས་བྱས་པ་ན་དེ། ཨ་རི་གི་ད་ཅིག་གྲོས་ཚོགས་ནང་ལ་ཡོད་པའི་དཔེར་ན་ཚོགས་ཆུང་དེ་ཡང་ཆོས་དད་རང་མོས་ཀྱི་ཚོགས་ཆུང་ལབ་འདུག་ཆོས་དད་རང་མོས་ཀྱི་ཚོགས་ཆུང་དེའི་ནང་དུ་ཡོད་པའི་དེ་ནི་ད་ཅིག་ཚོགས་གཙོ་གཞོན་པ་རེད་ཤག་ཁོང་གིས། ཁོང་ཧ་ལས་ཀྱི་དཔེར་ན་ཁོང་གིས་གསུང་བཤད་ཡག་པོ་གནང་ཤག་ད། ད་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཅིག་དབུ་མའི་ལམ་གྱི་དཔེར་ན་ཐོག་ནས་ད་དབུ་མའི་ལམ་གྱི་ཐོག་ནས་ད་ང་ཚོ་འགྲོ་ཕྱིན་ནས་དེ་ནས་བོད་ནང་ལ་ད་རང་སྐྱོང་ལྗོངས་ཀྱི་རེད་བ། དེ་ལ་རྒྱ་མི་དང་མཉམ་དུ་ད་ཅིག་ཞི་བའི་སྒོ་ནས་ད་ང་རང་ཚོས་འདི་བྱེད་ཡས་ཀྱི་དཔེར་ན་གྲོས་མཐུན་བཞག་ཡ་བྱེད་དགོས་རེད་བ། ཡིན་ན་རྒྱ་ནག་ཐོག་ནས་རྩ་བ་ཉིད་ནས་ཁོ་རང་བརྡ་ལན་མ་སྤྲད་པའི་སྐབས་སུ་རེད་བ། ད་ལ་བརྡ་ལན་མ་སྤྲད་བྱས་ནས་ད་དེ་འདྲ་ཟེར་བསྡད་པ་ཡིན་ན། དེ་ནས་ད་ཁོང་གིས་ག་རེ་གསུང་གི་ལབ་དུས། ད་གལ་སྲིད་ད་དབུ་མའི་ལམ་ནས་གལ་སྲིད་དཔེར་ན་སྐྱབས་མགོན་རིན་པོ་ཆེ་དེ་འདྲ་བྱས་ནས་ད་བཟོད་སྒོམ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་ག་ལབ་ད་ཀོམ་པོ་མའི་སི་ལབ་རེད། ད་དངོས་གནས་བྱས་ན་ཀོམ་པོ་མའི་སི་བྱེད་དགོས་ཡ་གལ་ཡོད་མ་རེད། བོད་དེ་ཅིག་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་གཙང་རྐྱང་ཡིན་པའི་རྗེས་ལ། དེ་ནས་ད་སྐྱབས་མགོན་རིན་པོ་ཆེ་གིས་ཅིག་བོད་དང་བོད་རྒྱ་གཉིས་ཀ་ལ་ད་ཅིག་ཕན་ཐོགས་ཡ་དཔེར་ན་དབུ་མའི་ལམ་གྱི་ཐོག་ནས་དེ་ནས་ཅིག་བོད་ནང་ལ་ད་རང་སྐྱོང་ལྗོངས་ཀྱི་སྒོ་ནས་ད་དེ་འདྲ་འདྲ་བོ་ཅིག་བོད་རྒྱ་ཞི་མོལ་གྱི་དཔེར་ན་ད་ཅིག་གྲོས་མཐུན་ཡོང་ཡས་ཀྱི་སྐྱབས་མགོན་རིན་པོ་ཆེ་ཡང་ད་ཐབས་ལམ་དེ་བསྟན་གནང་བ་རེད། ཧ་ལས་ཀྱི་དཔེར་ན་སྐྱབས་མགོན་རིན་པོ་ཆེ་དེའི་ཐོག་ལ་སྐུ་ངལ་ཆེན་པོ་ཅིག་བསྐྱོན་ཡོད་རེད་དེ། ཡིན་ནའང་རྒྱ་ལན་དེ་རྒྱ་ནག་གི་ཐོག་ནས་རྩ་བ་ཉིད་ནས་ཁོ་རང་རྒྱ་མི་རེད་བ། བརྡ་ལན་རྩ་བ་ཉིད་ནས་སྤྲད་ཀྱི་ཡོད་མ་རེད། ད་བརྡ་ལན་མ་སྤྲད་པའི་སྐབས་སུ་ད་དེ་ལ་དངོས་གནས་ག་ལབ་དུས་ད་བརྡ་ལན་མ་སྤྲད་པ་ནི་ང་ཚོས་འདི་འདྲ་བྱས་བསྡད་པ་འདི་ད་ལོ་སྟོང་ཕྲག་ཅིག་རེད་འགྲོ་གི་རེད་བ། ལོ་སྟོང་ཕྲག་ཅིག་རེད་འགྲོ་བའི་སྐབས་སུ། ད་དེ་འདྲ་བྱས་ན་ང་ཚོ་བསྡད་པ་ནི་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་མེད་པ་བྱས་རོ། རྩ་བ་ཉིད་ནས་ཁོ་རང་འགྲིག་གི་མེད་པ། ག་ལབ་དུས། དེ་ནས་ད་དེ་ལ་ཅིག་ད་ལྟ་དཔེར་ན་ཅིག་ཨ་རི་ནང་དུ་ཡོད་པའི་ཅིག་ཁོ་རང་དང་དཔེར་ན་ཅིག་ཚོགས་ཆུང་དེའི་ཁ་ཐོག་ཆོས་དད་རང་དབང་གི་ཚོགས་ཆུང་ལབ་འདུག་ཨ་རི་ནང་དུ་ཡོད། ཆོས་དད་རང་དབང་གི་ཚོགས་ཆུང་ལབ་མཁན་དེ་གི་དེ་ནས་སྐུ་ཚབ་རེད་ཤག་སྐུ་ཚབ་ཁོ་རང་གི་སྒོ་ནས་ཧ་ལས་ཀྱི་ངོ་ནས་ཡག་པོ་གསུངས་ཤག་ཅིག་གཏམ་བཤད་གནང་བསྡད་ཡོད་རེད་དེ། གཏམ་བཤད་དེ་ཧ་ལས་ཀྱི་ཡག་པོ། ང་ཚོ་གི་ད་དཔེར་ན་རྒྱ་རེད་བ། ད་རྒྱ་ནག་ལ་དཔེར་ན་དུས་ཚོད་སྤྲད་དགོས་རེད། ཟླ་བ་2་ཀྱི་དུས་ཚོད་སྤྲད་རེད་བ། ཟླ་བ་2་ཀྱི་དུས་ཚོད་སྤྲད་བྱས་ནས་ཟླ་བ་2་ཀྱི་ནང་ལ་གལ་སྲིད་ད་དབུ་མའི་ལམ་གྱི་ཐོག་ནས་དེ་ནས་རྒྱ་ནག་གིས་ད་ལན་སྤྲད་ན་སྤྲད་རེད། ད་ལན་མ་སྤྲད་པའི་དབང་དུ་བྱས་པ་ཡིན་ན། དེ་ནས་ང་ཚོ་ད་ག་རེ་བྱེད་དགོས་ལབ་དུས། དེ་ནས་ཨ་རི་ཕྱོགས་ནས་ད་རང་བཙན་གཙང་མ་ལ་ང་ཚོ་རོ། དཔེར་ན་ཅིག་རང་བཙན་གཙང་མ་ལ་ད་རྒྱབ་སྐྱོར་བྱེད་དགོས་རེད། རང་བཙན་གཙང་མ་ལ་རྒྱབ་སྐྱོར་བྱས་ནས། དེ་ནས་ད་ཅིག་དབུ་མའི་ལམ་གྱི་ཐོག་ནས་ང་རང་ཚོ་ངོས་ནས་ཅིག་ད་ག་ཟེར་དཔེར་ན་འདི་བྱས་ཆོག་ར། རང་སྐྱོང་ལྗོངས་ལབ་མཁན་ཆོག་ར། དེ་ལ་གཙང་མ་ཉིད་རྩ་བ་ཉིད་ནས་དཔེར་ན་རྒྱ་མི་མཉམ་དུ་འདི་མ་བྱས་པའི་བྱས་ནས་ཅིག་ད་ཁོ་རང་ཆོས་དང་ཅིག་ག་ལ་རྒྱལ་རབས་དང་ལོ་རྒྱུས་ཐོག་ནས་གསུང་གི་འདུག་བ། དེ་ནས་ད་ལྟ་ང་ཚོ་མེག་གོ་ཝན་ལབ་མཁན་དེ། ཅིག་ད་ཇིམ་མེག་གོ་ཝན་ལབ་མཁན་དེ། སྔོན་མ་སྲིད་ཟུར་བློ་བཟང་སེང་གེ་མཆོག་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་བོད་རྒྱ་ཞི་མོལ་གྲོས་མཐུན་ཡོང་ཡ་ལ་དཔེར་ན་ཅིག་ཡོང་ཡ་གི་དཔེར་ན་ད་ཅིག་གཏམ་བཤད་གནང་ཡ་ལ་དེ་ཚོ་ཚང་མ་གྲོས་ཚོགས་ནང་ལ་མར་འཁྱེར་ཡོང་ཡ་དང་གྲོས་ཚོགས་ནང་ལ་སླེབས་ཡ་ལ་དཔེར་ན་ཧ་ལས་ཀྱི་དཔེར་ན་སྐུ་ངལ་ཆེན་པོ་སྐྱོན་མཁན་གཅིག་ནང་ལ་དཔེར་ན་ད་ལྟ་ཇིམ་མེག་གོ་ཝན་ལབ་མཁན་དེ་ཁོ་རང་ལ་བ། དེ་ནི་སྐྱབས་མགོན་རིན་པོ་ཆེ་དང་ཧ་ལས་དཔེར་ན་ཅིག་ཐུགས་འབྲེལ་ཆེན་པོ་ཡོད་རྒྱུ། ད་སྤྱིར་བཏང་ཁོ་རང་ཡིན་ན་ད་ཅིག་ཆོས་དད་རང་དབང་ཚོགས་ཆུང་གི་ད་ཁོ་རང་གི་འགན་འདྲ་བོ་ཅིག་བཞེས་བྱས་ནས་དེ་ནས་ཅིག་ཆོས་དད་རང་དབང་འཕྲོག་མཁན་རེད། དེ་མ་ཡིན་པ་དེ་ནས་ཅིག་དམངས་གཙོ་གི་ལམ་ལུགས་དང་ཅིག་མ་མཐུན་པ་བྱས་ནས་འགྲོ་བསྡད་མཁན་རྒྱལ་ཁབ་ཆེ་ཆུང་བར་ལ་བརྙས་བཅོས་བཏང་བ་ཡིན་ན་ད་དེའི་ཐོག་ལ་དངོས་གནས་ཁོ་རང་ཁོང་གིས་ཅིག་རྒྱབ་སྐྱོར་གནང་བྱས་ནས་རོ། དེ་དཔེར་ན་ཅིག་ཉམ་ཆུང་དེ་ཚོ་ལ་དཔེར་ན་བརྙས་བཅོས་བཏང་མ་བཅུག་དེ་ནས་ཆོས་དད་རང་དབང་འཕྲོག་མཁན་དེ་ཚོ་ལ་དངོས་གནས་སྐྱོན་བརྗོད་བྱེད་མཁན་ཡོད་ན་མེད་ན་ཅིག་རེད། ད་ཇིམ་མེག་གོ་ཝན་ལབ་མཁན་དེ། སྔོན་མ་ཅིག་རྡ་རམ་ས་ལ་ལ་དཔེར་ན་ཚར་གཅིག་གཉིས་ཕེབས་སོང་འདུག་བ། སྐྱབས་མགོན་རིན་པོ་ཆེ་དང་དཔེར་ན་མཇལ་འཕྲད་གནང་། དེའི་སྐབས་སུ་དེ་ནས་སྐྱབས་མགོན་རིན་པོ་ཆེ་དེ་ནས་ལག་པ་ལ་བཏགས་ཡ་གི་དཔེར་ན་ང་ཚོ་ལ་ད་ཅིག་ལག་གདུབ་འདྲ་བོ་ཅིག་ར། ད་དེ་ཡ་དེ་སྐྱབས་མགོན་རིན་པོ་ཆེས་གནང་འདུག་བ། སྐྱབས་མགོན་རིན་པོ་ཆེས་གནང་བའི་སྐབས་སུ་ད་དེ་དངོས་གནས་ཁྱོད་རང་ཅིག་ལས་འགུལ་སྤེལ་བསྡད་པའི་སྐབས་སུ་སེམས་ལ་ཅིག་འཇིགས་སྣང་སྐྱེ་ཡ་དང་དཔེར་ན་དངངས་སྐྲག་སྐྱེ་ཡ་དང་། དེ་འདྲ་བྱས་ལ་ཁྱོད་རང་ཧ་ལས་ཀྱི་དཔེར་ན་སྲུང་སྐྱོབ་ཡག་པོ་བྱེད་ཀྱི་རེད། ཁྱོད་རང་དངོས་གནས་ཁྱོད་རང་ལ་རོགས་པ་ཡག་པོ་བྱེད་ཀྱི་རེད་ཟེར་ལབ་རོགས། ད་ཁྱོད་རང་ལ་སྲུང་སྐྱོབ་བྱེད་ཀྱི་རེད། ཨོ་དེ་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེས་གསུངས་བྱུང་ཟེར། སྐྱབས་མགོན་རིན་པོ་ཆེས་དེ་ནས་ལག་གདུབ་འདྲ་བོ་ཅིག་གནང་སོང་སྟེ། ད་དེ་ད་ལྟ་ལས་ཀ་ཁྱོན་ནས་ཁོ་རང་བྱེད་ཀྱི་མི་འདུག་ད་དེ་ལས་ཀ་བྱེད་ཀྱི་མི་འདུག་ཡང་བསྐྱར་དཔེར་ན་རྡ་རམ་ས་ལ་ཚར་གཅིག་བཅར་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་བསྐྱར་དཔེར་ན་ཅིག་ལག་པ་ལ་བཏགས་ཡ་གསར་པ་ཅིག་བཟོ་ན་མ་གཏོགས་ད་དེ་དམིགས་བསལ་ད་ལས་ཀ་གང་ཡང་བྱེད་ཀྱི་མི་འདུག་ཟེར། ད་ཁོ་རང་གིས་དེ་འདྲ་འདྲ་བོ་ཅིག་མར་གསུངས་བསྡད་ཀྱི་འདུག་དེ་གསུངས་པའི་སྐབས་སུ་གྲོས་ཚོགས་ནང་དུ་ཡོད་པའི་དེ་ནི། སྐུ་ཚབ་རྣམ་པ་དེ་ཚོ་ཚང་མ་ཏོག་ཙམ་གད་མོ་འདྲ་བོ་བགད་བྱས་ནས་དེ་ཁོང་གིས་ད་ཅིག་དེ་འདྲ་འདྲ་བོ་ཅིག་གསུངས་སོང་བ། ད་དེ་ང་ཚོ་གལ་ཆེ་ཤོས་དེ་ག་རེ་རེད་ལབ་དུས། ད་ཨ་རི་གིས་བོད་དེ་དཔེར་ན་རང་བཙན་རྒྱལ་ཁབ་ལ་དཔེར་ན་ངོས་འཛིན་བྱེད་དགོས་པའི་དེ་ནི་སྐུལ་མ་བྱེད་འདུག་ལབ་དུས། དེ་ཧ་ལས་ཀྱི་ད་ཡག་པོ་རེད་བ། ད་དངོས་གནས་ཁོ་རང་རང་བཙན་རྒྱལ་ཁབ་ལ་དངོས་གནས་ད་ཅིག་ རྒྱ་ནག་ཨ་རི་གིས་དཔེར་ན་རྒྱབ་སྐྱོར་བྱས་ནས། དེ་འདྲ་ཅིག་ལ་ང་ཚོ་དེ་ནས་ལས་འགུལ་སྤེལ་བ་ན་ད་ཅིག་དེ་ལ་དངོས་གནས་ཅིག་ནུས་པ་ཐོན་གི་རེད་བསམ་ས་འདྲ་བོ་ཅིག་རེ་བ་ཡོང་གི་རེད་བ་ཨ་རི་གི། ད་འདི་དཔེར་ན་རྒྱ་མི་ལ་དེ་ནས་འདི་བྱེད་དགོས་ཀྱི་རེད། དེ་ནས་ཡང་བསྐྱར་དཔེར་ན་ད་ཅིག་ད་ལྟ་ང་རང་ཚོ་འདི་ཡོད་རེད་བ། ཨ་རི་གི་ད་ཕྱི་སྲིད་བློན་ཆེན། དེ་ལ་མཱརྐ་རུ་བི་ལབ་མཁན་ཅིག་ཡོད་བ། དེ་ནས་ཁོ་རང་དཔེར་ན་ཅིག་དེ་ནས་རྡ་རམ་ས་ལ་ལ་ཕེབས་བྱས་ནས་ཡང་ན་ཕྱི་སྲིད་བློན་ཆེན་རེད་བ། ཕྱི་སྲིད་བློན་ཆེན་ཝེན་སི་རེད་བ། རྡ་རམ་ས་ལ་ལ་ཕེབས་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་མཉམ་པོ་ཡང་ད་བཀའ་མོལ་འདི་བྱེད་དགོས་རེད། བཀའ་མོལ་གནང་དགོས་རེད། བཀའ་མོལ་གནང་བྱས་ན་ད་དུས་ཚོད་སྤྲད་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་དཔེར་ན་ལོ་ཕལ་ཆེར་ལོ་ད་45ཙམ་རེད་འགྲོ། ལོ་45ཙམ་ད་དབུ་མའི་ལམ་གྱི་ཐོག་ནས་ད་ང་ཚོ་རྗེས་སུ་འབྲངས་ནས་དཔེར་ན་རྒྱ་ནག་གི་དཔེར་ན་ཅིག་ད་དེའི་ཐོག་ལ་དཔེར་ན་བརྡ་ལན་འདྲ་བོ་ཅིག་སྤྲད་ཀྱི་རེད། དེ་ནས་རྒྱ་ནག་གི་དཔེར་ན་ད་དེའི་ཕྱོགས་ལ་དཔེར་ན་ལས་འགུལ་འདྲ་བོ་སྤེལ་རོགས་པ་འདྲ་བོ་ད་ཅིག་ག་ལོ། སྐྱབས་མགོན་རིན་པོ་ཆེ་མཉམ་པོ་ད་ཕྱག་ལས་ཀ་འདྲ་བོ་བྱེད་ཀྱི་རེད་བསམ་ས་འདྲ་བོ་རེ་བ་བྱས་ན་ད་ལོ་45ཙམ་རེད་འགྲོ་གི་རེད་བ། ད་ཅིག་དབུ་མའི་ལམ་དེ་དཔེར་ན་གསོས་བཏབ་བྱས་ནས་ད་དེ་ཐོག་ལ་དམིགས་བསལ་དཔེར་ན་རྒྱ་ནག་གི་རྩ་བ་ཉིད་ནས་ཁོ་རང་ང་ཚོ་ལ་ད་ཅིག་ལན་མ་སྤྲད་པའི་སྐབས་སུ་ནི་དེ་ནས་སྐྱབས་མགོན་རིན་པོ་ཆེ་གཅིག་པུས་ཀྱི་ད་ཅིག་དབུ་མའི་ལམ་གྱི་ཐོག་ནས་དམིགས་བསལ་དེའི་ཐོག་ལ་ད་ཅིག་གྲུབ་འབྲས་ཐོན་སྐལ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་གྲུབ་འབྲས་ཐོན་ཡ་མ་ཐོན་པ་རེད་ལབ་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གཅིག་པུ་གི་དཔེར་ན་རེད་བ། སྐྱབས་མགོན་རིན་པོ་ཆེ་གཅིག་པུས་དཔེར་ན་ད་ཅིག་དབུ་མའི་ལམ་གྱི་ཐོག་ལ་གསོས་བཏབ་བྱས་རེད། དེ་ལ་དམིགས་བསལ་ཕར་ཕྱོགས་དཔེར་ན་རྒྱ་ནག་གི་ཐོག་ནས་ལན་སྤྲད་དགོས་ཀྱི་རེད། ཨ་ལ་དེ་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོད་རེད་བ། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡ་ལ་ངེས་པར་དུ་དཔེར་ན་ལུང་པ་གཉིས་ཆ་གི་དཔེར་ན། མཉམ་རུབ་དཔེར་ན་མཉམ་ལས་བྱེད་དགོས་རེད། མཉམ་དུ་དཔེར་ན་ལས་འགུལ་སྤེལ་དགོས་རེད་མ་གཏོགས་མཉམ་དུ་ལས་ཀ་བྱེད་དགོས་རེད་མ་གཏོགས། དཔེར་ན་བོད་གཅིག་པོ་དང་ནི་ཅིག་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་སྐུ་ཚབ་གནང་བྱས་ནས་སྐྱབས་མགོན་རིན་པོ་ཆེ་གཅིག་པོ་གི་དཔེར་ན་དེ་ལ་དམིགས་བསལ་ང་ཚོ་ད་ནུས་པ་ཐོན་སྐལ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་ནུས་པ་མ་ཐོན་པ་རེད་ལབ་ཡོད་མ་རེད། ནུས་པ་དཔེར་ན་ད་ཐོན་མ་བཅུག་མཁན་གྱི་ནི་རྒྱ་ནག་ཆགས་འདུག་གོ་ར། དེའི་རྒྱུ་མཚན་གྱིས། དེ་ནས་ད་ཅིག་ང་རང་ཚོ་ད་དེ་ཆོས་དད་རང་མོས་ཀྱི་ཆོས་དད་རང་དབང་གི་དཔེར་ན་ཚོགས་ཆུང་ལ་དང་ཨ་རིའི་ནང་དུ་ཡོད་པ་ཚོགས་པ་ཆུང་ཆུང་འདུག་བ། དེ་གི་ད་ངེས་པར་དུ་འདི་བྱེད་དགོས་ཀྱི་རེད། ད་རོ། ཕྱི་སྲིད་བློན་ཆེན་དཔེར་ན་ཡང་བསྐྱར་དཔེར་ན་ཅིག་རྡ་རམ་ས་ལ་ལ་ཕེབས་བྱས་ནས་སྐྱབས་མགོན་རིན་པོ་ཆེ་མཉམ་པོ་བཀའ་མོལ་གནང་བྱས་ནས་དེ་ནས་ད་ལྟ་དེ། གནང་བྱས་ན་ད་དཔེ་ཟླ་བ་2ཀྱི་རིང་དུས་ཚོད་སྤྲད་རོ། ཉི་མ་60རིང་དུས་ཚོད་སྤྲད་ནས་ཉི་མ་60ནང་ལ་གལ་སྲིད་ད་དབུ་མའི་ལམ་གྱི་ཐོག་ལ་དངོས་གནས་ཅིག་རྒྱ་ནག་ཐོག་ནས་དཔེར་ན་བརྡ་ལན་འདྲ་བོ་སྤྲད་ན་སྤྲད་པ་རེད། མ་སྤྲད་སོང་ན་དེ་ནས་ཨ་རི་གིས་ད་རང་བཙན་གཙང་མ་ལ་དཔེར་ན་ད་རྒྱབ་སྐྱོར་བྱེད་དགོས་ཀྱི་རེད། བོད་པ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། རྒྱབ་སྐྱོར་བྱས་པ་ན་དེ་ནས་རྒྱབ་སྐྱོར་བྱས་ཡོད་པ་རེད། དངོས་གནས་གསུང་བཤད་ཧ་ལས་ཡག་པོ་གནང་འདུག་བ། ག་ཚོད་རེད། རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་དུས། ཡིན་ནའི་ང་ཚོ་དཔེར་ན་རང་བཙན་གཙང་མ་འཐབ་རྩོད་བྱས་པ་ན་ཨ་རི་གིས་རང་བཙན་གཙང་མ་ལ་འཐབ་རྩོད་བྱས་པ་ཡིན། འཐབ་རྩོད་བྱེད་མཁན་དེ་ལ་གལ་སྲིད་དཔེར་ན་ཅིག་རྒྱབ་སྐྱོར་འདྲ་བོ་སྤྲད་པ་ཡིན་ན། དེ་རྒྱབ་སྐྱོར་དེ་ཚད་དང་ལྡན་པའི་རྒྱབ་སྐྱོར་ཆགས་དགོས་རེད། དེ་རྒྱབ་སྐྱོར་སྤྲད་འོས་པ་ཅིག་ཆགས་དགོས་རེད། དཔེར་ན་ཅིག་བོད་དེ་དཔེར་ན་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རྒྱ་མིའི་རྩ་བ་ཉིད་ནས་ཁོ་རང་རྒྱ་མིའི་ཁོངས་གཏོགས་མ་རེད། རྒྱ་མི་གི་ཆ་ཤས་མ་རེད། ག་འདྲ་གསུང་བཤད་ཡག་པོ་གནང་འདུག་དངོས་གནས་ཧ་ལས་ཀྱི་གསུང་བཤད་ཡག་པོ། དཔེར་ན་ཆ་བཞག་པ་ན་ཅིག་སྔོན་མ་དཔེར་ན་ཅིག་ཀ་ཟག་སི་ཐན་དང་ཨུར་བི་ཀི་སི་ཐན་ལབ་མཁན་འདུག་བ། ཀ་ཟག་སི་ཐན་དང་ཨུར་བི་ཀི་སི་ཐན་ལབ་མཁན་དེ་སྔོན་མ་ར་ཤ་གི་དཔེར་ན་འོག་ལ་དཔེར་ན་ལོ་མང་པོ་བརླག་རེད་བ། 1991ལ་ད་ཁོང་ཚོ་རང་བཙན་དཔེར་ན་ཅིག་ག་ལ་དུ་ར་ཤ་གི་ད་འོག་ནས་མར་ཐར་པ་རེད་མ་གཏོགས། ལོ་ཕལ་ཆེར་ལོ་སྟོང་ཕྲག་ཅིག་རེད། ད་ལོ་70ལྷག་ཙམ་ཕལ་ཆེར་བརླག་པ་རེད་ལབ་ན་འགྲིག་ཡོད་རེད། ད་ཀ་ཟག་སི་ཐན་དང་དེ་ནས་ཨུར་བི་ཀི་སི་ཐན། དེ་ཚོ་སྤྱིར་བཏང་གི་ར་ཤ་གི་ཁོངས་གཏོགས་མ་ཡིན་པའི་ར་ཤ་གི་དཔེར་ན་ཆ་ཤས་མ་ཡིན་པའི་རྒྱུ་མཚན་ལས་ཁོང་ཚོ་ལ་དེ་ནས་ཁོ་རང་ཚོ་ལ་དཔེར་ན་རང་བཙན་རག་ཡོད་རེད། ཨེ་ནི་བོད་ལ་རང་བཙན་རག་དགོས་ཀྱི་རེད། བོད་དེ་ཁ་སང་རྒྱལ་རབས་དང་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་བོད་དེ་རང་བཙན་གཙང་མ་རེད་མ་གཏོགས་བོད་དེ་རྒྱ་མི་གི་རྩ་བ་ཉིད་ནས་རྒྱ་མིའི་ཆ་ཤས་མ་རེད། དེ་སོང་ཙང་ཨ་རི་གིས་དཔེར་ན་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱས་པ་ན་བྱེད་འོས་པ་རེད་ཟེར་ན་དངོས་གནས་ཁོ་རང་དེ་འདྲའི་དངོས་གནས་ཅིག་ག་ལ་འདུག་གསུང་བཤད་དེ་འདྲ་ཡག་པོ་གནང་བཞག་རེད་བ། དེ་ནས་དེ་ཚོ་ད་དངོས་གནས་ཁོ་རང་ང་རང་ཚོ་ད་ཅིག་གཅིག་ནས་ད་ཅིག་དབུ་མའི་ལམ་གྱི་ཐོག་ནས་ད་ནི་སྐྱབས་མགོན་རིན་པོ་ཆེ་ད་ཅིག་ཀོམ་པོ་རོ་མའི་སི་ལབ་འདུག་བ། ཅིག་རྒྱ་དང་བོད་གཉིས་ཆ་དཔེར་ན་ཅིག་གཉིས་ཆ་ལ་དཔེར་ན་ད་ཕན་གྱི་རེད་བསམ་བསམ་འདྲ་བོ་བྱས་ནས་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་དེ་དཔེར་ན་ད་དེའི་ཐོག་འདི་རྩོད་བཏབ་པ་རེད་བ། ཡིན་ན་ཡང་ད་རྒྱ་ནག་གི་རྩ་བ་ཉིད་ནས་ཁོ་རང་ལན་སྤྲད་ཀྱི་ཡོད་མ་རེད། ད་རྒྱ་ནག་གིས་ལན་མ་སྤྲད་པ་ཡིན་ན། དེ་ནས་ད་ཨ་རི་གི་རྩ་བ་ཉིད་ནས་ད་དེ་ལ་འདི་འདྲ་བྱས་ནས་ད་དུང་ང་ཚོ་ཁ་ཁུ་སིམ་པོ་ཅིག་བསྡད་བཞག་པ་ན་དེ་རྩ་བ་ཉིད་ནས་ཁོ་རང་ད་འགྲིག་གི་ཡོད་མ་རེད། རེད་བ། དེ་ནས་འགྲིག་གི་མེད་དུས་ད་ཉི་མ་60གི་དུས་ཚོད་སྤྲད་དགོས་རེད། རེད་བ། ཨ་རི་ལ་དུས་ཚོད་སྤྲད། ཟླ་བ་2ཀྱི་དུས་ཚོད་སྤྲད། དཔེར་ན་ང་རང་ཚོ་ཨ་རི་གི་དཔེར་ན་ཕྱི་སྲིད་བློན་ཆེན་ནས་དཔེར་ན་རྡ་རམ་ས་ལ་ཕེབས། སྐྱབས་མགོན་རིན་པོ་ཆེ་དཔེར་ན་མཇལ་འཕྲད་ཞུ། སྐྱབས་མགོན་རིན་པོ་ཆེ་མཉམ་པོ་བཀའ་མོལ་གསུང་རོགས། ད་ཡང་སྐྱབས་མགོན་རིན་པོ་ཆེ་དངོས་གནས་འདི་འདྲ་བྱས་བཞུགས་བསྡད་ན་རྩ་བ་ཉིད་ནས་ཡོང་ས་མ་རེད་ཟེར། ད་ཁྱེད་ཀྱི་དངོས་གནས་ཁོ་རང་ཅིག་ཀོམ་པོ་རོ་མའི་སི་ལབ་དུས་ཅིག་རྒྱ་དང་བོད་རྒྱ་བོད་གཉིས་ཆ་ལ་ཕན་ཡག་གི་ཆེད་དུ་དབུ་མའི་ལམ་གྱི་སྲོལ་བཏབ་བྱས་ནས་འདི་འདྲ་བྱས་པ་རེད་དེ། དེ་ནས་རྒྱ་ནག་སོགས་ནས་རྩ་བ་ཉིད་ནས་ད་བརྡ་ལན་སྤྲད་ཀྱི་མི་འདུག་དེ་ནས་ཨ་རིའི་གཞུང་གི་ཕྱོགས་ནས་ད་ང་ཚོ་གིས་དཔེར་ན་རྒྱབ་སྐྱོར་སྤྲད་ཕྱོགས་ལ་ད་འགྱུར་བ་གཏང་གི་ཡིན་ཟེར་རོ། འགྱུར་བ་གཏང་གི་ཡིན། ད་ང་ཚོ་རང་བཙན་གཙང་མ་ལ་རྒྱབ་སྐྱོར་སྤྲད་ཡིན། རང་བཙན་གཙང་མ་ཁྱོད་རང་ཚོ་འཐབ་རྩོད་བྱེད་ཤོག་ཟེར། ད་ཨ་རིའི་ཐོག་ནས་འདི་འདྲ་འདྲ་བོ་ཅིག་མ་ད་ཅིག་གྲོས་ཚོགས་ནང་ལ་འདི་འདྲ་ཞིག་དངོས་གནས་ཁོ་རང་ད་ཅིག་གསལ་བཤད་གནང་པ་ཡིན་ན། དེ་ནི་ང་རང་ཚོ་དངོས་གནས་ཁོ་རང་རང་བཙན་གཙང་མ་ལ་དཔེར་ན་འཐབ་རྩོད་བྱས་ནས། དེ་ནི་རྒྱལ་རབས་དང་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་ཟེར་ནས། དེ་ནི་ང་ཚོ་དངོས་གནས་ཁོ་རང་སྐད་གསང་མཐོན་པོའི་སྒོ་ནས་དེ་ནི་ག་བ་ཡིན་ན་ད་ཅིག་ང་ཚོ་ཅིག་ཁྲོམ་སྐོར་བྱེད་པའི་སྐབས་སུ་ཡིན་ན་རེད། ད་ང་རང་ཚོ་དཔེར་ན་ཅིག་གསུམ་བཅུ་དུས་དྲན་སྐབས་སུ་ཡིན་ན་རེད། དེ་ནས་ཨ་རིའི་ནང་དུ་དཔེར་ན་ཨ་རིའི་གཞུང་གིས་ད་དེ་ནང་བཞིན་རྒྱབ་སྐྱོར་བྱེད་ཡོད་རེད་བ། དེ་ནས་རང་བཙན་གཙང་མ་ལ་དཔེར་ན་ཅིག་ད་ལྟ་འཐབ་རྩོད་གནང་ནས་ལས་འགུལ་སྤེལ་དང་སྤེལ་བཞིན་པ་རང་བཙན་གཙང་མ་ལ་དཔེར་ན་རྒྱབ་སྐྱོར་བྱེད་མཁན། རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་ཡ་བྱེད་མཁན་ལ་ཉིད་དུ་དབུ་མའི་ལམ་ལ་དཔེར་ན་ཅིག་དེ་ག་རེ་ལྡོག་ཕྱོགས་སུ་གས་མ་རེད་དེ། ཡིན་རང་ད་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་དུས་གལ་སྲིད་རག་པ་ཡིན་ན་ད་ང་ཚོ་ད་རང་བཙན་གཙང་མ་དེ་ཡག་ཤོས་རེད་བ། ཨ་རི་གིས་རྒྱབ་སྐྱོར་བྱེད་ཡིན་ཟེར་ལབ་ན་ཨ་རི་གིས་རྒྱབ་སྐྱོར་བྱས་ན་དེ་ནི་ང་ཚོ་རང་བཙན་གཙང་མ་འཐབ་རྩོད་ལ་དངོས་གནས་ཁོ་རང་ཚང་མ་དཔེར་ན་དེ་ལ་དཔེར་ན་ཅིག་རེད་བ། ཚང་མ་རྒྱབ་སྐྱོར་གནང་། འོ་དེ་འདྲ་བྱས་པ་ནི་དངོས་གནས་ཁོ་རང་ད་ཅིག་ཧ་ལས་ཀྱི་དངོས་གནས་ཅིག་ཡག་པོ་འདུག་བ། ད་དེ་སོང་ཙང་ད་ཅིག་ཨ་རི་གི་ཕྱི་སྲིད་བློན་ཆེན་དེ་དཔེར་ན་རྡ་རམ་ས་ལ་ལ་ཕར་ནས་ཕེབས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་དུ་དངོས་གནས་ཅིག་བཀའ་མོལ་གསུངས་བྱས་ནས། ད་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དེ་དཔེར་ན་གསོས་བཏབ་བྱས་ནས་ཕལ་ཆེར་ད་ལོ་45་ཙམ་རེད་འགྲོ་གི་ཡོད་རེད། ད་དུང་ཡིན་ན་རྒྱ་ནག་གི་ཚོ་ནས་རྩ་བ་ཉིད་ནས་ད་བརྡ་ལན་སྤྲད་ཀྱི་ཡོད་མ་རེད། དེ་སོང་ཙང་ད་ང་ཚོ་ཨ་རིའི་གཞུང་གི་མདུན་ནས་ད་བཟོད་སྒོམ་བྱེད་ཐུབ་ས་མ་རེད། དེ་སོང་ཙང་ད་རང་བཙན་གཙང་མ་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན། ཨ་ནི་ཁྱོད་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ངོས་ནས་རང་བཙན་གཙང་མའི་གི་དཔེར་ན་འཐབ་རྩོད་ལ་ད་ཁྱོད་རང་ཚོ་ལས་འགུལ་སྤེལ་ཤོག་འོ་ད་དེ་འདྲ་འདྲ་བོ་ཅིག་ཡང་ཨ་རིའི་ཐོག་ནས་མ་བྱེད་སྟངས་ཅིག་གྲོས་ཚོགས་ནང་ལ་དེ་འདྲ་བྱས་ནས་མ་ད་ན་བྱས་ན་ཇིམ་མེ་གོ་ཝན་ལབ་མཁན་དེ། ད་ཇིམ་མེ་གོ་ཝན་ལབ་མཁན་དེ་ང་རང་ཚོ་ད་བོད་དོན་རྒྱབ་སྐྱོར་ལ་ད་བྱེད་མཁན་ཡོད་ན་མེད་ན། སྤྱིར་བཏང་ཁོ་རང་ཨ་རིའི་ནང་དུ་ཡོད་པའི་ཅིག་ཆོས་དད་རང་དབང་གི་ཚོགས་ཆུང་ལ་འདུག་ཆོས་དད་རང་དབང་གི་ཚོགས་ཆུང་ནང་ལ་ད་ཕྱག་ལས་གནང་གི་ཡོད་ན་མེད་ན། ཇིམ་མེ་གོ་ཝན་ལབ་མཁན་དེ་སྔོན་མ་སྲིད་ཟུར་བློ་བཟང་སེང་གེ་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་བོད་རྒྱ་ཞི་མོལ་གྱི་དཔེར་ན་གྲོས་མཐུན་ཡོང་ཡ། བོད་རྒྱ་ཞི་མོལ་གྱི་གྲོས་མཐུན་གྱི་དཔེར་ན་ཅིག་ང་རང་ཚོ་ད་ཅིག་བརྗོད་གཞི་འདྲ་བོ་ཅིག་དངོས་གནས་གྲོས་ཚོགས་ནང་ལ་སླེབས་བཅུག་ཡ་ལ་ལས་འགུལ་སྤེལ་མཁན་ཡོད་ན་མེད་ན་ཅིག་ད་དེའི་སྐབས་སུ་ཇིམ་མེ་གོ་ཝན་ལབ་མཁན་དེ་ཆགས་བསྡད་ཡོད་རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེ་དང་དཔེར་ན་མཇལ་འཕྲད་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་ཡ་དེ་ནས་ཁོང་གི་དཔེར་ན་ཅིག་ཕྱག་ལ་བཏགས་ཡ་དཔེར་ན་ང་ཚོ་དེ་ཅིག་ད་ལྟ་ང་རང་ཚོ་ལབ་ན་ལག་གདུབ་འདྲ་བོ་རེད་བ། ལག་པ་ལ་དཔེར་ན་བཏགས་ཡ་དེ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་བྱིན་གྱིས་བརླབས་བྱས་ནས་དེ་ལ་དངོས་གནས་སྔགས་རྒྱག་མཐུ་རྒྱག་ད་ཅིག་རྗེས་མ་མ་འོངས་པ་ཁྱོད་རང་གི་དཔེར་ན་ལས་འགུལ་སྤེལ་བའི་སྐབས་སུ་འཇིགས་སྐྲག་དང་དངངས་སྐྲག་དང་དཔེར་ན་རྩ་བ་ཉིད་ནས་ད་མ་ཡོང་བ་བྱས་ནས་དེ་ཁྱོད་རང་སྲུང་སྐྱོབ་བྱེད་ཀྱི་རེད། འོ་དེ་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ལག་གདུབ་ཅིག་གནང་བྱུང་སྟེ། ལག་གདུབ་དེ་ད་དམིགས་བསལ་ལས་ཀ་ཟེར་མཁན་བྱེད་ཀྱི་མི་འདུག་ཁོས་ལབ་འདུག་བ། དེ་སོང་ཙང་ཡང་དེའི་ནང་དུ་ཡོད་པའི་གྲོས་ཚོགས་ནང་དུ་ཡོད་ད་ཅིག་ཚོགས་འདུ་ནང་ལ་དཔེར་ན་བསྐྱར་བསྡད་རྒྱུ་གི་དཔེར་ན་རོགས་ཀྱི་མཉམ་ཞུགས་གནང་མཁན་དེ་ཚོ་ཚང་མ་གད་མོ་འདྲ་བོ་ཏོག་ཙམ་བགད་འདུག་ད་ཡང་བསྐྱར་དཔེར་ན་རྡ་རམ་ས་ལ་ཅིག་འགྲོ་ནས་ཅིག་ལག་གདུབ་གསར་པ་ཅིག་ཞུས་ན་མ་གཏོགས་ད་དེ་དམིགས་བསལ་ལས་ཀ་བྱེད་མི་འགྲོ། འོ་ད་དེ་འདྲ་འདྲ་བོ་བྱས་ནས། ད་ཅིག་ཉི་མ་60་ནང་ལ་ད་རྒྱ་མི་གི་ཕྱོགས་ནས་དཔེར་ན་ལན་དམིགས་བསལ་དཔེར་ན་ཅིག་རག་གི་རེད་བསམ་ས་འདྲ་བོ་ང་ཚོ་རེ་བ་བྱེད་ས་གང་ཡང་ཡོད་མ་རེད། རྒྱ་མི་གི་ཁོ་རང་དམིགས་ཡུལ་དེ་ག་རེ་ཡིན་དུས་ཁོས་ལབ་གི་འདུག་བ། སྤྱིར་བཏང་ཁོ་རང་ཅིག་ད་ལྟ་དེའི་ནང་ལ་ཆོས་དད་རང་དབང་གི་ཚོགས་ཆུང་གི་དཔེར་ན་ཚོགས་གཞོན་ཁོང་གིས་མར་གསུངས་འདུག་བ། ཚོགས་གཞོན་དེ་དངོས་གནས་ཁོ་རང་ཅིག་ད་ང་ཚོ་ཨིམ་པེ་ཤན་ལ་རེད་བ། ད་ང་དངོས་གནས་ཁོ་རང་བཟོད་སྒོམ་བྱེད་ཐུབ་ས་མ་རེད། དེ་དངོས་གནས་ཡག་པོ་གསུངས་ཤག་པས། ཁོང་གིས་ཧ་ལས་ཀྱི་དངོས་གནས་ཅིག་གསུང་སྟངས་ཅིག་རེད་བ། ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་བཟོད་སྒོམ་གནང་བྱས་ནས་ལོ་སྟོང་ན་ཅིག་ལོ་45་ཙམ་རེད་འགྲོ་གི་ཡོད་རེད། དབུ་མའི་ལམ་གྱི་ཐོག་ནས་ད་ཅིག་འགྲོ་བྱས་ནས་ཅིག་བོད་རྒྱ་གཉིས་ཀ་ལ་དཔེར་ན་ཅིག་ཕན་ཡག་གི་ཆེད་དུ་རེད་བ། ད་ཅིག་ཀོམ་པོ་རོ་མའི་སི་གནང་བ་རེད་བ། སྐྱབས་མགོན་རིན་པོ་ཆེ་དངོས་གནས་བྱས་ན་དེ་ནི་ཀོམ་པོ་རོ་མའི་སི་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། ཀོམ་པོ་རོ་མའི་སི་བྱེད་ལབ་དུས་ཅིག་མ་ཡིན་པ་ལ་ད་ཅིག་ཡ་ཕར་ཕྱོགས་ལ་དཔེར་ན་ཅིག་ཏོག་ཙམ་ད་ཅིག་ཕན་ཚུན་གཉིས་ཕན་གྱི་ཐོག་ནས་བྱེད་ཀྱི་རེད་དེ། ཡིན་ན་བོད་རྒྱལ་དབང་དཔེར་ན་རང་བཙན་དེའི་ཐོག་ལ་དངོས་གནས་བྱས་ན་ཀོམ་པོ་རོ་མའི་སི་བྱེད་དགོས་ཀྱི་ཡོད་མ་རེད། རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པའི་སྐོར་དང་རང་བཙན་གཙང་མ་ཁོ་རང་ལ་འཐབ་རྩོད་བྱེད་དགོས་ཀྱི་རེད་དེ། ཡིན་ན་ཡང་ད་དེའི་དཔེར་ན་ཅིག་ལམ་ཁ་འདྲ་བོ་བརྒྱུད་ནས་ཁྱོན་ནས་མེད་པ། དེ་ནས་སྐྱབས་མགོན་རིན་པོ་ཆེ་ད་ཅིག་འདི་འདྲ་བྱས་ན་ད་དབུ་མའི་ལམ་སྲོལ་བཏོད་པ་རེད་དེ། སྲོལ་བཏབ་བྱས་ན་ལོ་45་ཙམ་རེད་འགྲོ་གི་རེད། ཡིན་ན་རྒྱ་ནག་ཐོག་ནས་རྩ་བ་ཉིད་ནས་དེ་ལ་དམིགས་བསལ་ལན་ག་སྤྲད་ཀྱི་ཡོད་མ་རེད། ལན་མ་སྤྲད་པ་བྱས་ནས་དེ་ནས་ད་ང་ཚོ་མགོ་སྐོར་འདྲ་བོ་བཏང་བྱས་ནས་རོ། མགོ་སྐོར་འདྲ་བོ་བཏང་དེ་འདྲ་བསྡད་བྱས་པའི་སྐབས་སུ་དེ་ནས་རྩ་བ་ཉིད་ནས་ཁོ་རང་ད་འགྲིག་གི་མེད་པ། དེ་ནས་ད་ང་ཚོ་བོད་པ་དེ་འདྲ་དེ་འདྲ་བྱས་ནས་ད་ཁ་བཙུམ་ནས་བསྡད་ཐུབ་པ་ཡིན་ན་ཡང་ཨ་རིའི་ནང་དུ་ཡོད་པའི་ཆོས་དད་རང་དབང་གི་ཚོགས་ཆུང་ལབ་མཁན་དེ་ཚོ་གི་ད་ལམ་ལ་ཕྱག་ལས་གནང་མཁན་གྱི་རོ། ཁོང་རྣམ་པས་ད་དེ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མེད། ད་ང་ཚོ་ཁ་བཙུམ་ནས་བསྡད་ཀྱི་མེད། རོ། དེ་སོང་ལ་ད་དེ་རྩ་བ་ཉིད་ནས་བྱས་ནས་བསྡད་ཀྱི་མེད། དེ་སོང་ཙང་ཨ་རིའི་ཕྱོགས་ནས་ངེས་པར་དུ་ད་ང་ཚོ་གོམ་པ་གསར་པ་སྤོ་དགོས་ཀྱི་འདུག་རོ། གོམ་པ་གསར་པ་ག་རེ་སྤོ་དགོས་ལབ་དུས་ཨ་རི་གི་ཕྱི་སྲིད་བློན་ཆེན་རོ། རེད། ཡང་ན་ནི་དཔེར་ན་ཨ་རི་གི་ད་ལྟ་ང་རང་ཚོ་དཔེར་ན་ཅིག་སྲིད་འཛིན་ཟུར་པ་ལབ་འགྲིག་གོ་ར། ད་སྲིད་འཛིན་གཞོན་པ་དཔེར་ན་ཝེན་སི་ཡང་ན་ཕྱི་སྲིད་བློན་ཆེན་ཁོ་གཉིས་གང་རུང་ཅིག་དཔེར་ན་ཅིག་རྡ་རམ་ས་ལ་ངེས་པར་དུ་ད་ཕེབས་དགོས་འདུག་སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་ཞུས་ནས་རོ། སྐྱབས་མགོན་རིན་པོ་ཆེ་མཉམ་པོ་ད་བཀའ་མོལ་གསུངས་བྱས་ནས་གཙང་མ་གཙང་རྐྱང་བཟོ་ནས། ད་ཅིག་ཉི་མ་60་ནང་ལ་གལ་སྲིད་དཔེར་ན་རྒྱ་ནག་གི་ཕྱོགས་ནས་བརྡ་ལན་མ་སླེབས་པ་ཡིན་ན་དེ་ནས་ང་ཚོ་ད་རང་བཙན་གཙང་མ་ལ་དངོས་གནས་ཁོ་ར་ད་ འཐབ་རྩོད་བྱེད་མཁན་རང་བཙན་གཙང་མ་ལ་དཔེར་ན་རྒྱབ་སྐྱོར་བྱེད་ཀྱི་ཡིན། རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ན་དེ་ནི་ཨ་རི་གི་དཔེར་ན་གྲོས་ཚོགས་ནང་དུ་ངེས་པར་དུ་ད་དེ་བྱེད་ཐུབ་དགོས་རེད། དཔེར་ན་ངེས་པར་དུ་མ་གསུང་བཤད་གནང་བྱས་ནས་རོ། དེ་ཚོ་ལ་ད་དེ་ག་ཚོད་ན་ཧ་ལས་ཀྱི་ངོ་ནས་ཡག་པོ་རེད་ཡ། ད་ག་ལ་དུས་ང་རང་ཚོ་ད་དགོས་ཡ་དེ་རང་བཙན་གཙང་མ་རེད་བ། རང་བཙན་གཙང་མ་རེད་བ། དེ་ནས་རང་བཙན་གཙང་མ་ཡིན་དུས་ཅི་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པའི་སྐབས་སུ་ད་སྔོན་མ་ཡིན་ན་ང་རང་ཚོ་ཅི་རྒྱལ་ཁབ་དང་ཅི་ད་མིའི་ཐོག་ནས་གྲངས་ཉུང་ཉུང་ཅིག་ད་དེ་ཐོག་ནས་གཅིག་ཡོད་མ་རེད་གཉིས་ཡོད་མ་རེད། དེ་ནས་ད་ནི་རྒྱ་མི་གིས་དཔེར་ན་ཅི་སྐྱབས་མགོན་རིན་པོ་ཆེ་ལ་ཅི་སློབ་མ་གི་སློབ་མའི་ཚུལ་དུ་སོ་པའི་གི་ཚུལ་དུ་ཅི་རྡ་རམ་ས་ལ་ལ་མང་པོ་ཅིག་ཡར་བཅར་བྱས་ནས་འདི་འདྲ་བྱས་པའི་སྐབས་སུ། དེ་ནས་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་དྲང་པོ་ཡིན་དང་ཅིག་ལབ་བསྡད་ན་མ་བསྡད་ན། དེའི་སྔོན་ལ་ང་ཚོ་གི་དབུ་མའི་ལམ་ལ་ཉན་ཏེ་སྐད་ཆ་ཁྱོན་ནས་ཡོད་མ་རེད་དེ། དེ་ནས་རྒྱ་མི་གིས་ད་ཅི། རྒྱ་མི་གིས་དཔེར་ན་ནང་པ་རེད་ལབ་མཁན་ལ་ཆོས་ལ་དད་པ་ཡོད་མཁན་རེད་ལབ་མཁན་ནང་པའི་ཆོས་ལ་དཔེར་ན་རྗེས་སུ་འཇུག་མཁན་རེད་ལབ་མཁན་ཅན། རྡ་རམ་ས་ལ་ལ་མང་པོ་ཅིག་དཔེར་ན་སླེབས་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་མཉམ་པོ་བཀའ་མོལ་བྱས་ནས་ད་ཁྱོད་རང་དངོས་གནས་ཁོ་རང་ཅིག་རེད་ལབ་མཁན་དེ་དཔེར་ན་ཅིག་མིའི་དཔེར་ན་གྲངས་ཉུང་ཉུང་ལག་ཆ་མེད་ཆོག་མཚོན་ཆ་མེད་ཆོག་ནུས་པ་མེད་ཆོག་གང་ཡང་མེད་ཆོག་གི། ཨ་ནི་ཡང་རང་བཙན་གཙང་མ་ལབ་མཁན་ད་རྨི་ལམ་འདྲ་བོ་རེད། ཁྱོད་རང་ཚོ་རྩ་བ་ཉིད་ནས་རག་ཡ་ཡོད་མ་རེད། ད་དེ་འདྲ་འདྲ་བོ་བྱས་ནས་ཅིག་ག་ལ་བ་ད་ང་ཚོ་བསམ་ཚུལ་འདྲ་བོ་ལབ་དགོས་རེད་བ། དེའི་སྔོན་ན་དབུ་མའི་ལམ་གྱི་དཔེར་ན་སྐད་ཆ་ཁྱོན་ནས་མེད་པ་ག་ཚོད་ད་དམིགས་བསལ་ཁོ་རང་ཧོབ་ད་མེད་དེ་འདྲ་མང་པོ་ཅིག་རྒྱ་མི་གི་དཔེར་ན་ནང་པའི་གི་སློབ་མ་རེད་ལབ་མཁན་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པའི་རྒྱུ་མཚན་གྱིས་མཇལ་ཁ་བཅར་འགྲོ་ཡིན་ཏེ་རྒྱ་མི་གི་སོ་པ་དང་ཉུལ་མའི་ཚུལ་དུ་འགྲོ་ཡིན་པ་དེ་སུ་གཅིག་གིས་ཤེས་ཤིང་མ་རེད་བ། དེ་སུ་གཅིག་གིས་ལབ་ཤིང་མ་རེད་བ། དེ་སོང་ད་དེ་འདྲ་འདྲ་བོ་བྱས་ནས། དེའི་རྗེས་ལ་དེ་ནི་ད་སྐྱབས་མགོན་རིན་པོ་ཆེ་ཡ་ད་ཅིག་དབུ་མའི་ལམ་དེ་ད་ཐོག་ལ་ང་ཚོས་འདི་བྱས་ན་མ་གཏོགས་རང་བཙན་གཙང་མ་ཡོང་ཡ་རེད་མི་འདུག་རྒྱ་མིའི་ཐོག་ལ་ང་ཚོ་གིས་ད་ཅིག་དམག་བརྒྱབ་ན་ཡོང་གི་མ་རེད། འདི་བྱས་ན་ཡོང་གི་མ་རེད། མིའི་གྲངས་ཀའི་ཐོག་ནས་ཡོང་གི་མ་རེད། ད་ཅི་ལ་སྐྱབས་མགོན་ཆེ་མི་མང་གིས་ཅིག་ཅིག་ལ་དེ་འདྲ་བྱས་སྐྱབས་མགོན་རིན་པོ་ཆེ་གསུང་བཤད་དེ་འདྲ་གནང་ཡོད་རེད་ད། ཅིག་རེད་བ། ཁམས་པ་ཡིན་ན་རེད། ཅིག་ཨ་མདོ་རེད་པ་ལ་མང་ཆེ་བ་དཔེར་ན་རྒྱ་མི་གི་མངའ་ཁོངས་ཡིན་ཆོག་རྒྱ་མི་གི་དཔེར་ན་ད་ཅིག་ཕྱོགས་སུ་དཔེར་ན་ཁོངས་སུ་བསྡུ་གི་ཡོད་མེད་དེ་ད་དེ་འདྲ་འདྲ་བོ་བྱས་ནས། ཨོ་ད་དེ་འདྲ་བྱས་ནས་མང་པོ་ཅིག་ཡ་ད་གསུང་བཤད་གནང་ཡོད་རེད་བ། དེ་སོང་ཙང་དེ་ནས་ད་ཅིག་དབུ་མའི་ལམ་གྱི་ཐོག་ནས་འདི་བྱེད་དགོས་ཡོད་མེད་ད་དབུ་མའི་ལམ་སྐྱབས་མགོན་རིན་པོ་ཆེ་ཡ་ད་ཅིག་རྩ་བ་ཉིད་ནས་ཁོ་རང་ད་ཅིག་སྐུ་ངལ་མ་བསྐྱོན་པ་ལ་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ངལ་བསྐྱོན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རྒྱ་ནག་གི་ཐོག་ནས་ལན་མ་སྤྲད་པས་ན་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ལབ་མཁན་དེ་ལུང་པ་གཉིས་ཀྱིས་དཔེར་ན་ཅིག་རོ། མཉམ་ལས་བྱས་ན་དཔེར་ན་མཉམ་རུབ་བྱས་ནས་མཉམ་དུ་ལས་ཀ་བྱེད་དགོས་ཀྱི་རེད་མ་གཏོགས་རྒྱ་ནག་གིས་ལན་མ་སྤྲད་པས་ན་ང་ཚོ་དབུ་མའི་ལམ་ལབ་མཁན་དེ་དཔེར་ན་རོ། སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་གཏན་འཇགས་ཀྱི་དབུ་མའི་ལམ་སྲོལ་བཏོད་པའི་དབུ་མའི་ལམ་དེ་ལ་དམིགས་བསལ་གྱི་དཔེར་ན་ནུས་པ་ཐོན་ཡ་ཁོ་རང་ཡོད་མ་རེད། ནུས་པ་ཐོན་ཡ་ཡོད་མ་རེད་དེ་སྐྱབས་མགོན་རིན་པོ་ཆེ་གི་ནུས་པ་མ་ཐོན་པ་རེད་ལབ་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དེ་ལ་ནུས་པ་ཐོན་མ་བཅུག་ཡོད་ཚོད་དུ་རྒྱ་ནག་རེད། རྒྱ་ནག་གིས་བརྡ་ལན་མ་སྤྲད་པ་ན་དེ་ལ་ནུས་པ་ཐོན་ཡ་ཡོད་མ་རེད། དེ་སོང་ཙང་དབུ་མའི་ལམ་གྱི་དཔེར་ན་ཅིག་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ལབ་མཁན་དེ་སྤྱིར་བཏང་བོད་པ་གཅིག་པུའི་ངོས་ནས་དཔེར་ན་སྒྲུབ་ཡ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ད་སྒྲུབ་མ་ཐུབ་པ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་ཅི་གསུང་བཀའ་སྒྲུབ་བྱེད་མཁན་རེད། ད་བོད་པ་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་ཕྱོགས་བཞི་མཚམས་བརྒྱད་ག་བ་དཔེར་ན་ད་ཅི་ཡ་ཕྱོགས་ག་དེ་དཔེར་ན་ཤར་རེད་ལབ་ན་ད་བོད་པ་ཚང་མ་དེའི་རྗེས་སུ་འབྲང་གི་རེད་བ། ཡིན་ན་ཡང་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡ་དབུ་མའི་ལམ་གྱི་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་སྲོལ་བཏོད་པའི་དབུ་མའི་ལམ་དེ་ལ་ནུས་པ་ཐོན་ཡ་ལ་རྒྱ་ནག་གི་ཐོག་ནས་བརྡ་ལན་ངེས་པར་དུ་དགོས་ཀྱི་ཡོད་རེད། རྒྱ་ནག་གིས་བརྡ་ལན་མ་སྤྲད་སོང་ན་སྐྱབས་མགོན་རིན་པོ་ཆེ་གིས་སྲོལ་བཏོད་པའི་དབུ་མའི་ལམ་ནས་རེད། ང་རང་ཚོ་གི་དཔེར་ན་རང་བཙན་གཙང་མའི་གི་འཐབ་རྩོད་ཡིན་ན་རེད་རོ། ད་རང་བཙན་གཙང་མའི་འཐབ་རྩོད་ལབ་མཁན་དེ་ལ་ད་དུང་ནུས་པ་ཆེ་ཡོད་རོ། དེ་ག་ལོ་དུ་རང་བཙན་གཙང་མ་ཡིན་ཟེར་ལབ་དུས་རྒྱ་མི་ལ་དམིགས་བསལ་ཀོམ་པོ་མའིས་བྱེད་དགོས་ཡ་ཡོད་མ་རེད་ད། རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་དུས། ད་ནང་དཔེར་ན་ཀ་ཛག་སྟན་ལ་དང་ཨུ་རུ་བི་ཀི་སྟན་ལབ་མཁན་དེ་སྔོན་མ་ར་ཤི་ཡ་གི་དཔེར་ན་དྲག་པོའི་གི་དཔེར་ན་བཙན་འཛུལ་བྱས་ནས་དྲག་པོའི་བཙན་དབང་གི་འོག་ཏུ་དཔེར་ན་ཚུད་བྱས་ནས། ལོ་70་མ་ཟིན་ལྷག་པ་རེད། དཔེར་ན་ཨུ་རུ་བི་ཀི་སྟན་དང་ཀ་ཛག་སྟན་གཉིས་ཆ་ཁོ་ཚོ་གཉིས་ཀ་རང་བཙན་ཐོབ་ཡོད་རོ། གཉིས་ཀ་རང་བཙན་ཐོབ་ཡོད་རེད། དེ་ནས་དཔེར་ན་ད་ཅིག་ད་ལྟ་ང་ཚོ་ཅིག་ཇིམ་མེག་གོ་ཝན་ལབ་མཁན་དེ་ཁོང་གིས་དཔེར་ན་ད་གསུང་བཤད་གནང་པའི་སྐབས་སུ་ནས་རེད། གསུང་བཤད་གནང་སྟངས་དེ་དཔེ་འདྲ་ཞིག་དངོས་གནས་ཁོ་རང་ད་ཅིག་བོད་དོན་གྱི་དཔེར་ན་ཅིག་སྤྱིར་བཏང་ཁོ་རང་ནས་ཆོས་དད་རང་དབང་གི་ཚོགས་ཆུང་ལབ་མཁན་ཅིག་རོ། དེ་སྤྱིར་བཏང་བོད་པ་གཅིག་པུ་ཆེད་དུ་མ་རེད། རྒྱལ་ཁབ་གཞན་དག་ནང་དུ་དཔེར་ན་ཆོས་དད་རང་དབང་མ་སྤྲད་ཀྱི་དཔེར་ན་རོ། ཆོས་དད་རང་དབང་མ་སྤྲད་མཁན་ཅིག་ཆོས་ཀྱི་ཐོག་ནས་དཔེར་ན་ཅིག་འདི་བྱེད་མཁན་ཅིག་རོ། ཉམས་ལེན་བྱེད་ས་དེ་ལ་དཔེར་ན་ཅིག་འགོག་རྐྱེན་བྱེད་མཁན་དེ་ཚོ་ལ་དཔེར་ན་ལག་ལེན་བསྟར་ཡག་ཆེད་དུ་དེ་ཚོ་ལ་དངོས་གནས་ཁོ་རང་ད་ཅིག་འདི་བྱེད་ཡག་ཆེད་དུ་རྒྱབ་སྐྱོར་སྤྲད་མཁན་ཆེད་དུ་དཔེར་ན་ཅིག་ཆོས་དད་རང་དབང་ཚོགས་ཆུང་ལབ་མཁན་ཅིག་ཨ་རིའི་ནང་དུ་འདུག་བ། འོ་ད་དེ་ཚོ་དཔེར་ན་དེ་ནས་ཇིམ་མེག་གོ་ཝན་ལབ་མཁན་དེ་གས་གསུང་གི་འདུག་བ། དངོས་གནས་ཅིག་ཧ་ལས་དངོས་གནས་ཡག་པོ་རེད། ད་སྤྱིར་བཏང་ཁོ་རང་ཅིག་དེ་ལབ་མཁན་དེ་ད་ལྟ་ང་རང་ཚོ་དེ་ནས་ཨ་རིའི་ནང་དུ་ཡོད་པའི་ཆོས་དད་རང་དབང་ཚོགས་ཆུང་གི་དེ་ནས་ཡང་ཚོགས་གཞོན་པ་རེད་བ། ཁོང་གིས་གསུངས་འདུག་བ། ཁོང་གིས་ག་རེ་གསུངས་འདུག་ལབ་དུས་ད་ཅི་ཡ་སྐྱབས་མགོན་རིན་པོ་ཆེ་ཡ་ད་ལྟ་བར་དུ་བ་ནས་བཟོད་སྒོམ་གནང་བྱས་ནས་རེད་བ། བཟོད་སྒོམ་གནང་བྱས་ད་ལོ་45་ཙམ་ཕལ་ཆེར་རེད་འགྲོ་གི་ཡོད་རེད། རེད་བ། ཡིན་ན་ཡང་རྒྱ་ནག་གི་ཐོག་ནས་ད་ཅི་དབུ་མའི་ལམ་གྱི་ཐོག་ལ་དཔེར་ན་དམིགས་བསལ་ཡ་དེ་ལ་བརྡ་ལན་ག་སྤྲད་ཀྱི་ཡོད་མ་རེད། ད་བརྡ་ལན་མ་སྤྲད་པ་ཡིན་ན། ད་ཨ་རི་ཕྱོགས་ནས་ད་ནི་གོམ་པ་གསར་པ་སྤོས་དགོས་རེད། ད་གོམ་པ་གསར་པ་ག་རེ་སྤོས་དགོས་ལབ་དུས་རོ། རང་བཙན་གཙང་མ་ལ་ད་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ང་ཚོ་གི་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་ཡིན་ཟེར་རོ། སྐྱབས་མགོན་རིན་པོ་ཆེ་བཅར། འོ་སྐྱབས་མགོན་རིན་པོ་ཆེ་མཉམ་པོ་བཀའ་མོལ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཅིག་དབུ་མའི་ལམ་ཟེར་བ་ན་བྱས་པ་ན་སྤྱིར་བཏང་ཁོ་རང་དབུ་མའི་ལམ་གྱི་ཐོག་ནས་གལ་སྲིད་ང་ཚོ་བོད་རང་སྐྱོང་ལྗོངས་དེ་རག་པ་ཡིན་ན་ང་ཚོ་ལ་གྱོང་མ་གཏོགས་ཁེ་བཟང་ཡོད་མ་རེད། ཁེ་བཟང་ཡོད་མ་རེད་རོ། ཁེ་བཟང་ཡོད་མ་རེད། དེ་སོང་ཙང་དབུ་མའི་ལམ་གྱི་ཐོག་ནས་དམིགས་བསལ་ད་དུང་གྲུབ་འབྲས་ཐོན་མཁན་ང་ཚོ་ལ་དམིགས་བསལ་རེ་བ་གང་ཡང་མི་འདུག་རེ་བ་མེད་དགོས་པའི་རྒྱུ་མཚན་ག་ལ་འདུག་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཞི་མོལ་གྱི་གྲོས་བསྡུར་ཡོང་དགོས་ཀྱི་ཡོད་ན་རྒྱ་ནག་གི་ཐོག་ནས་ང་ཚོ་ལ་དཔེར་ན་ལན་སྤྲད་དགོས་རེད། རྒྱ་ནག་གི་ཐོག་ནས་ང་ཚོ་མཉམ་དུ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་ཀྱི་མི་འདུག་རོ། དབུ་མའི་ལམ་དེ་དཔེར་ན་སུས་ཐམས་ཅད་ཕལ་ཆེར་ལོ་45་ཙམ་རེད་འགྲོ་གི་ཡོད་རེད། དེ་སོང་ན་དེའི་ཐོག་ལ་རྒྱ་ནག་གི་ཐོག་ལ་དམིགས་བསལ་དེའི་ཐོག་ལ་གོམ་པ་གཅིག་ཡང་སྤོས་ཡོད་མ་རེད། གོམ་པ་གཅིག་ཡང་མ་སྤོས་སྐབས་སུ་ད་དུང་ཡང་ང་ཚོ་ལྐུགས་པ་ཨུ་ཚུགས་བརྒྱབ་ནས་བསྡད་བཞག་ན་འགྲིག་གི་ཡོད་མ་རེད། བཟོ་བ་ད་འགྲིག་གི་མི་འདུག་ད་དེ་ལབ་དགོས་འདུག་དེ་ཚོ་ཧ་ལས་གི། གཅིག་གི། ད་ལྟ་དེ་ཡང་དཔེར་ན་ཆོས་དད་རང་དབང་གི་དཔེར་ན་ཚོགས་ཆུང་གི་དཔེར་ན་ཚོགས་གཙོ་ཡིན་ན་རེད། དེ་ནས་ད་ལ་ཚོགས་ཆུང་ཡིན་ན་རེད། ཧ་ལས་གི་དཔེར་ན་གསུང་བཤད་ཡག་པོ་གནང་འདུག་ཨ། ད་ང་ཚོ་དབུ་མའི་ལམ་དབུ་མའི་ལམ་དབུ་མའི་ལམ་ཟེར་ནས་ད་བཟོད་པ་སྒོམ་བསྡད་པ་འགྲིག་གི་ཡོད་མ་རེད། Now we are slowly getting impatient. རོ། རོ། We are so becoming impatient ལབ་དུས་ད་ང་ཚོ་བཟོད་པ་དེ་བརླག་འགྲོ་གི་འདུག་ཅི་ད་བཟོད་པ་དེ་བརླག་འགྲོ་གི་འདུག་ཟེར་ཁོ་དེ་འདྲ་ལབ་བཞག་ད་ང་ཚོ་བཟོད་པ་སྒོམ་རྒྱུ་ཡོད་མ་རེད་ལབ་འདུག་དེ་ལབ་པ་དེ་ལ་ད་ཇིམ་མེག་གོ་ཝན་ལབ་མཁན་དེ་ཅི་ད་སྔོན་མ་བོད་རྒྱ་ཞི་མོལ་གྲོས་བསྡུར་ཡོང་ཡ་ལ། སྲིད་ཟུར་བློ་བཟང་སེང་གེ་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་སྐྱབས་བཅོལ་བྱེད་མཁན་ཡོད་ན་མེད་ན་ཅིག་དངོས་གནས་ཁོ་རང་ཧ་ལས་ཀྱི་དངོས་གནས་ཅིག་བོད་དོན་རྒྱབ་སྐྱོར་ལ་དངོས་གནས་ཅིག་བོད་དོན་ལ་དཔེར་ན་ཅིག་སྐྱབས་བཅོལ་བྱེད་མཁན་ཡོད་ན་མེད་ན་རེད་བ། ད་ཁོང་གིས་དཔེར་ན་ད་ལྟ་དེ་སེམ་བྷེ་རོན་བྷག་ལབ་འདུག་བ། སེམ་བྷེ་རོན་བྷག་ལབ་མཁན་དེ་ག་ལབ་འདུག་ད་ལྟ་ཨ་རི་ནང་དུ་ཡོད་པའི་ཆོས་དད་རང་དབང་ཚོགས་ཆུང་གི་རེད་བ། དེ་ནས་ད་ལྟ་དེ་ཚོགས་གཙོ་གཞོན་པ་རེད་འདུག་བ། ཚོགས་གཙོ་གཞོན་པའི་ཞལ་ནས་དཔེ་ཡག་པོ་གསུང་གི་འདུག་ད། ད་སྐྱབས་མགོན་རིན་པོ་ཆེ་དངོས་གནས་འདི་འདྲ་བྱས་ནས་ད་ཅིག་ཨུ་ཚུགས་བརྒྱབ་བསྡད་ནས་དཔེར་ན་བཞུགས་བསྡད་པ་ཡིན་ན་རེད་བ། རྩ་བ་ཉིད་ནས་ཁོ་རང་ཡོང་ཡ་ཡོད་མ་རེད། ད་ཨ་རི་གི་གཞུང་ལ་དངོས་གནས་ཁོ་རང་ད་གོམ་པ་གསར་པ་སྤོ་ཡ་གི་གོ་སྐབས་སྤྲད་དགོས་རེད། དེ་སོང་ད་སྐྱབས་མགོན་ཞག་དྲུག་མ་མ་གསུང་དགོས་ར། ད་དབུ་མའི་ལམ་ཚོ་ལ་རྩ་བ་ཉིད་ནས་རེ་བ་མི་འདུག་རེད་བ། ད་རེ་བ་མི་འདུག་ག་ལ་འདུག་སྐྱབས་མགོན་རིན་པོ་ཆེ་ད་ཅིག་ང་ཚོ་ལ་ཞེ་ས་འདྲ་བོ་བྱས་མ་བྱས། སྐྱབས་མགོན་རིན་པོ་ཆེ་ངོས་ནས་དངོས་གནས་ཁོ་རང་ད་གང་ཐུབ་ཐུབ་གནང་ཡོད་རེད། རྒྱ་ནག་ཐོག་ལ་བོད་རྒྱ་ཞི་མོལ་གྲོས་མཐུན་ཡོང་དངོས་གནས་བྱས་ན་ད་ཀོམ་པོ་རོ་མའིས་བྱེད་དགོས་ཡ་ཡོད་མ་རེད། ད་དབུ་མའི་ལམ་གྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ད་དབུ་མའི་ལམ་སྲོལ་བཏོད་ནས་དེའི་ཐོག་ལ་བོད་རྒྱ་ཞི་མོལ་གྲོས་མཐུན་ཡོང་ཡ་གི་ཐབས་ལམ་དེ་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་འཚོལ་གནང་བའི་སྐབས་སུ་དེ་ཀོམ་པོ་རོ་མའིས་ལབ་རོགས། དངོས་གནས་བྱས་ན་ང་ཚོ་གི་དཔེར་ན་ཅིག་ང་རང་ཚོ་གི་རང་དབང་གི་འཐབ་རྩོད་དེ་ལ་ཀོམ་པོ་རོ་མའིས་བྱེད་ཡ་དགོས། རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་བཞིན་དུ་དེ་ལ་ཀོམ་པོ་རོ་མའིས་ག་རེ་བྱེད་དགོས། བྱེད་དགོས་མ་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཅིག་བོད་རྒྱ་གཉིས་ཆ་ལ་དཔེར་ན་ཅིག་བོད་དང་རྒྱ་མི་གཉིས་ཆ་ལ་དཔེར་ན་ཕན་ཐོགས་ས་རེད་བསམ་ཚོད་རེད། དབུ་མའི་ལམ་གྱི་དང་དབུ་མའི་ལམ་སྲོལ་བཏབ་བྱས་ནས་ད་ཅིག་རང་སྐྱོང་ལྗོངས་དེ་དཔེར་ན་ཅིག་རག་པ་ཚིམ་པའི་དང་པོ་དེ་འདྲ་བོ་ཅིག་འདོད་པ་འདྲ་བོ་ཚིམ་པ་བྱས་ནས་དེ་འདྲ་བོ་སྲོལ་བཏབ་ནས་ད་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་དཔེར་ན་སྲོལ་བཏབ་པའི་དབུ་མའི་ལམ་ལ་ཉིད་ཅིག་དེར་རྗེས་སུ་འབྲང་མཁན་ད་མང་པོ་ཡོད་རེད་ང་ཚོ། ད་ཡིན་ན་ཡང་། ད་གྲུབ་འབྲས་ཁྱོན་ནས་ཐོན་ཡ་མེད་འཇོག་རེད་བ། གྲུབ་འབྲས་ཐོན་ཡ་མེད་ལབ་དུས་སྐྱབས་མགོན་རིན་པོ་ཆེ་གིས་གྲུབ་འབྲས་མ་ཐོན་པ་རེད་ལབ་དགོས་མ་རེད་ད། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡ་དང་དབུ་མའི་ལམ་ལ་དངོས་གནས་ཁོ་རང་ཅིག་སྐྱབས་མགོན་རིན་པོ་ཆེས་སྲོལ་བཏབ་པའི་དབུ་མའི་ལམ་ལ་ནུས་པ་ཐོན་ཡ་ལ་རྒྱ་ནག་ཐོག་ནས་ངེས་པར་དུ་མཉམ་དུ་ལས་ཀ་བྱེད་དགོས་རེད། རྒྱ་ནག་ཐོག་ནས་ང་ཚོ་ལ་དཔེར་ན་འདི་བྱེད་དགོས་རེད་བ། རེད་བ། ད་རྒྱ་ནག་གིས་དཔེར་ན་ཅིག་མཉམ་དུ་དཔེར་ན་ད་ལས་ཀ་མ་བྱས་པས་ན་དེ་ལ་རེ་བ་མི་འདུག་ད་དེ་ཚོ་ལས་ཀ་མེད་པའི་སྐབས་སུ་ད་ང་ཚོ་ག་བྱེད་དགོས་ལབ་དུས། ཨ་རིའི་ཕྱོགས་ནས་ད་དངོས་གནས་ཁོ་རང་གོམ་པ་གསར་པ་སྤོ་རེད་བ། ག་ལབ་དུས། ད་རང་བཙན་གཙང་མ་ལ་དཔེར་ན་ང་ཚོས་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད། ང་ཚོའི་ཕྱོགས་ནས་དཔེར་ན་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་གསུང་དགོས་ཀྱི་རེད། ཨ་རི་གི་ཕྱི་སྲིད་བློན་ཆེན་སྐྱབས་མགོན་རིན་པོ་ཆེ་མཉམ་པོ་ད་རེད་བ། སྐྱབས་མགོན་རིན་པོ་ཆེ་དང་མཇལ་ཁ་ཞུ། སྐྱབས་མགོན་རིན་པོ་ཆེ་མཉམ་པོ་ད་བཀའ་མོལ་གསུངས་ནས། ད་སྐྱབས་མགོན་རིན་པོ་ཆེ་ཁྱེད་དངོས་གནས་ཁོ་རང་ཁྱེད་ཀྱི་ཅིག་བྱམས་དང་སྙིང་རྗེ་གི་ད་ལབ་དགོས་རེད་བ། ཅིག་ད་ཅིག་རྒྱ་ནག་ལ་དངོས་གནས་ཁོ་རང་ད་ཀོམ་པོ་རོ་མའིས་བྱས་ནས་ད་ཅིག་དབུ་མའི་ལམ་གྱི་ཐོག་ནས་ང་རང་ཚོ་ད་བོད་ནང་ལ་དཔེར་ན་ཅིག་རང་སྐྱོང་ལྗོངས་ཙམ་གྱི་དཔེར་ན་ད་ཅིག་ཐུགས་འདོད་ཚིམ་པ་བྱས་ནས་དེ་འདྲ་བྱས་ན་ལམ་སྟོན་ཡག་པོ་ཅིག་གནང་ཡོད་རེད་དེ། ཡིན་ན་ཡང་རྒྱ་ནག་ཐོག་ནས་རྩ་བ་ཉིད་ནས་བརྡ་ལན་སྤྲད་ཀྱི་ཡོད་མ་རེད། ད་དེ་ཞུ་དགོས་རེད་ལབ་པ་རེད་ད། དངོས་གནས་རེད། ད་དེ་ཡག་པོ་རེད། ཨ་རི་གི་ཕྱི་སྲིད་བློན་ཆེན་དཔེར་ན་སྐྱབས་མགོན་རིན་པོ་ཆེ་ད་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་རྩ་བ་ཉིད་ནས་ང་འདི་མེད་རེད་བ། ད་རྒྱ་ནག་ལ་ཡིད་ཆེས་མེད། དབུ་མའི་ལམ་ཐོག་ནས་རྩ་བ་ཉིད་ནས་རེད་བ། ད་ཁྱོད་རང་ཚོ་གི་རྩ་བ་ཉིད་ནས་ང་ལ་དེ་ལན་སྤྲད་ཀྱི་མི་འདུག་དེ་སྐྱབས་མགོན་རིན་པོ་ཆེ་ཞལ་ནས་མར་ད་དེ་འདྲ་གསུང་དགོས་རེད། དེ་འདྲ་གསུངས་བྱས་ནས་ཨ་རི་གི་ཕྱི་སྲིད་བློན་ཆེན་ལ་ཕར་ད་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་པ་ཡིན་ན། ཨ་ནི་ཨ་རིའི་ཕྱོགས་ནས་གོམ་པ་གསར་པ་སྤོ་བྱས་ནས་རང་བཙན་གཙང་མ་ལ་དེ་ནས་རྒྱབ་སྐྱོར་བྱེད་ཡ་རེད། ད་ང་ཚོ་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་ཡིན་མ་གཏོགས། དབུ་མའི་ལམ་ལ་ཉེ་དེ་ད་དབུ་མའི་ལམ་དེ་ལ་དངོས་གནས་མི་སྲིད་རེ་བ་མཐོང་གི་མི་འདུག་རེ་བ་མ་མཐོང་གི་རྒྱུ་མཚན་ག་ལ་འདུག་བསམ་བློ་ཡག་པོ་བཏང་ན་ཧོང་ཀོང་འདྲ་བོ་ཆ་བཞག་ན་དེ་རེད་ད། ཧོང་ཀོང་གི་རེད་དཔེར་ན་ཅི་ཡང་ཁོ་རང་ཚོ་ནས་དཔེར་ན་གང་ཐུབ་ཐུབ་འདྲ་བོ་བྱས་པ་ར། ག་ལེ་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 ད་ཅི། ཧོང་ཀོང་དང་དཔེར་ན་རྒྱ་མི་ལ་ཚོ་བ་ཅི་རྒྱ་ནག་ལ་ཡིན་ཅི་རྒྱལ་ཁབ་གཉིས་ཆགས་འདུག་མ་གཏོགས་ཆབ་སྲིད་གཅིག་གི་ཐོག་ནས་ད་ཚར་ཚར་བ། དབང་དུ་བསྡུས་ཚར་བ། ཡ་སོང་ཙང་ཅི། དབུ་མའི་ལམ་གྱི་ཐོག་ནས་ང་ཚོ་ཅིག་middle way approach ལབ་ཉིན་ལ་དེ་ལ་དམིགས་བསལ་གྱི་ཧོབ་མི་འདུག་ད་ཁོས་ལབ་འདུག་ཨ་ཁོས། ད་དེ་ལ་ང་ཚོ་གི་དེ་རྩོད་པ་སྒོམ་ཐུབ་ས་མ་རེད། དེ་ཚོ་དེ་ཧ་ལས་ཀྱི་ཡག་པོ་རེད། དེ་འདྲ་བྱས་ནས་ད་སྤྱིར་བཏང་དེའི་ཐོག་ལ་ང་ལ་ཅིག་དོན་ཚན་བདུན་ཟེར་བཞག་འདུག་བ། ད་དོན་ཚན་བདུན་བཞག་ཆོག་དེ་ཚོ་ངོ་ནས་ཧ་ལས་ཀྱི་ངོ་ནས་གལ་ཆེན་པོ་རེད། དེ་ཚོ་ངེས་པར་དུ་ང་ཚོ་ཧ་གོ་བ་བྱེད་དགོས་རེད། ཧ་གོ་བ་བྱེད་དགོས་རེད། ཧ་གོ་བ་བྱེད་དགོས་དེ་ག་ལ་འདུག་སྤྱིར་བཏང་ང་ཚོ་ད་ཅིག་རྗེས་མ་ང་ཚོ་བོད་དོན་རྒྱབ་སྐྱོར་རེད་བ། ཅིག་བོད་དོན་རྒྱབ་སྐྱོར་ཚོགས་པས་ང་ཚོ་ལ་རྒྱབ་སྐྱོར་བྱེད་ངེས་ལབ་པའི་སྐབས་སུ་རེད་བ། རྒྱབ་སྐྱོར་བྱེད་ཕྱོགས་ལ་དཔེར་ན། དོན་ཚན་ག་ཚོད་ཐོག་ནས་དཔེར་ན་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡོད་འདུག་ད་དོན་ཚན་འདིའི་ནང་ལ་དཔེར་ན་ད་བདུན་བརྒྱད་སྤྲད་འདུག་བ། ད་དང་པོ་ག་ལབ་འདུག་སྤྱིར་བཏང་ཅིག་དཔེར་ན་ཨ་རི་གིས་དཔེར་ན་ད་ག་ལབ་འདུག་རྒྱ་ནག་གཞུང་གིས་གོང་ས་མཆོག་གི་ཡང་སྲིད་བསྐོ་བཞག་བྱེད་པའི་ཐོབ་ཐང་ལ་ར་མཐའ་གཅིག་ཏུ་དཔེར་ན་དགག་པ་དཔེར་ན་ད་རྒྱག་དགོས་ཀྱི་ལབ། ད་དེ་ང་ཚོ་ངེས་པར་དུ་དཔེར་ན་ཨ་རི་གིས་འདི་བྱེད་དགོས་ཀྱི་རེད། གོང་ས་མཆོག་གི་ཡང་སྲིད་ཐོག་ལ་དཔེར་ན་རྒྱ་ནག་ལ་རྩ་བ་ཉིད་ནས་ཐོབ་ཐང་མེད་པ། དེའི་ཐོག་ལ་གལ་སྲིད་རྒྱ་ནག་གིས་དཔེར་ན་ཅིག་ཐེ་ཇུས་འདྲ་བོ་ཇུས་གཏོགས་འདྲ་བོ་བྱས་པ་ཡིན་ན་དེ་ལ་ངེས་པར་དུ་ང་ཚོས་ག་རེ་བྱེད་ན་དེ་ལ་ད་དགག་པ་རྒྱག་དགོས་ཀྱི་རེད་ཟེར་བ། གཉིས་པ་ད་ག་ལབ་འདུག་དཔེར་ན་ཨ་རིའི་སྲིད་འཛིན་གཞོན་པ། ཨ་རིའི་སྲིད་འཛིན་གཞོན་པ་ད་ལྟ་ཝེན་སི་ལབ་མཁན་དེ་རེད་བ། ཝེན་སི་ལབ་མཁན་ལགས་དང་ཟེར་བ། ཡང་ན་རྒྱལ་སྲིད་དྲུང་ཆེ་མར་ཀོ་རུ་པི་ལབ་འདུག་བ། མར་ཀོ་རུ་པི། ཁོང་རྣམ་པ་གཉིས་གང་རུང་གིས་དཔེར་ན་རྡ་རམ་ས་ལ་དཔེར་ན་ཆེད་གཏོང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་ལྷན་དུ་གྲོས་ཚོགས་གནང་སྟེ་ཨ་རིའི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པའི་བསྒྲགས་གཏམ་སྤེལ་དགོས་པ་དང་། ད་དེ་ཧ་ལས་ཀྱི་ད་དངོས་གནས་སོ་ཧ་ལས་ཀྱི་བར་དུ་ང་རང་ཚོ་ད་ཅིག་བོད་པ་ལ་དངོས་གནས་དགའ་དགོས་ཡ་གི་ད་གཏམ་རེད་རོ། དགོས་པ་དང་། རྒྱ་ནག་ནང་ལོགས་སུ་རོ། བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས། ད་དེ་དཔེར་ན་ཉི་མ་60་གི་དཔེར་ན་དུས་ཚོད་སྤྲད། ཉི་མ་60་ནང་ལ་གལ་སྲིད་དཔེར་ན་ད་ཅིག་བོད་ནང་ལ་རང་སྲིད་རང་སྐྱོང་དཔེར་ན་ཅིག་རོ། རང་སྲིད་རང་སྐྱོང་ལ་ད་ང་རང་ཚོ་དཔེར་ན་ཅིག་འདི་སྤྲད་ཀྱི་ཡིན་ཟེར་ད་ལབ་པ་ཡིན་ན། ད་དེ་ལ་ང་ཚོས་ག་རེ་ཅིག་ངོས་ལེན་བྱེད་ཡ་ཅིག་རེ་བ་སྤྲོད་དགོས། དེ་མིན་ན་དཔེར་ན་ངའི་ལས་དོན་དེ་དཔེར་ན་སྒྲུབ་རྒྱུ་མིན་བྱས་པའི་དོགས་པ་ཆེན་པོ་ཡོད། ད་དེ་མ་ཡིན་ན་དབུ་མའི་ལམ་དབུ་མའི་ལམ་དབུ་མའི་ལམ་ཟེར་ང་ཚོ་སྒུག་བསྡད་པ་ཡིན་ན་དེ་ལ་རྩ་བ་ཉིད་ནས་ཁོ་རང་ད་ཅིག་གྲུབ་འབྲས་ཐོན་ས་རེད་བསམ་བསམ་གྱི་རེ་བ་ཁྱོན་ནས་མི་འདུག་དབུ་མའི་ལམ་གྱི་དོན་ནས་རེ་བ་མི་འདུག་ལབ་དགོས་རྒྱུ་མཚན་ག་ལ་འདུག་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཅིག་དེ་གྲུབ་འབྲས་མ་ཐོན་པའི་རེད་ལབ་དགོས་མ་རེད་ད། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡ་དང་དབུ་མའི་ལམ་གྱི་དོན་ནས་གལ་སྲིད་ང་རང་ཚོ་བོད་ཀྱི་དཔེར་ན་བདེན་མཐའ་དེ་གསལ་དགོས་ཡོད་པའི་དབང་དུ་བྱས་པ་ཡིན་ན། རྒྱ་ནག་གིས་ང་ཚོ་མཉམ་དུ་ལས་ཀ་བྱེད་དགོས་རེད། རྒྱ་ནག་གིས་དཔེར་ན་སྐྱབས་མགོན་རིན་པོ་ཆེ་མཉམ་དུ་དཔེར་ན་ཅིག་བཀའ་མོལ་གསུང་དགོས་ཀྱི་རེད་མ་གཏོགས་ང་ཚོ་བོད་པ་གཅིག་པུ་གིས་བོད་རྒྱ་ཞི་མོལ་གྲོས་མཐུན་གྱི་ཡོང་ཡ་ཡོད་མ་རེད། ད་དེ་ང་རང་ཚོ་གི་དཔེར་ན་བོད་པ་དེ་ཚོ་དཔེར་ན་ཅིག་འུ་ཐུག་པ་མ་ཡིན་པ་ད་ཕྱིའི་རྒྱལ་ཁབ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་འུ་ཐུག་གི་རེད། ད་རྒྱ་ནག་གིས་མ་མི་ཤེས་ཀྱི་འདུག་ད་རྒྱ་ནག་གི་དྲང་པོ་རྒྱ་མི་གི་དྲང་པོ་བྱེད་ཀྱི་མི་འདུག་ད་རྒྱ་མི་དེ་ཡིད་ཆེས་བྱེད་འོས་པ་རེད་མི་འདུག་ད་ང་ཚོ་དབུ་མའི་ལམ་གྱི་དོན་དུ་རེ་བ་རྩ་བ་ཉིད་ནས་ཁོ་རང་ང་རང་ཚོ་ཕྱོགས་ནས་ད་ཅིག་ཀོམ་པོ་མའིས་ཀྱི་རྣམ་པ་འདྲ་བོ་བྱས་ན་ཅིག་བོད་རྒྱ་གཉིས་ཆ་ལ་དཔེར་ན་ཕན་ཡག་གི་ཆེད་དུ་དེ་ནས་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་སྲོལ་བཏོད་པ་རེད་དེ། ཡིན་ན་ཡང་ད་ང་ཚོ་ཕྱོགས་ནས་ག་ཚད་མ་ག་ཚོད་ག་ཚོད་དཔེར་ན་ཀོམ་པོ་མའིས་བྱས་པ་ཡིན་ན་ཡང་རྒྱ་ནག་གི་དེ་ཕྱོགས་ལ་རྩ་བ་ཉིད་ནས་ཁོ་རང་བསམ་བློ་བཏང་ཡ་རེད་མི་འདུག་ད་དེ་ང་ཚོ་ལབ་དགོས་མ་རེད། བོད་པས་ལབ་དགོས་མ་རེད། ཕྱིའི་རྒྱལ་ཁབ་ཀྱི་ཨ་རིའི་ནང་དུ་ཡོད་པའི་ཆོས་དད་རང་དབང་ཚོགས་ཆུང་གི་རོ། དཔེར་ན་ཅིག་ཚོགས་གཙོ་གཞོན་པས་ཀྱི་དཔེར་ན་ཞལ་ནས་དེ་འདྲ་གསུང་གི་ཡོད་རེད་ད། དེ་སོང་ཙང་ཁོང་ཚོ་གི་དཔེར་ན་ཅིག་གསུང་ཕྱོགས་ཀྱི་དཔེར་ན་ཚིག་དེ་ལ་ཧ་ལས་ཀྱི་ནུས་པ་ཆེན་པོ་ཡོད་རེད། དེ་དཔེར་ན་ཨ་རིའི་གྲོས་ཚོགས་ནང་ལ་དེ་དཔེར་ན་དངོས་གནས་ཁོ་རང་དེ་གསུངས་པ་ཡིན་ན་དེའི་ཐོག་ལ་དཔེར་ན་ཨ་རིའི་ནང་དུ་ཡོད་པའི་གྲོས་ཚོགས་ནང་དུ་ཡོད་པའི་མཉམ་ཞུགས་གནང་མཁན་དེ་ཚོ་ཚང་མ་འགྱུར་བ་འགྲོ་གི་རེད་བ། ཇི་ལྟར་ད་སྐྱབས་མགོན་རིན་པོ་ཆེ་ཞལ་དྲུང་ག་དུས་ཡིན་ན་གསུང་དགོས་རེད། བྱམས་པ་དགོས་རེད། སྙིང་རྗེ་དགོས་རེད། བཟོད་སྒོམ་བྱེད་དགོས་རེད། ད་ལོ་70་ཙམ་གྱི་བཟོད་པ་སྒོམ་པ་དེ་ད་ཨ་རི་གི་རྩ་བ་ཉིད་ཨ་རི་གི་མཐོང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་དཔེར་ན་བཟོད་སྒོམ་བྱས་ནས་ད་དུང་དཔེར་ན་དབུ་མའི་ལམ་དབུ་མའི་ལམ་ཟེར་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་དཔེར་ན་ཅིག་བོད་དང་རྒྱ། རྒྱ་བོད་གཉིས་ཆ་ལ་དཔེར་ན་ཕན་ཡག་གི་ཆེད་དུ་ད་ག་དུས་ན་ཅིག་སེམས་ཅན་གྱི་དཔེར་ན་ད་གཞན་དོན་སྒྲུབ་མཁན་བྱམས་དང་སྙིང་རྗེ་གི་དཔེར་ན་བདག་ཉིད་ཅན་ཅིག་ཡིན་དུས་དེ་ནི་ཀོམ་པོ་མའིས་མཛད་པ་རེད་བ། དེ་མ་གཏོགས་ཀོམ་པོ་མའིས་བྱེད་དགོས་གལ་ཡོད་མ་རེད། རྒྱལ་རབས་དང་ལོ་རྒྱུས་ཐོག་ནས་གལ་སྲིད་བོད་དེ་དཔེར་ན་རྒྱ་ཡི་ཁོངས་སུ་ཡིན་ན་ཁོ་ལ་ཀོམ་པོ་མའིས་འདྲ་བོ་བྱེད་ཡ་ཡོད་རེད་བ། དེ་ནས་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པའི་སྐབས་སུ་དངོས་གནས་བྱས་ལ་དེ་ལ་ཀོམ་པོ་མའིས་བྱེད་དགོས་ཡ་ཁོ་རང་ཡོད་མ་རེད། རང་བཙན་གཙང་མ་ཁོ་རང་འདི་བྱེད་ཀྱི་ཡིན་ཟེར་ལབ་དགོས་ར། རང་བཙན་གཙང་མ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ད་བྱམས་དང་སྙིང་རྗེ་དཔེར་ན་བདག་ཉིད་ཅན་ཡིན་དུས་ད་ཅིག་རང་གཞན་གཉིས་ཕན་གྱི་ཐོག་ནས་དབུ་མའི་ལམ་གྱི་སྲོལ་བཏོད་པ་རེད། ད་དེ་ལ་དམིགས་བསལ་དཔེར་ན་ད་ནུས་པ་ཐོན་ཡ་སྐད་མི་འདུག་ཟེར་ལབ་ཡ་དང་ནུས་པ་ཐོན་ཡ་མི་འདུག་ལབ་ཡིན་དེ་སྐྱབས་མགོན་རིན་པོ་ཆེ་གི་ནུས་པ་མ་ཐོན་པས་ཟེར་ལབ་དགོས་མ་རེད། རྒྱ་ནག་གི་དེའི་མཉམ་དུ་ལས་ཀ་མ་བྱས་པས་ན། བོད་པ་མཉམ་པོ་དཔེར་ན་སྐྱབས་མགོན་རིན་པོ་ཆེ་མཉམ་པོ་ལ་དཔེར་ན་བཀའ་མོལ་གནང་ཡ་དང་དེའི་ཕྱོགས་ལ་དཔེར་ན་བོད་རྒྱ་ཞི་མོལ་གྲོས་མཐུན་ཡོང་ཡ་གི་དཔེར་ན་བཀའ་མོལ་འདྲ་ཅིག་རེད་བ། སྐྱབས་མགོན་རིན་པོ་ཆེ་མཉམ་པོ་ལ་ད་ཅིག་བཀའ་མོལ་མ་གསུངས་པ་ཡིན་ན་རེད་བ། སྐད་ཆ་རྒྱ་ནག་གི་སྐད་ཆ་མ་བཤད་པ་ཡིན་ན་ད་དེ་ལ་གྲུབ་འབྲས་ཐོན་ཡ་ཡོད་མ་རེད། དེ་སོང་ཙང་ད་དེ་ཚོ་དངོས་གནས་ཅིག་ཨ་རིས་དཔེར་ན་ག་ལེ་ག་ལེ་ག་ལེ་འུ་ཐུག་བསྡད་པའི་སྐབས་སུ་དེ་ནས་རང་བཙན་གཙང་མ་ལ་ད་རེ་བ་ཆེར་ཆེར་ཆེར་འགྲོ་ཡ་བྱོས་ར། ཨ་རི་ངོས་ནས་ད་ཅིག་ང་ཚོ་ལ་རྒྱབ་སྐྱོར་ཅིག་སྤྲད་པ་ནི་དེ་དངོས་གནས་ཧ་ལས་ཀྱི་ཡག་པོ་རེད། དངོས་གནས་ད་དེ་ཚོ་ང་ཚོ་དངོས་གནས་ཁོ་རང་སེམས་ལ་དཔེར་ན་དགའ་སྣང་དང་སྤྲོ་སྣང་སྐྱེ་དགོས་ཡ། ད་དུང་དཔེར་ན་རང་བཙན་གཙང་མ་ལ་ད་ཨ་རི་གིས་ ཅིག་གྲོས་ཚོགས་ནང་ལ་དཔེར་ན་ད་རང་བཙན་གཙང་མ་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན། ཉི་མ་དེ་རིང་ན་ད་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ལབ་དགོས་དུས་ངོ་མ་བོད་དང་རྒྱ་བོད་རྒྱ་གཉིས་ཀ་ལ་དཔེར་ན་ཕན་ཡོན་གྱི་ཆེད་དུ། བོད་རྒྱ་གཉིས་ཀ་ལ་དཔེར་ན་ཅིག་ཕན་ཐོགས་ཀྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གྱི་སྲོལ་བཏོད་པ་རེད་མ་གཏོགས། རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་དཔེར་ན་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པའི་རྒྱུ་མཚན་གྱིས་ཀོམ་པོ་མའིས་བྱས་པ་མ་རེད་ད་ལ། ད་ཨ་རི་གི་དཔེར་ན་གྲོས་ཚོགས་ནང་དུ་བར་དེ་འདྲ་འདྲ་བོ་ཅིག་གསུངས་བྱས་ནས། དེ་ནས་རང་བཙན་གཙང་མ་ལ་ད་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་ཅིག་ངེས་པར་དུ་ད་དེ་སྐད་གསང་མཐོན་པོའི་ངོས་ནས་མར་དཔེར་ན་ཨ་རིའི་གྲོས་ཚོགས་ནང་ལ་ད་དེ་འདྲ་ཅིག་བྱུང་སོང་ན། དེ་ནས་ང་རང་ཚོ་ད་རང་བཙན་གཙང་མ་ལ་དངོས་གནས་ཁོ་རང་འཐབ་རྩོད་བྱས་ནས་མུ་མཐུད་ནས་ད་ལོ་ག་ཚད་ཅིག་ག་ཚད་ལྷག་མ་ལྷག་ད་དེ་ང་རང་ཚོ་བོད་པའི་གི་བསོད་ནམས་རེད། བོད་པའི་སྐལ་བ་རེད་རོ། དེ་མ་གཏོགས་དེ་ནས་ད་ཅིག་དབུ་མའི་ལམ་གྱི་ཐོག་ནས་ང་ཚོ་ད་གྲུབ་འབྲས་ཐོན་གྱི་མི་འདུག་གྲུབ་འབྲས་ཐོན་གྱི་མི་འདུག་ལབ་ཡིན་ཅེས་རོ། དེ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་གྱི་མི་འདུག་ལབ་ཀྱི་ཡོད་མ་རེད། ད་རྩ་བ་ཉིད་ནས་སྐྱབས་མགོན་རིན་པོ་ཆེ་ཁོང་གིས་དཔེར་ན་གནང་གི་མི་འདུག་ལབ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་བསྟན་པའི་ལམ་དེ་ལ་ནུས་པ་མི་འདུག་ལབ་ཡོད་མ་རེད། ཡིན་ན་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེ་དཔེར་ན་སྲོལ་བཏོད་པའི་དབུ་མའི་ལམ་དེ་ལ་ནུས་པ་ཐོན་ཡས་ལ། དེ་ལ་ང་ཚོ་ཅིག་ང་ཚོ་ལ་དཔེར་ན་ར་གྲུབ་འབྲས་ཐོན་ཡས་ལ་རྒྱ་མི་གིས་ངེས་པར་དུ་སྐྱབས་མགོན་རིན་པོ་ཆེ་བཀའ་མོལ་གསུང་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་ཞུ་དགོས་རེད། བོད་རྒྱ་ཞི་མོལ་གྲོས་མཐུན་ཡོང་ཡ་ལ་དཔེར་ན་ཅིག་སྐད་ཆ་བཤད་ཡ་ན་དེ་ཚོ་འགོ་བཙུགས་དགོས་རེད་མ་གཏོགས། དེ་མ་གཏོགས་ང་ཚོ་བོད་པ་གཅིག་པུ་གི་སྐྱབས་མགོན་རིན་པོ་ཆེ་གཅིག་པུ་ཡོད་དཔེར་ན་ང་ཡ་གི་དཔེར་ན་མི་ཌི་ཝལ་ཨེ་པྲོ་ཆི་ལབ་དུས་ཅིག་དབུ་མའི་ལམ་དཔེར་ན་སྲོལ་བཏོད་པ་ཙམ་གྱི་སྒོ་ནས་ང་ཚོ་བོད་རྒྱ་ཞི་མོལ་གྱི་གྲོས་མཐུན་དེ་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད་བ། དེ་སོང་ཙང་ད་ལྟ་སོང་དངོས་གནས་ཁོ་རང་ཅིག་བོད་པ་གཅིག་པུ་དཔེར་ན་འུ་ཐུག་པ་མ་ཡིན། ད་ཅིག་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་མི་དེ་ཚོ་འུ་ཐུག་ནས། དེའི་ནང་ནས་སྤྱིར་བཏང་ཁོ་རང་གྲོས་ཚོགས་ནང་དུ་ཡོད་པའི་ཅིག་སྐུ་དབང་ཡོད་རྒྱུ་དབང་ཆ་ཡོད་རྒྱུ་རོ་བ་ཅིག་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན། ང་རང་ཚོ་བོད་དོན་དཔེར་ན་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཐོག་ལ་རྒྱབ་སྐྱོར་སྤྲད་པ་ཡིན་ན། རྒྱབ་སྐྱོར་སྤྲད་པའི་སྐབས་སུ་སྤྲད་མཁན་དེ་ལ་ནུས་པ་ཡོད་མཁན་གྱི་མི་གིས་དཔེར་ན་ད་དེ་འདྲ་བྱས་ནས་མར་གཏམ་བཤད་བྱེད་ཡོང་པའི་སྐབས་སུ། ད་ང་ཚོ་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་ནས། ད་རང་བཙན་གཙང་མ་རྒྱབ་སྐྱོར་དཔེར་ན་ཅིག་འཐབ་རྩོད་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ང་ཚོ་དངོས་གནས་ཁོ་རང་ད་ལས་འགུལ་གང་མང་མང་ད་དངོས་གནས་སྤེལ་དགོས་འདུག་རང་བཙན་གཙང་མ་ཁོ་ན་ད། ཅི་ད་ཟླ་བ་གཉིས་ཀྱི་ནང་ལ་ང་ཚོ་རྒྱ་ནག་ཐོག་ནས་རྩ་བ་ཉིད་ནས་ཁོ་རང་ད་ཅིག་དབུ་མའི་ལམ་གྱི་ཐོག་ལ་ང་ཚོ་ཅིག་བོད་ལ་རང་སྐྱོང་ལྗོངས་དཔེར་ན་ཅིག་ཆོས་ཅིག་རང་སྲིད་རང་སྐྱོང་སྤྲད་རྩ་བ་ཉིད་ནས་ཁོ་རང་ད་དེ་ངས་བྱེད་ཀྱི་རེད་དྲན་གྱི་ཁོ་རང་མི་འདུག་དེ་ཁོ་རང་ཚོ་གི་ལབ་འདུག་ངས་རེ་བ་མེད་ལབ་འདུག་ཁོས་ངས་རེ་བ་བྱེད་ཀྱི་མེད། ངས་ཡིད་ཆེས་བྱེད་ཀྱི་མེད། ཧོང་ཀོང་དེ་གཅིག་པ་གཅིག་རྐྱང་རེད། ཧོང་ཀོང་དེ་ད་ལྟ་ནས་རྒྱ་མིའི་འོག་ལ་རེད་བ། གཅིག་པ་གཅིག་རྐྱང་རེད། དེ་སོང་ན་བོད་ལ་རང་བཙན་སྤྲད་དགོས་ཀྱི་རེད། བོད་ལ་རང་བཙན་སྤྲད་དགོས་པའི་རྒྱུ་མཚན་ག་ལབ་དུས། བོད་དེ་ད་ལྟ་དཔེར་ན་དྲག་པོ་གི་བཙན་འཛུལ་བྱས་ཡོད་རེད་མ་གཏོགས་རྒྱལ་རབས་དང་ལོ་རྒྱུས་ཐོག་ནས་བོད་དེ་རེད་བ། རྒྱ་མི་གི་ཆ་ཤས་མ་རེད་ལབ་མཁན་དེ་ཨ་རི་གི་ད་ལྟ་ང་རང་ཚོ་ཆོས་དད་རང་དབང་ཚོགས་ཆུང་གི་ཆོས་དད་རང་དབང་ཚོགས་ཆུང་ལ་ཚོགས་པ་བྱས་པ། དེའི་ནང་གི་དཔེར་ན་ཚོགས་གཙོ་གཞོན་པས་གསུང་གི་འདུག་བ། ཚོགས་གཙོ་གཞོན་པས་གསུང་གི་འདུག་དེ་སྤྱིར་བཏང་ང་ཚོ་གྲོས་ཚོགས་འོག་མའི་གི་དཔེར་ན་སྐུ་ཚབ་ཇིམ་མེག་གོ་ཝན་ལབ་མཁན་དེ། འོ་མ་ད་ཅིག་སྲིད་ཟུར་བློ་བཟང་སེང་གེ་མཆོག་སྲིད་སྐྱོང་ཡིན་པའི་སྐབས་སུ་བོད་རྒྱ་ཞི་མོལ་གྲོས་མཐུན་ཡོང་ཡ་གི་དཔེར་ན་ད་ཅིག་གཏམ་བཤད་འདྲ་བོ་བྱེད་ཡ་དཔེར་ན་གྲོས་ཚོགས་ནང་དུ་སླེབས་དགོས་ཡ་དེ་ཅིག་བཟོ་ཡ་ལ་དཔེར་ན་ཅིག་སྲིད་ཟུར་དཔེར་ན་བློ་བཟང་སེང་གེ་མཆོག་ལ་དཔེར་ན་ཕྱག་རོགས་གནང་བྱས་ནས་མཉམ་དུ་དཔེར་ན་ཕྱག་ལས་གནང་སྟེ་ཇིམ་མེག་གོ་ཝན་གྱིས་གསུང་གི་འདུག་བ། དེ་འདྲ་བྱས་ནས་མ། བོད་ལ་ག་རེ་བྱས་ན་རང་བཙན་སྤྲད་དགོས་ཀྱི་ཡོད་མ་རེད། བོད་དེ་ག་རེ་བྱས་ན་དཔེར་ན་འདི་བྱེད་དགོས་ཀྱི་རེད། རང་བཙན་སྤྲད་དགོས་པ་ལ་རྒྱུ་མཚན་བཤད་ཀྱི་འདུག་བ། དྲག་པོའི་བཙན་འཛུལ་བྱས་ནས་དཔེར་ན་ལུང་པ་ཟིན་བཞག་རྒྱུ་དེ་ལ་རེད་བ། ཁོ་ལ་དཔེར་ན་ཅིག་རང་དབང་ཡོད་མ་རེད་ལབ་ན་འགྲིག་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ཀ་ཟག་སི་ཐན། ཨུར་བི་ཀི་སི་ཐན། རེད་བ། 1991ལ། དཔེར་ན་ཀ་ཟག་སི་ཐན་ལབ་མཁན་དང་ཨུར་བི་ཀི་སི་ཐན་ལབ་མཁན་རེད་བ། དེ་གཉིས་ད་ཅིག་ར་ཤི་ཡ་ལོ་ད་ཨུ་རུ་སུ། ཨུ་རུ་སུའི་འོག་ནས་དེ་ནས་མར་ད་གློད་གྲོལ་བྱུང་བ་རེད་བ། དེ་ནས་ཁོང་ཚོ་ལ་རང་བཙན་རག་པ་རེད་བ། དེ་སོང་ཙང་ཅིག་ལུང་པ་གཅིག་གིས་དཔེར་ན་དྲག་པོའི་བཙན་འཛུལ་བྱས་ནས་དཔེར་ན་ལུང་པ་གཅིག་ཟིན་ཐུབ་པ་ཡོད་ན་ཁོ་ལ་རང་བཙན་ཡོད་མ་རེད། ཁོ་ལ་དེ་ཁོ་དཔེར་ན་ཅིག་རྒྱལ་རབས་དང་ལོ་རྒྱུས་ཐོག་ནས་ཁོ་རང་དབང་ལྡན་པའི་རྒྱལ་ཁབ་མ་རེད་ཟེར་ལབ་ན་འགྲིག་གི་ཡོད་མ་རེད་ད། རོ། མ་འགྲིག་དགོས་པའི་རྒྱུ་མཚན་ག་ལ་འདུག་ཨུར་བེ་ཀི་སི་ཐན་ཆ་བཞག་ན། ཀ་ཟག་སི་ཐན་ཆ་བཞག་ན། རོ། ལོ་70ལྷག་ཙམ་གྱི་དཔེར་ན་ཅིག་ར་ཤ་གི་འོག་ཏུ་བསྡད་པ་རེད། ཡིན་ན་ཁོ་རང་ཚོ་རྒྱལ་རབས་དང་ལོ་རྒྱུས་ཐོག་ནས་དཔེར་ན་ར་ཤ་གི་དཔེར་ན་ཁོངས་གཏོགས་མ་ཡིན་པ། རོ། ར་ཤ་གི་ཆ་ཤས་མ་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་ལ་རང་བཙན་རག་དུས། བོད་པ་ལ་དེ་ནང་བཞིན་བྱེད་དགོས་ཀྱི་རེད། བོད་པ་ལ་རང་བཙན་རག་དགོས་ཀྱི་རེད། རྒྱལ་རབས་དང་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་མ་རེད། འོ་ད་དེ་འདྲ་བྱས་ནས་དཔེར་ན་ཅིག་ཕྱི་ལོགས་ཀྱི་མི་གིས་དཔེར་ན་ཅིག་ང་ཚོ་ལ་ཅིག་རང་བཙན་གཙང་མ་ལ་དཔེར་ན་རྒྱབ་སྐྱོར་བྱེད་བསྡད་པའི་སྐབས་སུ་ང་ཚོའི་ནང་ནས་རང་བཙན་གཙང་མ་འཐབ་རྩོད་བྱེད་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དང་ཀྱང་དབུ་མའི་ལམ་ལ། སྐྱབས་མགོན་རིན་པོ་ཆེས་བསྟན་པའི་དབུ་མའི་ལམ་ལ་ང་ཚོ་གིས་འགྲོ་གི་མེད་ཟེར་ལབ་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་བསྟན་པའི་དབུ་མའི་ལམ་དེའི་ཐོག་ནས། ང་ཚོར་དངོས་གནས་ཅིག་རང་ཅིག་ག་ལ་ད་རང་སྐྱོང་ལྗོངས་ཡིན་ན་རེད་རོ། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་དགོས་ཀྱི་ཡོད་པ་ཡིན་ན་རྒྱ་ནག་ཐོག་ནས་ངེས་པར་དུ་ང་ཚོ་ལ་བརྡ་ལན་སྤྲད་ནས་མཉམ་དུ་ལས་ཀ་བྱེད་དགོས་ཀྱི་རེད་བ། དེ་རྒྱ་མི་རྒྱ་ནག་ཐོག་ནས་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་བཀའ་མོལ་གསུང་ཡག་གི་དཔེར་ན་ཁོང་ཚོ་ལ་འདི་མི་འདུག་བ། ཁྱོན་ནས་ཁོ་རང་རོ། ཁོང་ཚོ་ལ་མེད་པ་ཁྱོན་ནས་མི་འདུག་བ། མོས་པ་མེད་པ་དེ་དཔེར་ན་ལོ་45་ཙམ་རེད་འགྲོ་གི་ར། སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་དཔེར་ན་ད་ཅིག་སྲིད་ཇུས་དང་དཔེར་ན་དེའི་གི་ལམ་ཁ་དེ་ལ་དཔེར་ན་ཕེབས་དགོས་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ད་ཅིག་རང་བཙན་གཙང་མའི་ཐོག་ནས་དམིགས་བསལ་ད་ཅིག་རེ་བ་མེད་པ་རེད་བ། ད་དེ་ཁོང་ཚོ་ཅིག་ག་ལ་བར་ད། ད་ཅིག་ཆབ་སྲིད་ཀྱི་ཐོག་ནས་སྐད་ཆ་བཤད་པའི་སྐབས་སུ་བདེན་པ་དང་དྲང་པོ་དྲང་གཞག་སྒོ་ནས་བཤད་པ་ཡིན་ན། དེའི་ཁོང་ཚོ་རྒྱ་ནག་ནས་མི་མང་པོ་ཅིག་སླེབས་བྱས་ནས་རྡ་རམ་ས་ལ་ཡར་འགྲོ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ། དེ་ནས་དེ་ད་སྐྱབས་མགོན་རིན་པོ་ཆེ་སྤྱན་ཆབ་ནང་ལ་ཁོང་ཚོས་གིས་ད་ཡག་ག་ཅིག་དང་ཅིག་བླུགས་ཡོད་མ་རེད། ད་ཁྱོད་རང་ཚོ་མི་ཉུང་ཉུང་རེད། ཁྱོད་རང་ཚོ་གླགས་ཁེལ་ཡ་ཡོད་མ་རེད། རྒྱ་མི་སྟོབས་ཆེན་རེད། རང་བཙན་གཙང་མ་དེ་ཁྱོད་རང་ཚོ་རྨི་ལམ་འདྲ་བོ་རེད་མ་གཏོགས་རག་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་འདྲ་བོ་ཅིག་གསུངས་དེ་བྱས་ན་དེ་ནས་ད། ཧ་གོ་མ་རེད། ད་དེའི་སྔོན་ལ་གོ་ནས་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་དཔེར་ན་རྩ་བ་ཉིད་ནས་སྐད་ཆ་ཁོ་རང་ཡོད་མ་རེད་ལོ། དེ་ཕ་ཐོག་པ་པ་རུ་ཅི་བ་འདི་བ་ཅི་བ་ལ་དེ་ནས་ད་ཅིག་ང་ཚོ་རང་བཙན་གཙང་མ་ལ་དཔེར་ན་རེ་བ་མེད་པ་ཨེ་ནས་ཅིག་རྒྱ་མི་གི་ད་ཅིག་རྨི་ལམ་འདྲ་བོ་ཅིག་ཡིན་པ། དེ་ནས་དེའི་ཐོག་ནས་དེ་ནས་ཅིག་ཁམས་པ་རེད། དབུས་གཙང་ཅིག་ན་འདི་མདོ་སྟོད་ད་ཅིག་མདོ་སྨད་ཀྱི་ཐོག་ནས་མང་ཆེ་བ་དེ་ནས་ཅིག་རྒྱ་མི་གི་མངའ་ཁོངས་ལ་ཡོད་པ་མང་པོ་ཅིག་ཡོད་པ། ད་དེ་འདྲ་འདྲ་བོ་ཅིག་ད་ག་ལོ་ད། ཆབ་སྲིད་ཀྱི་ཐོག་ནས་ད་སྐད་ཆ་བཤད་པ་ན་བདེན་པ་དོན་གྱི་དྲང་པོ་དྲང་གཞག་བཤད་དགོས་ར། ད་དེ་འདྲ་བྱས་ནས་ད་ཅིག་སེམས་ཤུགས་བཅག་ཡག་གི་སྐད་ཆ་མང་པོ་ཅིག་སླེབས་ཡོད་རོགས། ད་སེམས་ཤུགས་བཅག་རོགས། ད་དེ་ཚོ་ཅིག་རོགས། ཅིག་ནས་ཅིག་ལུང་པ་ཡོད་ཅིག་མི་ཡོད་ཅིག་མི་ཉུང་ཉུང་རེད། དེ་འདྲ་གྲངས་ཀ་ཡོད་ཅིག་རྩ་བ་ཉིད་ནས་གླགས་འཁེལ་གི་མ་རེད་ལ། འདི་རྒྱ་མི་སྟོབས་ཆེན་པོ་རེད། གཉིས་རེད། གསུམ་རེད། བཞི་རེད། ལྔ་རེད། ཨོ་དེ་འདྲ་ལབ་ཡོད་ཆོག་ར། དེ་ད་དེ་འདྲ་འདྲ་བོ་བྱས་ནས་དེ་ནས་ད་ཅིག་གཉིས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ད་ཅིག་བྱམས་དང་སྙིང་རྗེ་གི་དཔེར་ན་ཐུགས་རྗེ་དང་བདག་ཉིད་ཅན་ཡིན་དུས་ཅིག་ནས་གཞན་གྱི་དོན་གཞན་དོན་མཛད་མཁན་ཅིག་ཡིན་འདྲ་བོ། ད་ཅིག་བོད་རྒྱ་གཉིས་ཀ་ལ་ཕན་ས་རེད་བསམ་ས་འདྲ་བོ་ཅིག་དབུ་མའི་ལམ་གྱི་སྲོལ་བཏོད་པ་རོ། ད་ལོ་45་ལ་དམིགས་བསལ་དཔེར་ན་གྲུབ་འབྲས་ཐོན་གི་མི་ལ་གྲུབ་འབྲས་ཐོན་གི་མི་ལ་སྐྱབས་མགོན་རིན་པོ་ཆེ་གིས་གྲུབ་འབྲས་མ་ཐོན་པའི་ལབ་གོ་མ་རེད། ད་རྒྱ་མི་གིས་ད་ཅིག་ག་ལོ། ང་རང་ཚོ་ལ་སྐྱབས་བཅོལ་བྱེད་མཁན་གྱི་དཔེར་ན་ཕྱི་རྒྱལ་ཁབ་ཀྱི་ཨ་རི་ནང་དུ་ཡོད་པའི་གྲོས་ཚོགས་ནང་གི་དཔེར་ན་གྲོས་ཚོགས་འོག་མའི་དཔེར་ན་ཅིག་དེའི་ནང་གི་དཔེར་ན་ཚོགས་མི་ཡིན་ན་རེད། ད་ལྟ་དཔེར་ན་ཅིག་ཆོས་དད་རང་མོས་ཚོགས་ཆུང་གི་དཔེར་ན་ཆོས་དད་རོ་བ། ཆོས་དད་རང་མོས་ཚོགས་ཆུང་ལབ་མཁན་དེ་ཨ་རིའི་ནང་དུ་འདུག་བ། ཆོས་དད་རང་མོས་ཚོགས་ཆུང་ལབ་དགོས་རྒྱུ་མཚན་ག་ལ་འདུག་རྒྱལ་ཁབ་གཞན་དག་ཅིག་གིས་ང་རང་ཚོ་གི་དཔེར་ན་ཅིག་ཆོས་དད་རང་མོས། ཆོས་ཀྱི་དཔེར་ན་ཅིག་སྐུ་དབང་ཅོ་ར་དེ་ཚོ་དཔེར་ན་ཅིག་བཅོམ་ཡ་དང་འཕྲོག་ཡ་བྱས་པ་ཡིན་ན་དེ་ལ་ཕར་བརྡ་ལན་སྤྲད་མཁན་རོ། དེ་ལ་ཕར་དངོས་གནས་ཅིག་འཐབ་འཛིང་བྱེད་མཁན་གྱི་དཔེར་ན་འདུག་བ། ད་ལྟ་ཆོས་དད་རང་དབང་ཚོགས་ཆུང་ལབ་མཁན་ཞིག་འདུག་བ། ཨ་རིའི་ནང་དུ། ད་དེ་ཚོ་གི་དངོས་གནས་ཚོགས་མི་དེ་ཚོ་ད་སྐད་ཤོར་གི་འདུག་བ་ད། ད་རྩ་བ་ཉིད་ནས་ང་ཚོ་བཟོད་སྒོམ་བྱེད་ཐུབ་ས་མ་རེད། ད་བཟོད་སྒོམ་བྱས་ན་འགྲིག་གི་མི་འདུག་ད་ཨ་རི་ཕྱོགས་ལ་གོམ་པ་གསར་པ་སྤོ་དགོས་ཀྱི་རེད། ད་ས་དེ་ཧ་ལས་ཀྱི་ཡག་པོ་རེད་བ་ད། ད་མགོ་ནས་རག་སོང་ན་ད་རང་བཙན་གཙང་མ་རག་སོང་ན་ད་དེ་ལས་ཡག་པ་ང་ཚོ་ཡོད་མ་རེད་བ། རེད་བ། ཅིག་ད་ཀོམ་པོ་རོ་མའིས་བྱེད་དགོས་ཡ་དེ་ལ་སྐྱབས་མགོན་རིན་པོ་ཆེ་དཔེར་ན་ཀོམ་པོ་རོ་མའིས་བྱེད་དགོས་ཡ་དེ་ལ་ག་སོ་དོ། དེ་ལ་དགོས་པ་རྒྱུ་མཚན་ལ་ད་ཅིག་བོད་དང་རྒྱ་གཉིས་ཆ་ལ་ཕན་ཐོགས་ན་བསམ་བསམ་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་ད་དེ་བྱེད་དེ་ར་མ་གཏོགས་དངོས་གནས་བྱས་པ་ན་ད། དབུ་མའི་ལམ་གྱི་ཐོག་ནས་དཔེར་ན་ཅིག་རྗེས་སུ་འབྲངས་བྱས་ནས་ང་ཚོ་ཕྱིན་པ་ནས་ཕྱི་རྒྱལ་ཁབ་དཔེར་ན་ཨ་རི་འདྲ་བོ་ཅིག་གི་རྒྱབ་སྐྱོར་མ་རག་པའི་དབང་དུ་བྱས་པ་ན་ང་ཚོ་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡང་ཡོད་མ་རེད་བ། བོད་རྒྱ་ཞི་མོལ་གྱི་གྲོས་མཐུན་མ་ཡོད་པའི་དབང་དུ་བྱས་པ་ན་ང་ཚོ་དཔེར་ན་ཅིག་བོད་ནང་དུ་དཔེར་ན་ད་ཅིག་རང་སྐྱོང་ལྗོངས་གཅིག་པུ་གི་འདོད་པ་ཚིམ་པའི་དབང་དུ་བྱས་པ་ཡིན་ན་ཡང་རང་སྐྱོང་ལྗོངས་དེ་རག་ཡ་ཡོད་མ་རེད། རེད་བ། ད་ཨ་རི་གིས་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ད། ད་ཁྱོད་རང་ཚོ་རང་བཙན་གཙང་མ་ལ་འཐབ་རྩོད་བྱེད་ཤོག་ལབ་སོང་ན་རོ། དེ་ནས་ང་ཚོ་ད་རང་བཙན་གཙང་མ་ལ་དཔེར་ན་འཐབ་རྩོད་བྱེད་ཡ་ལ་རོ། དེ་ཐོག་ལ་ང་ཚོ་ཐེ་ཚོམ་ཟ་དགོས་ཀྱི་ཡོད་མ་རེད། ད་དུང་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ཕར་ཁ་ཐུག་ཁོ་ར་དེ་ག་ལ་ད་ཨ་རི་གི་ང་རང་ཚོ་གི་ད་ཅིག་ཕྱི་སྲིད་བློན་ཆེན་རོ། ཕྱི་སྲིད་བློན་ཆེན་རེད། ཡང་ན་དཔེར་ན་ཅིག་ད་ལྟ་སྲིད་འཛིན་གཞོན་པ་ཝེན་སི་རེད་རོ། ཡང་ན་དཔེར་ན་མར་ཀོ་རུ་པི་ཁོང་གཉིས་ག་རོ་ཅིག་དཔེར་ན་རྡ་རམ་ས་ལ་ལ་ཕེབས་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་མོལ་གསུངས། ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་ར་ཅིག་ཁྱེད་ཀྱི་ཕྱོགས་ནས་དཔེར་ན་གང་ཐུབ་ཐུབ་དཔེར་ན་ད་མཛད་པ་རེད་རོ། བོད་རྒྱ་གཉིས་ཀ་ལ་ཕན་ཡག་གི་ཆེད་དུ་དབུ་མའི་ལམ། དབུ་མའི་ལམ་ཉིད་ལ་སྤྱིར་བཏང་ང་ཚོ་ད་ཀོམ་པོ་རོ་མའིས་ཅིག་ཆགས་ཀྱི་ཡོད་རེད་ཟེར་རོ། དངོས་གནས་བྱས་ན་ཀོམ་པོ་རོ་མའིས་བྱེད་དགོས་ཡ་ཡོད་མ་རེད། བོད་དེ་དཔེར་ན་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་དུས་དེ་ལ་ང་རང་ཚོ་རང་བཙན་གཙང་མ་ཁོ་རང་ལ་འཐབ་རྩོད་བྱེད་དགོས་ཀྱི་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་བྱམས་དང་སྙིང་རྗེ་གི་བདག་ཉིད་ཅན་ཡིན་དུས་བོད་རྒྱ་གཉིས་ཀ་ལ་ཕན་ཡག་གི་ཆེད་དུ་དབུ་མའི་ལམ་སྲོལ་བཏབ་བྱས་ནས་ཁྱེད་ཀྱི་ཐོག་ནས་གང་ཐུབ་ཐུབ་བྱས་པ་རེད་དེ། ད་རྒྱ་ནག་ཐོག་ནས་བརྡ་ལན་འཕྲོད་ཀྱི་མི་འདུག་ཨ། ད་ཉི་མ་དེ་རིང་ནས་དབུ་མའི་ལམ་ལ་རྩ་བ་ཉིད་ནས་ཁོ་རང་ཡིད་ཆེས་མེད་གསུངས་ཤོག་ཁྱེད་ཀྱིས་དཔེར་ན་ཞག་ལ་ངེས་པར་དུ་མར་གསུངས་ཤོག་དང་། ང་ཚོ་ཨ་རིའི་གཞུང་གི་ཐོག་ནས་དཔེར་ན་ད་དེའི་ཐོག་ལ་ལས་འགུལ་སྤེལ་ཡ་ལ་དཔེར་ན་ཁྱད་པར་ཆེན་པོ་འདུག་རོ། ད་དེ་འདྲ་བྱས་ནས་བཀའ་མོལ་གནང་དགོས་ཀྱི་རེད་ལབ་ཀྱི་འདུག་ད་དེ་ཧ་ལས་ཡག་པོ་རེད་བ། ད་བྱུང་བ་ན་ང་ཚོ་རང་བཙན་གཙང་མ་ལ་ཡག་པ་ཅིག་ག་རེ་ཡོད་རེད། ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དཔེར་ན་སྐད་ཆ་དྲིས་པ་ན་རང་བཙན་གཙང་མ་ཡིན་ད་ཡིན། རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ལ་རང་དབང་དང་ལྡན་པའི་རྒྱལ་ཁབ་ཡོད་པ་བྱས་ན་ང་རང་ཚོ་ཅིག་རྗེས་མ་དཔེར་ན་མ་འོངས་པའི་ང་རང་ཚོ་ཡང་ཇེ་ནེ་རེ་ཤན་ལ་དོ་ཅིག་ཡོང་ཡག་གི་དཔེར་ན་གཞོན་སྐྱེས་དེ་ཚོ་འཇིགས་པ་སྦོམ་པོ་ཅིག་འགྲོ་ཡ་རོ། སོ་སོ་ལ་རྒྱལ་ཁབ་ཡོད་པའི་དགའ་ཚོར་རོ། མ་རེད་པས། དེ་འདྲ་སོང་ཙང་ད་ཨ་རི་གིས་དེ་འདྲ་བྱས་ནས་ང་ཚོ་རྒྱབ་སྐྱོར་ཡག་པོ་བྱེད་བསྡད་པའི་སྐབས་སུ། ད་ཅི། དུས་ཚོད་ཡོད་པས་ན་ཉི་མ་60་མ་གཏོགས་དུས་ཚོད་སྤྲད་རྒྱུ་ཡོད་མ་རེད། ད་དུས་ཚོད་འདི་འདྲ་བྱས་ནས་ང་ཚོ་ཌེཌ་ལའིན་བཞག་དགོས་ཀྱི་རེད། དུས་ཚོད་འདིའི་ནང་ལ་ད་གལ་སྲིད་ཁྱོད་རང་ཚོ་གིས་འདི་མ་བྱས་པ་ཡིན་ན་ང་ཚོ་བཟོད་སྒོམ་བྱེད་ཀྱི་མེད། འདི་ཡག་པོ་རེད་ད། དེ་འདྲ་བྱས་ནས། དེ་ནས་ང་ཚོ་ཕྱོགས་ནས་ད་ཅིག་དཔེར་ན་རྒྱབ་སྐྱོར་བྱེད་མཁན་ང་རང་ཚོ་ལ་ད་བོད་དོན་རྒྱབ་སྐྱོར་ལབ་དགོས་ར། བོད་དོན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ད་དོན་ཚན་བདུན་གྱི་ཐོག་ནས་རེད་བ། གལ་སྲིད་རྒྱ་མི་གིས་ཇུས་གཏོགས་བྱས་པ་ཡིན་ན། དེ་ནས་དོན་ཚན་བདུན་གྱི་ཐོག་ནས་ངེས་པར་དུ་དཔེར་ན་རྒྱ་མི་གིས་འདི་ཁས་ལེན་དགོས་ཡོད། འོ་འདི་ལབ་དགོས་ཀྱི་རེད། དེ་ལབ་རོགས་བྱེད་ཟེར་བ། ད་དེ་སོང་ཙང་ཅིག་ཁ་སང་ང་རང་ཚོས་ད་དེ་ཨ་རི་གི་དཔེར་ན་ད་ལྟ་སྤྱིར་བཏང་ཡིན་ན་ད་གྲོས་ཚོགས་འོག་མ་རེད། གྲོས་ཚོགས་གོང་མའི་དཔེར་ན་ཚོགས་ཁང་ཌིག་སན་དཔེར་ན་སེ་ནེཊ་ཨོ་ཕིས་བིལ་ཌིང་ལབ་འདུག་བ། དེའི་ནང་ལ་ད་ཚོགས་འདུ་ཚོགས་གནང་ཡས་དེ་ལ་ཧ་ལས་ཀྱི་ང་རང་ཚོ་ངོས་ནས་བོད་ཆས་ཅིག་ག་ལ་ང་རང་ཚོ་གི་དཔེར་ན་རང་དབང་གི་འཐབ་རྩོད་ཐོག་ལ་ཧ་ལས་ཀྱི་དཔེར་ན་དགེ་མཚན་ཆེན་པོ་བྱུང་ཤག་དངོས་གནས་ནུས་པ་ཆེན་པོ་ཐོན་ཤག་སྐད་ཆ་བཤད་མཁན་དེ་ཚོ་གསུང་བཤད་གནང་མཁན་དེ་ཚོ་དངོས་གནས་ཁོ་རང་ཅིག་ཁོང་ཚོ་གིས་ང་རང་གི་ཚོ་དཔེར་ན་ཅིག་རང་དབང་གི་འཐབ་རྩོད་ཐོག་ལ་དཔེར་ན་རྒྱབ་སྐྱོར་བྱས་པ་ན་རྒྱབ་སྐྱོར་བྱས་པ་དེ་ལ་ནུས་པ་ཐོན་ཡ་རེད་བ། ཁོ་རང་ཚོ་ལ་ནུས་པ་ཡོད་རྒྱུ། འོ་ད་དེ་འདྲས་ཀྱི་དཔེར་ན་གསུང་བཤད་གནང་བསྡད་པའི་སྐབས་སུ་ད་རང་བཙན་གཙང་མ་ལ་དཔེར་ན་ད་འཐབ་རྩོད་བྱས་ན་མ་གཏོགས། ད་དབུ་མའི་ལམ་འདི་ཐོག་ནས་དངོས་གནས་དམིགས་བསལ་གྱི་འདྲ་རེ་བ་སྐྱེ་མཐོང་གི་མི་འདུག་ཁོང་ཚོ་ལབ་ཀྱི་འདུག་རེད་བ། དེ་སྐྱབས་མགོན་རིན་པོ་ཆེའི་ནུས་པ་རྦད་དེ་མ་ཐོན་པ་རེད་ལབ་དགོས་མ་རེད་ད། རེད་བ། དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ཅེས་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གྱི་ཐོག་ནས་གལ་སྲིད་བོད་རྒྱ་ཞི་མོལ་གྱི་དཔེར་ན་གྲོས་མཐུན་ཡོང་དགོས་ན་རྒྱ་ནག་ཐོག་ནས་ང་ཚོ་བོད་དང་མཉམ་པོ་ལས་ཀ་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་མཉམ་པོ་བཀའ་མོལ་གནང་དགོས་ཀྱི་རེད། དཔེར་ན་ཅིག་བོད་རྒྱ་ཞི་མོལ་གྲོས་མཐུན་ཡོང་ཡ་གི་དཔེར་ན་ཅིག་ལས་ཀ་དེ་དཔེར་ན་འགོ་བཙུགས་དགོས་ཀྱི་རེད་མ་གཏོགས་ལས་ཀ་ཁྱོན་ནས་འགོ་བཙུགས་མ་ཐག་སྐྱབས་མགོན་རིན་པོ་ཆེ་ནས་དཔེར་ན་དབུ་མའི་ལམ་གྱི་སྲོལ་བཏོད་པ་ཙམ་གྱི་སྒོ་ནས་བོད་རྒྱ་ཞི་མོལ་གྲོས་མཐུན་དེ་ཡོང་ཐུབ་ཀྱི་མ་རེད་བ། དེ་ནི་རྒྱ་ནག་ཁོ་ལན་ཁྱོན་ནས་མ་སྤྲད་པ་ཡིན་ན་ད་ཨ་རི་གིས་དྲན་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་ནི་དངོས་གནས་ཁོ་རང་ཁོང་ཐོག་ལ་གང་ཐུབ་ཐུབ་གནང་སོང་། རེད་བ། དངོས་གནས་བྱས་པ་ལ་ཨ་རི་གིས་ལབ་ཀྱི་རེད་ཅེས། རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་ཨ་རི་གིས་ཁས་ལེན་དགོས་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གྱི་ཐོག་ནས་འདི་སྲོལ་བཏོད་ཚར་བའི་སྐབས་སུ་དེ་ལ་དམིགས་བསལ་རང་བཙན་གཙང་མ་རང་བཙན་གཙང་མ་ཟེར་ལབ་ཀྱི་མི་འདུག་ད་ག་ལེ་ག་ལེ་ཐོན་ཡོང་གི་འདུག་བ། རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་དེ་མེད། རྒྱལ་རབས་དང་ལོ་རྒྱུས་ཐོག་ལ་ཁོ་རང་ཚོ་དངོས་གནས་ཁོ་རང་ཧ་ལས་ཡ་དཔེར་ན་ཅིག་རྟོགས་པ་དཔེར་ན་ཕུལ་དུ་ཕྱིན་པ་དེ་འདྲ་བསྐྱངས་རེད་བ། ཨ་རིའི་གྲོས་ཚོགས་ནང་ལ་དཔེར་ན་ཅིག་གྲོས་ཚོགས་ནང་གི་དཔེར་ན་ཚོགས་མི་དེ་ཚོ། ཅིག་རྒྱལ་ཁབ་ཐོག་ནས་རྒྱལ་རབས་དང་ལོ་རྒྱུས་ཐོག་ནས་དཔེར་ན་བཤད་དགོས་བྱུང་ན། ཅིག་ཐོགས་པ་མེད་པ་དེ་འདྲ་རེད་བ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་སྲོལ་བཏོད་པ་ལབ་དུས་སྐབས་སུ་རང་བཙན་གཙང་མ་རང་བཙན་གཙང་མ་ལབ་ནས་ཁོང་ཚོ་གིས་དཔེར་ན་བཞག་ནས་ཅིག་ཁ་ནས་དཔེར་ན་ཐོན་པ་ཡིན་ན་ད་ཅིག་ཏོག་ཙམ་མ་འགྲིག་ག་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་རྗེས་སུ་ཡང་འབྲང་གི་གསུངས་ཚར་རེད་བ། ད་ག་ལེ་ག་ལེ་སྐད་ཤོར་གི་འདུག་བ། ད་ཅིག་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་ལ་ཁོང་ཚོ་གི་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་ཅིག་མར་བསྟན་ཡོང་གི་འདུག་བ། དཔེར་ན་ཨུ་ཟ་བེ་ཀི་སི་ཐན་ཀ་ཟག་སི་ཐན་གཉིས་ཆ་བཞག་རེད་བ། ཨུ་ཟ་བེ་ཀི་སི་ཐན་ཀ་ཟག་སི་ཐན་གཉིས་དེ་སྔོན་མ་ར་ཤི་ཡ་འོག་ལ་དཔེར་ན་དེ་འདྲ་ཨུ་རུ་སུ་གི་དཔེར་ན་དྲག་པོའི་གི་བཙན་འཛུལ་འོག་ལ་ལོ་70་ཙམ་ཅིག་ལྷག་པ་རེད། ཡིན་ན་ཡང་ཁོང་ཚོ་ར་ཤི་ཡ་གི་ཆ་ཤས་མ་རེད། དེ་དང་གཅིག་པ་གཅིག་རྐྱང་རེད། དེ་དང་གཅིག་པ་གཅིག་རྐྱང་ད་ལྟ་བོད་དེ། རེད་བ། རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་རེད་དེ། ཡིན་ན་ཡང་རྒྱ་མི་གི་དྲག་པོའི་བཙན་འཛུལ་འོག་ལ་ཡོད་རེད། ད་བོད་ལ་རང་བཙན་སྤྲད་དགོས་ཀྱི་རེད། ཨུ་ཟ་བེ་ཀི་སི་ཐན་ནང་བཞིན། ཀ་ཟག་སི་ཐན་ནང་བཞིན། རེད་བ། རང་བཙན་རག་དགོས་ཀྱི་རེད། ཨོ་ད་དེ་འདྲ་བྱས་ནས་དངོས་གནས་སོང་གཏམ་བཤད་གནང་རེད་བ། དེ་འདྲའི་གཏམ་བཤད་ཡག་པོ་གནང་ཞིང་དངོས་གནས་ཁོ་རང་ཅིག་སེམས་ལ་ད་དགའ་དགོས་ཡ་ཅིག་རེད། ད་རང་བཙན་གཙང་མ་ལ་དཔེར་ན་འཐབ་རྩོད་བྱེད་མཁན་དེ་ཚོ་གིས་ཅིག་སོ་སོ་ངོས་ནས་དངོས་གནས་ད་གང་ཐུབ་པ་ང་རང་ཚོ་དཔེར་ན་རང་བཙན་གཙང་མའི་འཐབ་རྩོད་ལ་ད་ཅིག་འབད་པ་ཡིན་ན། དེ་ནས་ཅིག་ད་ཅིག་སྔ་ཕྱི་མེད་པ་དཔེར་ན་ཅིག་གྲུབ་འབྲས་ཐོན་མ་ཐོན་ལ་ཡིན་ཐོན། བོད་ལ་རང་དབང་གི་དཔེར་ན་ཉི་མ་ཤར་མ་ཤར་ལ་ཉེ་དེ་ཕྱིའི་རྒྱལ་ཁབ་ཀྱི་ངོས་ནས་ཅིག་རྒྱབ་སྐྱོར་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་བསོད་ནམས་དང་སྐལ་བ་དགོས་རེད་རོ། དེ་ནས་བོད་ལ་དངོས་གནས་ཅིག་རང་དབང་གི་ཉི་མ་ཤར་བའི་དཔེར་ན་བསོད་ནམས་དང་སྐལ་བ་ཡོད། ཕྱིའི་རྒྱལ་ཁབ་ཀྱི་དཔེར་ན་རྒྱབ་སྐྱོར་དཔེར་ན་ཨ་རི་གི་རྒྱབ་སྐྱོར་སྤྲད་པ་ཡིན་ན། ཨ་རི་ལ་ཉེ་དེ་ད་ཅིག་འཛམ་བུ་གླིང་གི་ནང་ལ་དངོས་གནས་ཁོ་རང་ཅིག་ཆེ་དགོས་བྱུང་ན་ད་དེ་ལས་ཆེ་བ་ཡོད་མ་རེད་བ། དེ་ཁོང་ཚོ་གིས་དཔེར་ན་རྒྱབ་སྐྱོར་འདྲ་བོ་སྤྲད། ང་རང་ཚོ་གིས་དཔེར་ན་རང་བཙན་གཙང་མའི་འཐབ་རྩོད་ལ་དེ་ནས་ད་ཅིག་མུ་མཐུད་ནས་འབད་པ་ཡིན་ན། དེ་ནས་བོད་ནང་ལ་ད་ཅིག་བོད་རང་བཙན་གཙང་མ་ལ་ཉེ་དེ་ཅིག་རག་ཡག་གི་རེ་བ་འདྲ་བོ་ཅིག་འདུག་བ། དྲང་པོ་ཡིན་ན། རེད་བ་ཡ། དེ་སོང་ཙང་ད་ཅིག་དེ་གསུང་བཤད་གནང་མཁན་དེ་ཚོ་ཡིན་ན་ཅིག་ད་ག་མ་ག་མི་ཆུང་ཆུང་དེ་ནས་མར་ད་ཅིག་ག་ལ་བ་དེ་གོ་གནས་མེད་ཀྱོག་གོ་ས་མེད་ཀྱོག་ཅིག་ནུས་པ་མེད་ཀྱོག་དེ་འདྲ་མ་རེད། དངོས་གནས་ནུས་པ་ཡོད་ཀྱོག་དཔེར་ན་གསུང་བཤད་གནང་པ་ན་གསུང་བཤད་དེའི་ཐོག་ན་ཧ་ལས་དཔེར་ན་ནུས་པ་ཆེན་པོ་འགྲོ་ཡ། དེ་ལ་དཔེར་ན་ཅིག་གྲུབ་འབྲས་ཆེན་པོ་ཐོན་ཡ་གི་དཔེར་ན་རེད་བ། དཔེར་ན་ཅིག་དེ་འདྲའི་གང་ཟག་རྐྱང་རེད། དེ་སོང་ཙང་ཧ་ལས་ཀྱི་ངོས་ནས་ཡག་པོ་རེད་ཤག་ད་གཟོད་དེ་སོང་ཙང་། དེ་ནས་སྤྱིར་བཏང་དེ་བོད་ཀྱི་དུས་བབ་ནང་གི་ངོས་ནས་ཅིག་འདི་ནང་མར་ཕབ་བྱས་ནས་ང་ཚོ་བོད་ཡིག་ཐོག་ལ་མར་ར། དེའི་ནང་དུ་དེའི་ནང་ལ་ཡང་ཁ་ཤས་ནོར་བ་དེ་འདྲ་འདུག་ད་ནོར་བ་འདུག་དངོས་གནས་ཁོ་རང་ཅིག་འཛམ་བུ་གླིང་གི་དཔེར་ན་ཅིག་ག་ལ་ད་གནས་ཚུལ་དཔེར་ན་ང་ཚོ་བོད་ཀྱི་དཔེར་ན་རྩ་དོན་ལ་ཅིག་དཔེར་ན་ཅིག་དེ་དང་འབྲེལ་བ་ཡོད་ཕྱོགས་ཀྱི་གནས་ཚུལ་མར་ཁྱབ་སྤེལ་བྱེད་པའི་སྐབས་སུ་ཅིག་ཚགས་པར་བྲིས་མཁན་ཡིན་ན་དཔེར་ན་གསར་འགོད་གསར་བསྒྲགས་པ་དེ་ཚོ་ ཅེས། རོ་ཚགས་པར་བྲིས་མཁན་དེ་ཚོ་གཟབ་གཟབ་བྱེད་དགོས་མ་གཏོགས་དེ་ལ་ཡིག་ནོར་རྩ་བ་ཉིད་ནས་ཤོར་རྒྱུ་མ་གཏོགས་དེ་ཡིག་ནོར་ཤོར་ན་འགྲིག་གི་ཡོད་མ་རེད། དེ་སོང་དེ་གོ་བ་ལོག་པ་ཐེབས་འགྲོ་གི་རེད་བ། དེ་སོང་ན་འདི་ནང་ལ་ཡིག་ནོར་འདི་འདྲ་བྲིས་བཞག་རེད་བ། དེ་སོང་སྤྱི་བཏང་འདི་ང་ཚོ་བོད་ཀྱི་དུས་བབ་ལབ་མཁན་དེ་རེད་དོ། བོད་ཀྱི་དུས་བབ་ལབ་མཁན་དེ་བྲིས་ཆོག་རེད་ཤག་དེ་སོང་ཙང་འདི་ལ་ནོར་འཁྱོག་ཅིག་བྲིས་ཤག་དེ་ནོར་འཁྱོག་བྲིས་དེ་ངེས་པར་དུ་དེ་ལ་བཟོ་བཅོས་རྒྱག་དགོས་འདུག་མ་གཏོགས། འདི་བཞག་བྱས་པ་ན་ང་ཚོ་བོད་རིགས་སྤུན་ཟླ་ཡོད་པས་ན་དེ་བོད་ཡིག་དེ་ཀློག་པའི་སྐབས་སུ་དེ་ལ་གོ་བ་ལོག་པ་ཐེབས་ཡག་གི་ཉེན་ཁ་ཆེན་པོ་འདུག་ར། དེ་སོང་ཙང་དེ་རྩ་བ་ཉིད་ནས་ཁོ་རང་ངེས་པར་དུ་ང་ཚོས་འདི་བྱེད་དགོས་འདུག་སྤྱིར་བཏང་ཁོ་རང་ད་ཅི། ང་ཚོ་གི་ད་དོན་ཚན་འདི་ནང་ཕལ་ཆེར་དོན་ཚན་དྲུག་དོན་ཚན་བདུན་ཙམ་ཞིག་བཞག་འདུག་ད་དེ་ངེས་པར་དུ་ང་ཚོ་རྒྱ་མི་ལ་འདི་བྱེད་དགོས་ཀྱི་རེད། དེ་ནས་ཆོས་དད་རང་དབང་ཚོགས་ཆུང་ཐོག་ནས་དེ་ནས་ང་ཚོ་ད་རྒྱ་མི་ལ་དང་པོ་ག་ལ་དུ་ད་ཅི་ཨ་རི་གི་ད་ང་ཚོ་ག་རེ་བྱེད་དགོས་ལ་དུ་ང་ཚོ་ལ་རྒྱབ་སྐྱོར་བྱེད་སྟངས་བྱོས་རོགས་དེ། རྒྱ་ནག་གཞུང་གིས་དཔེར་ན་གོང་ས་མཆོག་གི་ཡང་སྲིད་བསྐོ་བཞག་བྱེད་པའི་དཔེར་ན་ཐོབ་ཐང་ལ་མཐའ་གཅིག་ཏུ་དཔེར་ན་དགག་པ་རྒྱག་དགོས་ལབ་ཡོང་བ་དེ་ང་ཚོ་ད་དོན་ཚན་དང་པོ་དེ་བྱ་དགོས་རེད། ང་ཚོ་དེ་ལ་འབོད་སྐུལ་ཞུ་དགོས་རེད་ད། འབོད་སྐུལ་དང་པོ་དེ། རྒྱ་ནག་དོན་རྩ་བ་ཉིད་ནས་ཁོ་ར་ད་སྐྱབས་མགོན་རིན་པོ་ཆེ་ཡི་དཔེར་ན་ཡང་སྲིད་དཔེར་ན་རོ། དེའི་སྐོར་ལ་རྩ་བ་ཉིད་ནས་ཁོ་ར་ཐེ་ཇུས་བྱེད་ཆོག་གི་མེད། རོ། ཐེ་ཇུས་བྱེད་ཆོག་གི་མེད་པ་དེ་གཅིག་བྱས་རོ། གཉིས་པ་ག་ལ་དུ། ཨ་རི་དཔེར་ན་སྲིད་འཛིན་གཞོན་པ་ཝན་སི་རེད། ཡང་ན་དཔེར་ན་རྒྱལ་སྲིད་དྲུང་ཆེ་དཔེར་ན་མཱག་རུ་པི་ལགས་འདུག་བ། མཱ་ཀོ་རུ་པི་ལགས་གཉིས་གང་རུང་བྱས་དཔེར་ན་རྡ་རམ་ས་ལ་དཔེར་ན་གཏོང་དགོས་ཟེར་བ། ཨང་བྱས་ནས་གོང་ས་མཆོག་རྒྱལ་བ་རིན་པོ་ཆེ་མཆོག་དང་དཔེར་ན་ལྷན་དུ་རོ། གྲོས་མོལ་གནང་སྟེ། ཨ་རི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པའི་བསྒྲགས་གཏམ་སྤེལ་དགོས་པ་དང་རོ། རྒྱ་ནག་ནང་ལོགས་སུ་དཔེར་ན་ཡོད་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དཔེར་ན་ད་སྤྲོད་དགོས་ཀྱི་རེད། ཨ་རི་ཕྱོགས་ནས་ད་ལྟ་བར་དུ་ད་རྒྱབ་སྐྱོར་བྱེད་སྡོད་ཀྱི་ཡོད་ཟེར་བ། སྐྱབས་མགོན་རིན་པོ་ཆེ་གསོལ་འདེབས་པ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡིན་ན་ཡང་རྒྱ་ནག་ཐོག་ནས་རྩ་བ་ཉིད་ནས་ད་བརྡ་ལན་མ་སྤྲད་པའི་སྐབས་སུ། སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་གསོལ་འདེབས་པ་དབུ་མའི་ལམ་དེ་ལ་དམིགས་བསལ་གྲུབ་འབྲས་གང་ཐོན་ཡ་མི་འདུག་ད་དེ་ཨ་རི་ནང་དུ་ཡོད་པའི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་གསུང་གི་ཡོད་རེད། ད་ཁོང་རྣམ་པས་བཞག་ནས་རེད་བ། དེ་སོང་ཙང་། དེ་ལ་དམིགས་བསལ་ཁོས་དཔེར་ན། ནུས་པ་ཐོན་ཡ་གི་དཔེར་ན་དམིགས་བསལ་རེ་བ་མི་འདུག་རྒྱུ་མཚན་ནི་ཧོང་ཀོང་ལ་ད་ལ་དཔེར་ན་ཤེས་ཐུབ། ཧོང་ཀོང་ལ་བ། ཧོང་ཀོང་ལ་དཔེར་ན་རྒྱ་མི་གིས་གཅིག་བྱེད་ཀྱི་གཉིས་བྱེད་ཀྱི་གསུམ་བྱེད་ལ་མཐའ་མ་ག་རེ་བྱས་པ་ལབ་དུས་ཧོང་ཀོང་དེ་ད་རྒྱ་མི་གི་དཔེར་ན་འོག་ཏུ་ཕྱིན་པ་རེད་བ། རྒྱ་མི་གིས་ད་འདི་བྱས་ཚར་བ། འོན་ཀྱང་རྒྱ་ནག་གིས་དཔེར་ན་གནད་དོན་འདི་ལ་ཉིན་གྲངས་60། ཉིན་གྲངས་60། ཉི་མ་60དཔེར་ན་གོ་སྐབས་སྤྲད་ནས་རེད་བ། ཉིན་གྲངས་60ནང་ལ་མོས་མཐུན་མ་བྱས་ཚེ། ང་ཚོས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ལ་དཔེར་ན་ངོས་འཛིན་ཡོད་པའི་གསལ་བསྒྲགས་སྤེལ་དགོས་རེད་བ། དེ་སོང་ཙང་ཨ་རིའི་ཕྱོགས་ནས་དཔེར་ན་ཉི་མ་60ནང་ལ་རྒྱ་ནག་ཕྱོགས་ནས་བརྡ་ལན་མ་སྤྲད་པས་ན་བོད་དེ་རང་བཙན་གཙང་མ་ལ་དཔེར་ན་ཅིག་རེད་བ། ཨ་རིའི་ངོས་ནས་བོད་དེ་རང་བཙན་གཙང་མ་ཡིན་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་དེ་ངེས་པར་དུ་གསལ་བསྒྲགས་བྱེད་དགོས་སོ། དེ་སོང་ཙང་ད་དེ་ཚོ་ཅིག་དངོས་གནས་ཁོ་རང་སོ་སོའི་རྒྱལ་ཁབ་ལ་དཔེར་ན་ཅིག་གཅེས་སྤྲས་ཡོད་མཁན། བོད་དཔེར་ན་རང་བཙན་གཙང་མ་ལ་དངོས་གནས་ཅིག་རང་དབང་དང་ལྡན་པའི་རྒྱལ་ཁབ་ལ་དངོས་གནས་ཅིག་རག་སོང་ན་དགའ་བ་དགའ་མཁན་ཡིན་ན་ད་དེ་ཚོ་ཧ་ལས་ཡ་གཏམ་བཟང་པོ་རེད་བ། གཏམ་བཟང་པོ་རེད། དེ་སོང་ཙང་། ཉི་མ་60མ་གཏོགས་ད་དུས་ཚོད་སྤྲད་རྒྱུ་ཡོད་མ་རེད་རེད་བ། དེ་སོང་ཙང་། ད་གསུམ་པ་དེ་ག་ལབ་དུས། བོད་ནང་ལ་དཔེར་ན་ཅིག་ད་ང་རང་ཚོ་དཔེར་ན་ཀ་ཟག་སི་ཐན་འདྲ་པོ་དང་ཨུར་བྷེ་ཀི་སི་ཐན་འདྲ་པོ་ཆ་བཞག་པ་ཡིན་ན་རེད་བ། རུ་སི་ལ་དཔེར་ན་ར་ཤི་ཡའི་འོག་ཏུ་ལོ་70ཙམ་ཅིག་ལྷག་པ་རེད། ཡིན་ན་ཡང་ཕྱིས་སུ་ཨེ་ནི་ར་ཤི་ཡ་གིས་ཁོང་ཚོ་ཚང་མ་རང་བཙན་སྤྲད་པ་རེད་བ། དེ་སོང་ཙང་བོད་དེ་ད་ལྟ་རྒྱ་མི་གི་དཔེར་ན་དྲག་པོའི་བཙན་འཛུལ་འོག་ཏུ་ཡོད་པ་ཙམ་གྱིས་རེད་བ། བོད་དེ་རང་བཙན་གཙང་མ་མ་རེད། རྒྱལ་རབས་དང་ལོ་རྒྱུས་དང་འདྲ་རང་བཙན་གཙང་མ་མ་རེད་ལབ་ན་འགྲིག་གི་ཡོད་མ་རེད། དཔེར་ན་ཨུར་བྷེ་ཀི་སི་ཐན་དང་ཀ་ཟག་སི་ཐན་གཉིས་ཆ་བཞག་པ་ཡིན་ན་ར་ཤི་ཡའི་འོག་ཏུ་ལོ་70ལྷག་པ་རེད། ཡིན་ནའང་ཁོ་རང་ཚོ་རྒྱལ་རབས་དང་ལོ་རྒྱུས་ཐོག་ནས་ཀ་ཟག་སི་ཐན་དེ་ཁོ་རང་རང་བཙན་དེ་རང་དབང་ལྡན་པའི་རྒྱལ་ཁབ་རེད། ཨུར་བྷེ་ཀི་སི་ཐན་དེ་རང་དབང་དང་ལྡན་པའི་རྒྱལ་ཁབ་ཡིན་དུས་ཁོང་ཚོ་ལ་རང་བཙན་རག་དུས་བོད་པ་ལ་རང་བཙན་མ་རག་དགོས་པ་ལ་ཨེ་ནི་དེ་ལ་དགོས་པ་རྒྱུ་མཚན་ཡོད་མ་རེད། འོ་དེ་སོང་ད་དེ་ཧ་ལས་ཀྱི་ངོ་ནས་ཡག་པོ་གསུངས་འདུག་ཨ། འོ་ད་འདིའི་ནང་ལ་ང་ཚོ་གི་ད་བོད་ཀྱི་དཔེར་ན་དུས་བབ་རང་ཉིད་བརྗོད་ལ་ཚགས་པར་དཔེར་ན་ཚགས་པར་བྲིས་མཁན་དེ་གི་ད་དེ་ནོར་འཁྱོག་ག་རེ་བྲིས་ལབ་དུས་དེ་དཔེར་ན་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་རེད། ད་དེ་ཚོ་ཚགས་པར་བྲིས་མཁན་དེ་ཚོ་དངོས་གནས་ཁོ་རང་ཅིག་འཛམ་བུ་གླིང་ནང་ལ་དཔེར་ན་ཅིག་གོ་རྟོགས་དང་ཤེས་རྟོགས་སྤེལ་ཡག་གི་ཆེད་དུ་བྲིས་ཀྱི་ཡོད་པ་ཡིན་ན་ཚགས་པར་ནང་ལ་ཡི་གེ་གཅིག་དཔེར་ན་ཡིག་ནོར་ཐེབས་སོང་ན་དེ་དོན་དཔེར་ན་གོ་བ་ལོག་པ་ཐེབས་འགྲོ་བ་དེ་རྩ་བ་ཉིད་ནས་ཁོ་རང་དེ་ལ་ངེས་པར་དུ་དོ་སྣང་སྤྲད་དགོས་ཡ་ཅིག་ཆགས་ཀྱི་རེད་ད། འོ་དེ་སོང་ཙང་དེ་འདིའི་ནང་ལ་དཔེར་ན་བོད་ཀྱི་དུས་བབ་ལབ་མཁན་དེ་ནོར་འཁྱོག་བྲིས་བྱས་རོ། དེ་དང་དེ་རྩ་བ་ཉིད་ནས་དེ་འགྲིག་གི་ཡོད་མ་རེད། བོད་རང་བཙན་གཙང་མའི་དཔེར་ན་རྒྱལ་ཁབ་ཅིག་ལ་ངོས་འཛིན་ཡོད་པའི་གསལ་བསྒྲགས་སྤེལ་དགོས། གསུམ་པ་ནང་ལ་དཔེར་ན་ཤར་རོ། ཀ་ཟག་སི་ཐན་ལབ་མཁན་ཅིག་གཅིག་བྱས། ཨུ་རུ་བྷེ་ཀི་སི་ཐན་གཉིས་ཀྱང་དཔེར་ན་ཨུ་རུ་སུའི་ཆ་ཤས་མིན་ལབ་དུས་ཨུ་རུ་སུའི་ཆ་ཤས་ཡིན་ལབ་དགོས་མ་རེད་ད། ཨུ་རུ་སུའི་ཆ་ཤས་མིན་རོ། རྒྱལ་ཁབ་འདི་དག་ཀྱང་དཔེར་ན་བཙན་བཟུང་བྱས་པའི་ས་ཁུལ་ཡིན་པས་རོ། གཉིས་ཀྱང་ནི་ལབ་དུས་གཉིས་ཀྱང་ནི་ཀ་ཡ་བཏགས་ཀྱང་ཀྱང་ལབ་དུས་ཀྱང་ཡང་འང་གསུམ་སླར་བསྡུ་སྟེ་ལབ་དུས། བོད་དེ་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རེད་བ། རང་བཙན་གཙང་མ་ཡིན་པ་མ་ཟད། ཨུ་ཟ་བེ་ཀི་སི་ཐན་ལ་ཀ་ཟག་སི་ཐན་གཉིས་ཀྱང་རང་བཙན་གཙང་མ་ཡིན་པའི། བོད་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་དབང་དང་ལྡན་པའི་རྒྱལ་ཁབ་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་རུ་སི་ལ་ནས་མར་རེད་བ། གློད་གྲོལ་བྱས་ནས་ད་ལྟ་རང་དབང་དང་ལྡན་པའི་རྒྱལ་ཁབ་ཆགས་ཡོད་རེད། ད་དེ་བོད་ཀྱི་དཔེར་ན་དུས་བབ་ལབ་མཁན་དེ་གིས་ནོར་འཁྱོག་བྲིས་ཤག་རེད་བ། དེ་སོང་ཙང་ཅིག་དེ་སོང་འདི་ངེས་པར་དུ་ང་ཚོས་འདི་བཟོ་བཅོས་རྒྱག་དགོས་རེད། ད་ད་ལྟ་ཀློག་གནང་པའི་སྐབས་སུ་ལ་འདི་ཀློག་སྟངས་དེ་འདི་བྱེད་དགོས་མ་གཏོགས། ཨུ་རུ་སུ་གི་དཔེར་ན་ཆ་ཤས་མིན་ལབ་མ་གཏོགས་ཆ་ཤས་ཡིན་ཟེར་བྲིས་འདུག་དེ་འགྲིག་གི་ཡོད་མ་རེད། ཆ་ཤས་མིན་ཟེར་ལབ་དགོས་རེད། འོ་འདི་བྱེད་རོགས། ཨེ་ནས་ཆ་ཤས་མིན་པ་དང་ཟེར་ལབ་འདུག་གསུམ་པ་བོད་དང་དཔེར་ན་ཅིག་ཀ་ཟག་སི་ཐན་དང་ཨུ་ཟ་བེ་ཀི་སི་ཐན་གཉིས་ཀྱང་ཨུ་རུ་སུའི་ཆ་ཤས་ཡིན་ལབ་འདུག་ཨུ་རུ་སུའི་ཆ་ཤས་མིན་ལབ་མཁན་དེ་བྲིས་དགོས། ད་མ་གི་གུ་མིན་ན་མིན་ཡིན་ལབ་ཡ་ཡོད་མ་རེད་དེ། དེ་ནས་རྒྱལ་ཁབ་འདི་དག་ཀྱང་བཙན་འཛུལ་བྱས་པའི་ས་ཁུལ་ཡིན་པའི་ཕྱིར་ན། ང་ཚོས་གང་ཐུབ་ཅི་ཐུབ་ཀྱིས་དེ་དག་ངོས་འཛིན་བྱེད་དགོས། གང་ཐུབ་ཅི་ཐུབ་དེ་ངོས་འཛིན་བྱེད་དགོས་ལབ་མཁན་དེ་ཨ་རིའི་དཔེར་ན། ད་ལྟ་ཆོས་དད་རང་མོས་ཀྱི་དཔེར་ན་ཚོགས་ཆུང་ནང་དུ་ཡོད་པའི་དེ་ནས་ཕྱག་ལས་གནང་མཁན། དེ་ནས་སྤྱིར་བཏང་གི་ཨ་རི་གི་དཔེར་ན་ད་ཅིག་གྲོས་ཚོགས་འོག་མའི་གི་དཔེར་ན་ཅིག་ཚོགས་གཙོ་ལབ་དགོས་རེད། དེའི་ནང་ལ་དཔེར་ན་ཚོགས་མི་དེ་ནས་ཇེམ་མེག་གོ་ཝན་ལབ་མཁན་ཁོང་གི་ཞལ་ནས་མར་གསུང་གི་ཡོད་རེད། དེ་འདྲ་ནང་བཞིན་བྱས་ང་ཚོ་བོད་ལ་འདི་ནང་བཞིན་བྱེད་དགོས་ཀྱི་རེད། རང་བཙན་གཙང་མའི་གི་དཔེར་ན་རྒྱལ་ཁབ་ངོས་འཛིན་བྱེད་དགོས་ཀྱི་རེད། རེད་བ། དེ་མ་ཡིན་པ་དེ་ནི་ཅི། ད་ཨ་རི་གི་དཔེར་ན་སྲིད་འཛིན་དཔེར་ན་ཌོ་ནལ་ཊམ་གྱི་ཕྱོགས་ནས་ཡིན་ན་རེད། དཔེར་ན་སྲིད་སྐྱོང་གི་དཔེར་ན་ཡུ་རོབ་མཐུན་ཚོགས་དཔེར་ན་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་སྒོ་ནས་རེད་བ། གུ་ཡངས་རྒྱལ་ཁབ་དང་རྒྱལ་སྤྱིའི་སྒྲིག་འཛུགས་ཁག་དང་ལྷན་དུ་མུ་མཐུད་ནས་དཔེར་ན་མཉམ་འབྲེལ་བྱས་ཏེ་བོད་མིའི་ཆོས་དད་རང་དབང་ཐོག་རེད་བ། གཅིག་གྱུར་གྱི་དཔེར་ན་སྲིད་བྱུས་དང་མཉམ་འབྲེལ་གྱི་ལས་གཞི་གསར་པ་ཅིག་རྩོམ་དགོས་ལབ་དང་། ད་ལྟ་སོ་ཅེས་དེ་ངེས་པར་དུ་ང་ཚོ་ད་དེ་བྱེད་དགོས་རེད། ཨ་རིའི་གཞུང་གི་ཕྱོགས་ནས་ང་ཚོ་དེ་བོད་དོན་དཔེར་ན་རྒྱབ་སྐྱོར་བྱེད་སྟངས་ཕྱོགས་ར་དེའི་ཐོག་ལ་ད་དེ་འདྲ་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད། དེ་ནས་དཔེར་ན་ད་ཅི་ཨ་རི་གི་དཔེར་ན་སྲིད་འཛིན་ད་ལྟ་ཌོ་ནལ་ཊམ་རེད་བ། ཊམ་གྱི་གཞུང་གི་ཕྱོགས་ནས་དཔེར་ན་ཡོངས་གྲགས་ཀྱི་ཐོག་ནས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་བྱས་པའི་སྒོ་ནས་ཆོས་ལུགས་དད་མོས་རང་དབང་གི་དཔེར་ན་ཐོབ་ཐང་རྩོད་ལེན་འཛིན་བཟུང་བྱས་ཡོད་པ་ཚང་མ་གློད་གྲོལ་བཏང་དགོས་ལ། དེ་ཚོ་ཚང་མ་དཔེར་ན་གློད་གྲོལ་བཏང་དགོས་ཡོད་པ། དེ་མ་ག་ཅི། བོད་མི་གི་དཔེར་ན་ཐོབ་ཐང་ཐོག་ལ་དཔེར་ན་ང་ཚོ་ཅི་དངོས་གནས་ཁོ་ར་ཅི་དམངས་གཙོ་གི་དཔེར་ན་ཅི་ཐོབ་ཐང་དང་དཔེར་ན་ཅི་ལམ་ལུགས་དེ་བསྟུན་པའི་སྒོ་ནས་བོད་དོན་ལ་དཔེར་ན་རྒྱབ་སྐྱོར་བྱེད་མཁན་གྱི་དཔེར་ན་རྒྱ་མི་དཔེར་ན་ད་ཅི་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་ཕྱོགས་དེ་ཚོ་ཚང་མ་གློད་གྲོལ་བཏང་དགོས་ཡོད། དེ་ཚོ་ཚང་མ་གློད་གྲོལ་བཏང་དགོས་ཡོད་ཟེར་ན་ད་དེ་ཚོ་དངོས་གནས་ཅི། འདི་ཚོ་ཚང་མ་བྱུང་བ་ཡིན་ན་ད་ཧ་ལས་ད་དངོས་གནས་ཡག་པོ་རེད་བ། ད་ང་རང་ཚོ་དངོས་གནས་དགོས་ཡ་དེ་དེ་རེད་བ། དེ་ནས་ཨ་རིའི་གྲོས་ཚོགས་ཀྱི་དཔེར་ན་འབྲེལ་ཡོད་ཚོགས་ཆུང་ཁག་གིས་བོད་ནང་གི་འགྲོ་འོང་གི་ཕྱོགས་དཔེར་ན་ད་ཅི་ཆོག་མཆན་ཞུ་ཕྱོགས་ལ་རེད་བ། ཆོག་མཆན་དཔེར་ན་ཞུ་དགོས་པ་མ་ཟད། ད་ཅི་ཨ་རིའི་གྲོས་ཚོགས་ཀྱི་འབྲེལ་ཡོད་ཚོགས་ཆུང་ག་རེ་གསུང་གི་ལབ་དུས་བོད་ནང་དུ་དཔེར་ན་འགྲོ་ཡོང་བྱེད་པའི་སྐབས་སུ་དེ་ལ་དཔེར་ན་ཆོག་མཆན་ཞུ་དགོས་ཀྱི་རེད་ཟེར་ལབ་ད། བོད་ནང་དུ་ཡོད་ལབ་དུས་ང་རང་ཚོ་ཅི་རྒྱ་མི་དེ་ཚོ་ཅི་བོད་ནང་དུ་ཅི་བཏང་ཡག་དེ་འདི་འདྲ་བྱས་དུས་ལས་སླ་པོ་ང་ཚོ་དེ་ངེས་པར་དུ་ང་ཚོ་དེ་ལ་དོགས་ཟོན་བྱེད་དགོས་དེ་ངེས་པར་དུ་དཔེར་ན་དོགས་ཟོན་བྱེད་དགོས་རེད་ཟེར་བ། སྤྱིར་ན་ཨ་རི་གི་དཔེར་ན་ད་ག་རེ་གསུང་གི་ལབ་དུས་ཕྱི་འབྲེལ་མི་སྣ་དཔེར་ན་མང་ཚོགས་ཀྱི་ཚོགས་པ་ཁག་ཅིག་གི་རེད་བ། སྐུ་ཚབ་རྣམས་བོད་ནང་ལ་དཔེར་ན་འགྲོ་འོང་གི་དཔེར་ན་གོ་སྐབས་འཚོལ་བར། དེ་བྱེད་པའི་སྐབས་སུ་ཡིན་ན་རེད་བ། གཏོང་རྒྱུ་ནི་བོད་ནང་གི་འགྲོ་ཡོང་དཔེར་ན་འདྲ་མཉམ་སྲིད་ཇུས་ལག་བསྟར་བྱེད་པའི་ཆ་ཤས་ཅིག་ཡིན་ཟེར་ལབ་འདུག་བ། དེ་སོང་ཙང་ཅི། བོད་ནང་དུ་དཔེར་ན་འགྲོ་མཁན་དེ་ཚོ་ཡིན་ན་རེད། རྒྱ་ནག་གི་དཔེར་ན་རྒྱ་མི་དེ་ཚོ་བོད་ནང་དུ་འགྲོ་གི་ཡོད་ན་རེད། དེ་མ་ཡིན་པ་དཔེར་ན་རྒྱ་མི་གི་དཔེར་ན་ང་རང་ཚོ་གི་དོགས་པ་ཡོད་ས་གི་མི་ཡོད་རེད་བ། རྒྱ་མི་གི་གསང་བ་ཉུལ་མ་ཟེར་ན་ལས་འགུལ་བྱས་ནས་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཐོག་ལ་བར་ཆད་བྱེད་མཁན་དེ་ཚོ་ལ་དམིགས་བསལ་དཔེ་ཚོ་ལ་དཔེར་ན་དོགས་གཅོད་བྱས་ནས་དམིགས་བསལ་གྱི་དེ་ཚོ་ལ་དོགས་ཟོན་བྱས་ནས་དེ་ཚོ་གལ་སྲིད་བོད་ལ་འགྲོ་བ་ཡིན་ན། བོད་པའི་གི་དཔེར་ན་ཅི་ས་ཁུལ་དེ་ཚོ་བོད་མི་མང་པོ་ཡོད་ས་དེ་ཚོ་ལ་ལས་སླ་པོ་ཁྱོན་ནས་མ་བཏང་པ་བྱས་ནས་དེ་ཚོ་ལ་དོགས་ཟོན་བྱེད་དགོས་ཡ། དེ་ཚོ་འོག་ལ་དཔེར་ན་མཉམ་དུ་མི་བཏང་བྱས་ནས་འདི་བྱེད་དགོས་ཡ། ད་དེ་ཚོ་ད་ལྟ་དུ་ཡོད་མ་རེད། ད་ཅི་རྒྱ་མི་གི་དཔེར་ན་དབང་ཆ་ཆེན་པོ་ཅིག་རྒྱ་མི་དེ་ནི་རྒྱ་མི་དེ་ཚོ་ཁོ་རང་ཚོ་ག་པར་འགྲོ་འགྲོ་རེད་དེ། ད་རྗེས་ལ་དེ་འདྲ་བྱས་པ་ཡིན་ན་དེ་ནི་ཨ་རི་ཕྱོགས་ནས་དེ་ལས་འགུལ་དེ་སྤེལ་དགོས་རེད་ཟེར་ལབ་འདུག་དེ་ཚོ་ཧ་ལས་ཡ་ཡག་པོ་རེད་ཞུ་དགོས་ནས། དེ་སོང་ཙང་ད། ཅིག་གི་ཨ་རི་གི་དཔེར་ན་ཅིག་ཆོས་དད་རང་དབང་ཚོགས་ཆུང་གི་དཔེར་ན་ཅིག་ངོས་ནས་ད་ཅིག་གོ་སྒྲིག་གནང་པའི་ད་ལྟ་སྤྱི་ཟླ་11གི་ཏ་རིག་20ཉིན་མོ་དེ་ནས་ཨ་རི་གི་དཔེར་ན་གྲོས་ཚོགས་གོང་མའི་གི་ཚོགས་ཁང་དེའི་ནང་དུ་ཨེ་ནས་ཚོགས་འདུ་ཚོགས་གནང་བའི་གཏམ་བཤད་གནང་བ་དེ་ལ་ང་ཚོ་བོད་དོན་རྒྱབ་སྐྱོར་ཐོག་ལ་ཧ་ལས་ཀྱི་ངོས་ནས་ནུས་པ་ཆེན་པོ་ཐོན་ཡས་བྱས་དང་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཚང་མ་དངོས་གནས་ཁོ་རང་དགའ་དགོས་ཡས་ཀྱི་དངོས་གནས་གཏམ་རེད། ད་དངོས་གནས་གཏམ་རེད། དེ་སོང་ཙང་ད་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ལ་སྐྱབས་བཅོལ་བྱས་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་ཡ་ད་བཞག་ནས་མ་ད་དབུ་མའི་ལམ་ལ་ང་ཚོ་རེ་བ་སྐྱེ་མི་འདུག་ད་ང་རང་ཐོག་ནས་དཔེར་ན་གང་ཐུབ་ཐུབ་དཔེར་ན་ད་ཅིག་ སྐྱབས་མགོན་རིན་པོ་ཆེ་མཆོག་ནས་གང་ཐུབ་ཐུབ་ད་གནང་བ་ཡིན། གང་མཛད་པ་ཡིན་ནའི་རྒྱ་ནག་ཐོག་ནས་རྩ་བ་ཉིད་ནས་བརྡ་ལན་འཕྲོད་ཀྱི་མི་འདུག་ད་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་ག་ལ་ད་གསོལ་བཏབ་པའི་དབུ་མའི་ལམ་དེ་ལ་དམིགས་བསལ་ནུས་པ་ཐོན་དགོས་ཡ་ལ་ང་ཚོ་ཨ་རི་གིས་ངེས་པར་དུ་ང་ཚོ་ལ་རྒྱབ་སྐྱོར་རག་དགོས་ཀྱི་རེད་བ། དེ་ནས་ཨ་རི་གིས་རྒྱབ་སྐྱོར་བྱེད་ཡ་དེ་ད་དབུ་མའི་ལམ་ཐོག་ལ་རེ་བ་མི་འདུག་དབུ་མའི་ལམ་ལ་ང་ཚོ་ད་ཡིད་ཆེས་བྱེད་ཀྱི་མེད། ད་དབུ་མའི་ལམ་ལ་ཡིད་ཆེས་བྱེད་ཀྱི་མེད་ལབ་དུས་དབུ་མའི་ལམ་གྱི་ཐོག་ནས་ད་རྒྱ་ནག་དང་མཉམ་དུ་ལ་འབད་ནས་ཅིག་བོད་རྒྱ་ཞི་མོལ་གྲོས་མཐུན་ཡོང་ཡ་ལ་རེ་བ་མི་འདུག་ལབ་དགོས་དེ་ད་རྒྱ་ནག་ཐོག་ནས་རྩ་བ་ཉིད་ནས་ལན་སྤྲད་ཀྱི་ཡོད་མ་རེད། དེའི་རྒྱུ་མཚན་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་དེ་དབུ་མའི་ལམ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ནུས་པ་ཐོན་གྱི་མི་འདུག་དེ་བཤད་ཀྱི་ཡོད་མ་རེད། དེ་ཁོང་རྣམ་པས་གསུང་གི་ཡོད་མ་རེད་ཡ། ཡང་དེ་གོ་བ་ལོག་པ་ཐེབས་ཀྱི་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་ཅིག་ལམ་སྲོལ་དཔེར་ན་གསོལ་བཏབ་པའི་དབུ་མའི་ལམ་དེ་ལ་ནུས་པ་ཐོན་ཡ་མི་འདུག་ལབ་ཡིན་ཏེ་སྐྱབས་མགོན་རིན་པོ་ཆེ་གི་ནུས་པ་ཐོན་གྱི་མི་འདུག་དེ་ཁོང་རྣམ་པས་གསུང་གི་ཡོད་མ་རེད། ནུས་པ་ཐོན་ཡ་ལ་རྒྱ་ནག་གི་དཔེར་ན་ང་ཚོ་བོད་པ་དང་མཉམ་དུ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་ཀྱི་མི་འདུག་སྐད་ཆ་དེ་དཔེར་ན་བོད་རྒྱ་ཞི་མོལ་གྲོས་མཐུན་ཡོང་ཡ་གི་དཔེར་ན་ཅིག་གཏམ་བཤད་དེ་འགོ་ཚུགས་ཀྱི་མི་འདུག་འོ་དེའི་རྒྱུ་མཚན་གྱིས་ད་ཁོང་ཚོ་རེ་བ་མི་འདུག་ལབ་འདུག་ཨ། འོ་ད་དེ་བྱས་ནས་ད་ཅིག་ཨ་རི་གི་དཔེར་ན་ད་ཌོ་ནལ་ཊམ་གྱི་ཕྱོགས་ནས་དེ་ནས་ཨ་རི་ཁོ་རང་ཚོ་གི་དཔེར་ན་ཕྱི་སྲིད་བློན་ཆེན་དེ་ནས་ཡིན་ན་ཡང་ན་དཔེར་ན་ཅིག་མར་ཀོ་རུ་བི་ཡོ་འདྲ་པོ་ཞིག་ཆ་བཞག་པ་ཡིན་ནའི་རེད། དེ་ནས་ཁོང་རྣམ་པ་གཉིས་གང་རུང་གཅིག་རེད་བ། གང་རུང་གཅིག་དཔེར་ན་དེ་ནས་རྡ་རམ་ས་ལ་ལ་མར་ད་ཅིག་ཕར་ཕེབས་བྱས་ནས་སྐྱབས་མགོན་རིན་པོ་ཆེ་མར་བཀའ་མོལ་གསུངས་ནས་ད་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ལ་རེ་བ་བྱས་ཏེ་དམིགས་བསལ་རེ་བ་མི་འདུག་ད་ཨ་རི་ཕྱོགས་ནས་ང་ཚོ་གོམ་པ་གསར་པ་སྤོ་ཡ་ཡིན། རང་བཙན་གཙང་མ་ལ་དཔེར་ན་ད་རྒྱབ་སྐྱོར་སྤྲད་ཀྱི་ཡིན། རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། རང་བཙན་གཙང་མ་ལ་རྒྱབ་སྐྱོར་བྱས་ན་བྱེད་མེད་པ་གང་ཡང་ཡོད་མ་རེད། དེ་ནས་དེའི་དཔེ་གི་ཐོག་ནས་དཔེར་ན་སྔོན་མ་ཀ་ཟག་སྟན་དང་ཨུ་ཟ་བེ་ཀི་སི་ཐན་ལབ་མཁན་དེ་ཚོ་ཅིག་མི་གྲངས་མང་པོ་དེ་འདྲས་དཔེར་ན་ཅིག་ར་ཤ་མཉམ་དུ་དཔེར་ན་ཅིག་འཛིང་ཐུབ་ཡ་གི་དེ་འདྲའི་རྒྱལ་ཁབ་ཆེན་པོ་མ་རེད་དེ། ར་ཤ་གི་དཔེར་ན་དྲག་པོའི་བཙན་འཛུལ་འོག་ཏུ་ལོ་70་ཅིག་ལྷག་བྱས་ནས་ཁོང་ཚོ་ལ་རང་བཙན་རག་པ་རེད། དེ་སོང་ཙང་བོད་པ་ལ་དཔེར་ན་རང་བཙན་མ་རག་ཡ་ལ་རྩ་བ་ཉིད་ནས་དགོས་པ་རྒྱུ་མཚན་མི་འདུག་འོ་དེ་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེ་མར་བཀའ་མོལ་གསུངས་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ཅིག་བཞག་ནས་མར་དཔེར་ན་ཁ་ཐུག་མར་ད་གསལ་བསྒྲགས་གནང་བྱས་ནས། ད་ངའི་གི་ཐོག་ནས་དངོས་གནས་ཀྱི་བོད་རྒྱ་གཉིས་ཀ་ལ་དཔེར་ན་ཕན་ཡ་ཆེད་དུ་དབུ་མའི་ལམ་གསོལ་བཏབ་བྱས་ནས་འདི་འདྲ་བྱས་པ་ཡིན་ཏེ། ད་རྒྱ་ནག་ཕྱོགས་ནས་རྩ་བ་ཉིད་ནས་ལན་སྤྲད་ཀྱི་མི་འདུག་དེ་ནས་ད་སྐྱབས་མགོན་རིན་པོ་ཆེ་བཞག་ནས་ད་ངའི་ཕྱོགས་ནས་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་དབུ་མའི་ལམ་གྱི་ཐོག་ནས་དཔེར་ན་ཅིག་བོད་རྒྱ་ཞི་མོལ་གྱི་དཔེར་ན་གྲོས་མཐུན་ཡོང་དགོས་ཀྱི་ཡོད་པ་ཡིན་ན་རེད། བོད་ནང་ལ་དངོས་གནས་ཁོ་རང་ཅིག་ག་ལ་ད་རང་སྐྱོང་ལྗོངས་དཔེར་ན་རག་དགོས་ཀྱི་ཡོད་ན་རེད། ཨ་རིའི་ཐོག་ནས་རྒྱབ་སྐྱོར་མ་རག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གསོལ་འདེབས་པའི་དབུ་མ་ལམ་གཅིག་པུ་ཐོག་ནས་རག་ཡ་ཁོ་རང་ཡོད་མ་རེད། དེ་རྩ་བ་ཉིད་ནས་རག་ཡ་མེད་རེད། ད་དེ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ད་ཅིག་རང་བཙན་གཙང་མ་ལ་དཔེར་ན་འཐབ་རྩོད་བྱེད་མཁན་ན་དབུ་མའི་ལམ་གྱི་རྗེས་སུ་དབུ་མའི་ལམ་དུ་ད་རེ་བ་མ་ཐོབ་པའི་སྐབས་སུ་ད་རང་བཙན་གཙང་མ་མ་ཐོབ་འགྲོ་ས་ཡོད་མ་རེད། རོ། དེ་མ་གཏོགས་ང་ཚོ་ད་ཅིག་རང་དབང་གི་འཐབ་རྩོད་དེ་ལ་དཔེར་ན་རྩ་བ་ཉིད་ནས་ཁོ་རང་ད་བློས་བཏང་བྱས་ནས་ང་ཚོ་ཨམ་ཅོག་ལྟེབ་རྩེག་བརྒྱབ་ནས་བསྡད་རེད་མ་གཏོགས། ད་དེ་ངེས་པར་དུ། དེ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེར་ཆ་བཞག་པ་དཔེར་ན་ད་ཆབ་སྲིད་ཀྱི་སྐུ་དབང་ནས་མར་དགོངས་པ་ཞུས་ཚར་བ་ཡིན། ཆབ་སྲིད་ཀྱི་སྐུ་དབང་རྩ་བ་ཉིད་ནས་ཁོ་རང་ད་ཅིག་ཐེ་བྱུས་གནང་གི་མེད་ཟེར་སྔོན་མ་གསུངས་ཚར་ཡོད་རེད། གསུངས་ཚར་ཡོད་རེད་དེ། ཡིན་ན་ཡང་ད་ཅིག་དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་འདྲ་བོ་ཅིག་ཐོན་པ་ཡིན་ད་དུ་འགྲིག་གི་ཡོད་རེད། དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་ཡ་ལ་ད་རྒྱ་ནག་གིས་འདི་མ་བྱེད་དོ། ད་ཨ་རི་གིས་རྒྱ་ནག་ལ་ད་ནན་ཏན་བྱས་ནས་དུས་ཚོད་སྤྲད་དགོས་རེད། ཟླ་བ་2་ཀྱི་དུས་ཚོད་སྤྲད། ཟླ་བ་2་ཀྱི་ནང་ལ་གལ་སྲིད་རྒྱ་མི་གིས་བརྡ་ལན་མ་སྤྲད་པས་ན། དེ་ནས་ང་ཚོ་ད་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་མ། གྲོས་ཚོགས་ནང་ལ་མར་ད་གསལ་བསྒྲགས་བྱེད་དགོས་རེད་ཟེར་ལབ་བྱུང་བ། དེ་ཧ་ལས་ཀྱི་གཏམ་བཟང་གི་གནས་ཚུལ་དངོས་གནས། གཏམ་བཟང་པོ་གནས་ཚུལ་རེད། དེ་སོང་ལ་ད་དེ་འདྲ་བྱས་ནས་སྐྱབས་མགོན་ཆེ་མར་ཞག་དྲུག་མར་གསུངས་བཤད་ན་ངས་ཅིག་མ་འགྲིག་པ་ཡོད་མ་རེད་དྲན་འདུག་ད་ལྟ་བར་དུ་ད་ང་ཚོ་དབུ་མའི་ལམ་འདི་བྱས་ནས་ངས་ཅིག་རེ་བ་འདྲ་བོ་བྱས་ནས་ཅིག་རྒྱ་ནག་ཐོག་ནས་དམིགས་བསལ་འདི་འདྲ་བོ་ཅིག་བྱེད་ཀྱི་རེད་དྲན་སོང་ད། རྒྱ་ནག་ཐོག་ནས་རྩ་བ་ཉིད་ནས་ཁོ་རང་དེའི་སྐོར་ལ་ཅིག་བོད་རྒྱ་ཞི་མོལ་གྲོས་མཐུན་ཡོང་བ་བྱས་ནས་ཅིག་སྐད་ཆ་ཅིག་བཤད་ཡ་འདྲ་བོ་ཅིག་འདིར་རྩ་བ་ཉིད་ནས་མི་འདུག་དེ་སོང་ལ་ད་རང་བཙན་གཙང་མ་ལ་ང་ཚོ་འཐབ་རྩོད་བྱས་ན་མ་འགྲིག་པ་མི་འདུག་ཨ་རི་ཕྱོགས་ནས་རང་བཙན་གཙང་མ་དཔེར་ན་ཅིག་འཐབ་རྩོད་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་སྤྲད་ཡིན་ལབ་ཡ་དང་། རྒྱ་ནག་ལ་དཔེར་ན་བོད་དེ་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་ལ་ཨེ་ནི། ཡིན་པའི་ཐོག་ནས་དེ་ནི་གནོན་ཤུགས་སྤྲད་ཡིན་ཟེར་ཨ་རི་གིས་ལབ་དགོས་ར། དེ་སོང་ད་དེ་འདྲ་བྱས་པ་ཡིན་ན། དེ་ནི་ད་དེ་ལས་ཡག་པོ་ཅིག་ང་ཚོ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད་དྲན་གྱི་འདུག་ར། འོ་ད་དེ་བཤད་ཡ་ཆེད་དུ་དོན་ཡིན་པ། དེ་ནས་ད་དེའི་ནང་ལ་ཅིག་བོད་ཀྱི་དུས་བབ་པ་ཉིད་དང་ཁྱེད་རྣམ་པ་ཡང་ཅིག་བོད་ཡིག་དེ་ཚོ་མར་ཀློག་པ་ན་དེ་ནི་ཀ་ཛག་སྟན་དང་ཨུ་ཛ་བེ་ཀི་སི་ཐན་ལབ་མཁན་དེ་བ་དེ་ཨུ་རུ་སུ་གི་དཔེར་ན་ཁོངས་གཏོགས་མིན་ལབ་ཡས་མ་གཏོགས་ཡིན་ཟེར་བྲིས་འདུག་བ། དེ་ནོར་བ་རེད་ད། དེ་ངེས་པར་དུ་ང་ཚོ་དེ་བཟོ་བཅོས་རྒྱག་དགོས་རེད་མ་གཏོགས་ཡང་ཡིན་པ་དང་མིན་པ་ལབ་མཁན་དེ་ཅི་ནས་ཡིན་མིན་མིན་ལ་རྦད་ཁོ་རང་འགལ་ཟླ་རེད་བ། དེ་འགྲིག་ཡོད་མ་རེད། ཨེ་ནི་བོད་ཀྱི་དུས་བབ་ཀྱི་མ་དེ་གནས་ཚུལ་དང་མ་ཁྱབ་སྤེལ་བྱེད་ཕྱོགས་རེད་ཤག་བོད་ཡིག་ཐོག་ལ་མར་བྲིས་འདུག་ཡིན་ནའང་དེའི་ནང་ལ་ནོར་འཁྱོག་ག་རེ་ལབ་འདུག་ཀ་ཛག་སྟན་དང་ཨུ་ཛ་བེ་ཀི་སི་ཐན་ལས་སྔོན་མ་ཨུ་རུ་སུ་གི་ཁོངས་མ་ཡིན་ལ་མངའ་ཁོངས་མིན་ཟེར་ལབ་དགོས་རེད་མ་གཏོགས་མངའ་ཁོངས་ཡིན་ཟེར་ལབ་ན་འགྲིག་གི་ཡོད་མ་རེད། འོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དངོས་གནས་ཁོ་རང་ཧ་ལས་ཀྱི་གཏམ་བཟང་གི་གནས་ཚུལ་རེད། ཐུབ་བསྟན་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་བཀྲ་ཤིས་བདེ་ལེགས།